ད་དེ་རིང་གཞི་གསུམ་གྱི་ཆོ་ག་ཕྱག་ལེན་གྱི་བགྲོ་གླེང་ཉི་མ་གཉིས་པ་དེའི་བརྗོད་གཞི་དེ་ཡང་ཡང་བསྐྱར་གསོ་སྦྱོང་གི་སྐོར་ཡིན་པ་རེད། དེ་ཡང་སྔ་དྲོའི་ཆ་ལ་ཡ། དགེ་ཚུལ་ལ་གསོ་སྦྱོང་ཡོད་མེད་དང་ཡོངས་དག་འབུལ་ཚུལ་གྱི་སྐོར། དེ་ནས་གསོ་སྦྱོང་གི་སྦྱོར་བའི་ཆོ་ག་ལྟུང་བ་ཕྱིར་བཅོས་སོགས་ཀྱི་སྐོར་བྱས། བརྗོད་གཞི་རྣམ་པ་གཉིས་ཀྱི་ཐོག་ལ་ཡང་བགྲོ་གླེང་ཞུ་ཡ་རེད། དེ་ནས་ཕྱི་དྲོའི་ཆ་ལ་ཡང་གསོ་སྦྱོང་གི་དངོས་གཞི་དང་རྗེས་ཀྱི་ཆོ་གའི་ཕྱག་ལེན་སྐོར་བྱས་བྱས། འདུག་སེ་ག་རེ་ཞུ་ད་བགྲོ་གླེང་ཞུ་ཡ་རེད་ཤག་དེ་ནས་དུས་ཙང་ནས་ཁ་སང་ད་དགོང་དག་ཚེ་དབང་ཉི་མ་རེད། བཀྲ་ཤིས་ཕུན་ཚོགས་རེད། ཁོང་རྣམ་པ་གཉིས་ཀྱིས་མ་ཅིག་གསོ་སྦྱོང་14་པ་དང་15་པ་ཁས་ལེན་པའི་དུས་ཚོད་དང་འགན་འཁྲིའི་སྐོར་ལ་ཡ་བ་གསལ་བཤད་ར་བོ་ཞེ་དྲག་གསུངས་སོང་། དེ་ལ་ཡ་ཐུགས་རྗེ་གནང་ཞུ་ཡ་དང་། ད་དེ་རིང་སྔ་དྲོའི་ཆ་ལ་ཡ་དང་པོ་མིང་ག་རེ། སངས་རྒྱས་རྡོ་རྗེ་ནས་དགེ་ཚུལ་ལ་གསོ་སྦྱོང་ཡོད་མེད་དང་ཡོངས་དག་འབུལ་ཚུལ་སྐོར། ད་དེའི་ཐོག་ལ་ཡ་བགྲོ་གླེང་གནང་ཡ་རེད། དེ་ནས་དུས་ཙང་ནས་དང་པོ། དེ་རིང་འདི་ད་ངས་མང་པོ་ཞེ་དྲག་ཞུ་མ་དགོས་བྱས། ཨ་ནི་ཁོ་རང་ཚོས་མར་འགྲེལ་བཤད་སྐྱོན་གནང་གི་རེད། ང་དེ་རིང་དུས་ཙང་ནས་ལྷན་རྒྱས་ཚོས་ཨ་ནི་ཅིག་མར་འགྲེལ་བཤད་སྐྱོན་པ་དེ་ལ་ཡ་ཡག་པོ་གསན་བྱས། ད་དུང་གི་བགྲོ་གླེང་དངོས་སུ་གནང་པའི་སྐབས་ལ་ཡ་ཨ་ནི་ཅིག་གི་ག་རེ་ཞུ་རེད། དོགས་གཞི་དང་དྲི་བ་ག་རེ་ཡོད་པ་ཡིན་པ་ཡིན་ན་ཡང་ཨ་ནི་ག་རེ་ཞུ་ད་ལྷུག་པོ་བྱས་བྱས་གནང་རོགས་གནང་ཞུ་ཡ་ཡིན། ཐོག་མར་རྒྱལ་ཀུན་སྙིང་རྗེ་གི་རང་གཟུགས་དཔལ་རྒྱལ་བའི་དབང་པོ་ཀརྨ་པ་ཨོ་རྒྱན་འགྲོ་འདུལ་འཕྲིན་ལས་ཀྱི་ཞབས་སུ་ལུས་ངག་ཡིད་གསུམ་གྱི་ཐོག་ནས་གུས་པས་ཕྱག་ཕུལ་ཏེ། དེ་རིང་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་མངོན་པར་སངས་རྒྱས་པའི་གནས་མཆོག་རྡོ་རྗེ་གདན་གྱི་ཉེ་འགྲམ་དུ་ཡོངས་དགེ་མི་འགྱུར་རིན་པོ་ཆེ་ཡི་གཙུག་ལག་ཁང་ལ་ས་མཐའ་ཡུལ་ས་མཐའ་ཡི་རིང་པོ་ནས་ཆིབས་བསྒྱུར་གནང་བའི་མཁན་པོ་བླ་སྤྲུལ་དེ་ག་ནང་བཞིན་གྱི་དགེ་བའི་བཤེས་གཉེན་དགེ་འདུན་རྣམ་པ་ལྷན་རྒྱས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་དེ་རིང་ཉིན་གཉིས་པའི་བརྗོད་གཞི་དེ་དགེ་ཚུལ་ལ་གསོ་སྦྱོང་ཡོད་མེད་སྐོར་དང་ཡོངས་དག་ཕུལ་ཚུལ་གྱི་སྐོར་དང་། ཨ་ནི་གསོ་སྦྱོང་གི་སྦྱོར་བའི་ཆོ་ག་ལྟུང་བ་ཕྱིར་བཅོས་ཀྱི་སྐོར་རེད། ད་ཡོངས་དག་ཕུལ་ཚུལ་གྱི་སྐོར་ལ་དེ་རིང་དམིགས་བསལ་གསལ་བཤད་མ་གནང་ན་ཡང་འདི་ལ་ཨ་ནི་དོགས་འདྲི་ཡོད་ན་དོགས་འདྲི་ཞུ་ཆོག་པ་བྱེད། དེ་རིང་ཨ་ནི་ད་བརྗོད་བྱ་གཙོ་བོ་དེ་ཨ་ནི་དགེ་ཚུལ་ལ་གསོ་སྦྱོང་ཡོད་མེད་དང་ཨ་ནི་ལྟུང་བ་ཕྱིར་བཅོས་ཀྱི་སྐོར་ལ་རེད། ད་འདི་ཤེས་དགོས་པའི་རྒྱུ་མཚན་དང་དང་པོ་དགེ་ཚུལ་ལ་གསོ་སྦྱོང་ཡོད་མེད་སྐོར་ལ་ཤེས་དགོས་པའི་རྒྱུ་མཚན་ཡང་ངས་བསམ་བསམ་བྱས་པ་ཡིན་ན། ད་ཨ་ནི་ལུང་ལས་དགེ་ཚུལ་ལ་ཨ་ནི་གསོ་སྦྱོང་ཡོད་མ་རེད་ཟེར་ནས་གསུངས་ཡོད་རེད། གལ་སྲིད་ཨ་ནི་དགེ་ཚུལ་ལ་གསོ་སྦྱོང་མེད་པ་ཡིན་ན་དགེ་ཚུལ་དེ་ཚོ་ལ་ཨ་ནི་ཐེ་ཚོམ་དང་ཨ་ནི་དོགས་པ་ག་རེ་ཟ་སྲིད་པ་རེད། ང་ཚོ་ལ་ཨ་ནི་གསོ་སྦྱོང་ནི་མི་འདུག་ཨ་ནི་གསོ་སྦྱོང་15་དང་14་པ་དེ་ལ་ང་ཚོ་མ་འགྲོ་ན་ཡང་འགྲིག་གི་རེད་ཟེར་ནས་དེ་འདྲས་ཀྱི་དོགས་སེམས་སྐྱེ་སྲིད་པ་རེད། དེ་འདྲས་ཀྱི་དོགས་སེམས་དེ་ཨ་ནི་ལྡོག་པའི་ཆེད་དུ་དེ་འདྲས་ཀྱི་དོགས་པ་དེ་སེལ་བའི་ཆེད་དུ་ཨ་ནི་དགེ་ཚུལ་ལ་གསོ་སྦྱོང་ཡོད་མེད་སྐོར་ལ་ཤེས་དགོས་པའི་རྒྱུ་མཚན་ཅིག་དེ་ཐུག་བསྡད་ཡོད་རེད། ད་གཉིས་པ་དེ་ལ་ལྟུང་བ་ཕྱིར་བཅོས་ཀྱི་སྐོར་ལ་ཤེས་དགོས་པའི་རྒྱུ་མཚན་དེའང་། ད་རབ་བྱུང་སྡེ་ལྔ་པོ་དེ་ཡིས་དགེ་ཚུལ་སློང་གི་སྡོམ་པ་གང་དང་གང་ལེན་ཚར་བའི་མཇུག་གུ་དེ་ལ་ཨ་ནི་དུས་དང་རྣམ་པ་ཀུན་ཏུ་ཨ་ནི་བྱ་བ་བཟང་པོ་དེ་ལ་འབད་བརྩོན་བྱས་པ་ཡིན་ན་ཡང་སྐབས་རེ་སྐབས་རེ་ཨ་ནི་མ་ཤེས་པ་དང་མ་གུས་པ་དང་ཨ་ནི་བག་མ་ཕྱེ་བ་དང་ཉོན་མོངས་པ་མང་བའི་དབང་གིས་ཨ་ནི་ལྟུང་བ་རང་ངམ་ཤུགས་ཤུགས་ཀྱིས་རང་རྒྱུད་ལ་གོས་འགྲོ་གི་རེད། དེ་འདྲའི་གི་ལྟུང་བ་དེ་ཨ་ནི་དུས་དུས་སུ་ཕྱིར་མ་བཅོས་པ་ཡིན་ན་ཨ་ནི་ང་ཚོ་དངུལ་ཁང་ནང་ལ་པེ་ཤ་བཞག་ན་ཉིན་རེ་བཞིན་དུ་ཨ་ནི་སྐྱེད་ཀ་འཕར་བ་ནང་བཞིན་གྱི་ང་ཚོ་ཡི་རྒྱུད་ལ་ཡང་ཨ་ནི་ཉིན་རེ་བཞིན་དུ་ཨ་ནི་དེ་འདྲའི་གི་ལྟུང་བ་དེ་འཕར་འགྲོ་གི་རེད། རྒྱུ་མཚན་འདི་ལ་བརྟེན་ནས་དེ་འདྲའི་གི་ལྟུང་བ་དེ་ཕྱིར་བཅོས་དགོས་པའི་རྒྱུ་མཚན་ལ་བརྟེན་ནས་ཕྱིར་བཅོས་དགོས་པའི་རྒྱུ་མཚན་ལ་བརྟེན་ནས་ངེད་ཀྱིས་དེ་རིང་ལྟུང་བ་ཕྱིར་བཅོས་སྐོར་ལ་བཤད་དགོས་པའི་རྒྱུ་མཚན་ཡང་འདི་ལ་ཐུག་བསྡད་ཀྱི་རེད། བྱས་ཙང་ཨ་ནི་དེ་འདྲའི་གི་ཨ་ནི་གོ་སྐབས་བཟང་པོ་གནང་བ་དེ་ལ་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལྟུང་བ་ཕྱིར་བཅོས་ཀྱི་སྐོར་བཤད་པ་ལ། ལྟུང་བ་ཡི་མཚན་ཉིད། ཕྱིར་བཅོས་ཀྱི་དོན། ཕྱིར་བཅོས་པའི་དགོས་པ། ཕྱིར་བཅོས་པའི་ཕན་ཡོན་དང་མ་བཅོས་པའི་ཉེས་དམིགས། ཨ་ནི་ལྟུང་བ་གང་ཕྱིར་བཅོས་དགོས་པ། ཚུལ་ཇི་ལྟར་ལྟུང་བ་ཕྱིར་བཅོས་དགོས་པ། ལྟུང་བ་ཚུལ་བཞིན་དུ་མཐོལ་བ་དང་བཤགས་པས་ལྟུང་བ་དག་ལུགས། དགེ་ཚུལ་ལ་གསོ་སྦྱོང་ཡོད་མེད་སྐོར་དེ་སྡེ་ཚན་བརྒྱད་ཀྱི་སྒོ་ནས་མར་འདུག་གསལ་བཤད་གནང་གི་ཡིན། ལྟུང་བའི་མཚན་ཉིད་ནི། ལྟུང་བའི་མཚན་ཉིད། འདུལ་བའི་ཉེས་དམིགས་ཀྱི་ལྷུར་ལས་ལྟུང་བ་དངོས་གཞི་རྫོགས་པ་ཡིན་གྱི། རང་གི་ངོ་བོའི་ཆ་ནས་ཆོ་ག་བརྗོད་ཚུལ། ལྟུང་བྱེད་མིང་རིགས་བརྗོད་པའི་ཚུལ་བཞིན་དུ་ཕྱིར་བཅོས་ན་འདག་ཏུ་རུང་བ། ད་འདུལ་བའི་ཉེས་དམིགས་ནང་ལ། འདུལ་བའི་ཉེས་དམིགས་ཀྱི་ལྷུར་ནང་ལ་ལྟུང་བ་ཡི་མཚན་ཉིད་འདྲ་བོ་དེ་ག་རེ་བཤད་ཡོད་ཟེར་ན། འདི་འདུག་བཤད་འདུག་རེད། ད་ལྟུང་བ་དངོས་གཞི་རྫོགས་པ་ཡིན་ཅིང་ལ། ལྟུང་བ་དངོས་གཞི་རྫོགས་པའི་ཚད་འདྲ་བོ་དེ་ག་རེ་རེད་ཟེར་ན། ཨ་ནི་ལྟུང་བ་དངོས་གཞི་རྫོགས་པའི་ཚད་དེ། ལྟུང་བ་དེ་གི་གཞི་སམ་སྦྱོར་བ་མཐར་ཐུག་ཚང་བ་དེ་ལ་ལྟུང་བ་དངོས་གཞི་རྫོགས་པ་ཟེར་ནས་བཞག་གི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། ཨ་ནི་ཕྲ་མ་བྱས་པའི་ལྟུང་བ་དེ་ལ་ངོས་བཟུང་བ་ཡིན་ན། ཕྲ་མ་བྱས་པའི། ད་བཅས་ལྡན་དགེ་སློང་གིས་ཨ་ནི་དགེ་སློང་གཉིས་ཡན་ཆད་ལ། དགེ་སློང་གཉིས་ཡན་ཆད་ལ་ཨ་ནི་དབྱེ་བའི་བསམ་པས་ཀྱིས། ད་ངག་སྨྲ། དེ་ངག་སྨྲ་བའི་དོན་དེ་ཨ་ནི་དགེ་སློང་དེ་གིས་ཚུལ་བཞིན་དུ་གོ་བ་ཡིན་ན་ལྟུང་བ་དངོས་གཞི་རྫོགས་པ་ཟེར་ནས་བཞག་གི་ཡོད་རེད། དེ་ལ་ཨ་ནི་གཞི་དེ་ལ་དགེ་སློང་བཞི་ཡན་ཆད། དགེ་སློང་དྲུག་བདུན་ཡན་ཆད་ཚང་བ་དང་། ཨ་ནི་བསམ་པ་དེ་ལ་འདུ་ཤེས་དེ་ཨ་ནི་གཞི་དེ་ལ་མ་འཁྲུལ་བ་དང་། ཨ་ནི་ཀུན་སློང་དེ་དབྱེ་བར་བྱེད་པའི་བསམ་པ་རྒྱུན་མ་ཆད་པ་དགོས་པ་དང་། ཨ་ནི་སྦྱོར་བ་དེ་ལ་ཨ་ནི་ངག་དེ་གིས་བརྗོད་བསྡད་པ། ངག་དེ་གིས་སྨྲ་བསྡད་པ་དེ་ལ་ཨ་ནི་ག་རེ་ཟེར་ན་སྦྱོར་བ་བཞག་གི་རེད། མཐར་ཐུག་ལ་ཨ་ནི་དེའི་དོན་དེ་གོ་བ་ཡིན་ཟེར་ན། གོ་བ་ཡིན་ཟེར་ན་ལྟུང་བ་དངོས་གཞི་རྫོགས་པ། ལྟུང་བ་དངོས་གཞི་རྫོགས་འགྲོ་གི་རེད། ལྟུང་བ་དངོས་གཞི་རྫོགས་པའི་ཚད་འདྲ་བོ་དེ་འདུག་བྱས་ན་འགྲིག་གི་རེད་བསམ་སོང་། རང་གི་ངོ་བོའི་ཆ་ནས་ཆོ་ག་བརྗོད་ཚུལ། ལྟུང་བྱེད་མིང་རིགས་ཀྱིས་བརྗོད་པ། ད་འདི་ལ་ལྟུང་བྱེད་མིང་རིགས་ཀྱིས་བརྗོད་པས་ལ། ལྟུང་བྱེད་མིང་དང་རིགས་བརྗོད་པ་ལ་དེ་ག་འདྲ་ཞིག་ངོས་བཟུང་གི་རེད་ཟེར་ན། དཔེར་ན་ལྟུང་བྱེད་འབའ་ཞིག་ནང་ལ་མིང་བརྗོད་པ་ལ་དེ། ལྟུང་བྱེད་འབའ་ཞིག་ནང་ལ་འབའ་ཞིག་པ་90་ནང་ལ་ཨ་ནི་སྡེ་ཚན་བརྒྱད་པ་ཟེར་ནས་སྡེ་ཚན་གྱི་མིང་བརྗོད་རོགས། སྡེ་ཚན་གྱི་མིང་བརྗོད། རིགས་བརྗོད་པ་དང་དེའི་ནང་ནས་ཡང་ཨ་ནི་ག་རེ་ཟེར་ན། ང་ལ་ས་བརྐོ་བའི་ལྟུང་བ་ཕོག་སོང་ཟེར་དེ་འདྲའི་གི་བརྗོད་པ་དེ་ལ་རིགས་བརྗོད་པ་ལབ་ཡོད། ད་ཚུལ་བཞིན་དུ་ཕྱིར་བཅོས་ན་ཟེར། ཚུལ་བཞིན་དུ་ཕྱིར་བཅོས་པ་ལབ་ཡ་དེ་ག་རེ་ཟེར་ན། ད་ཉེས་པ་བསྔགས་པ་ལ་འགྱོད་པ་དང་ཕྱིན་ཆད་སྡོམ་སེམས་དང་། ད་ལྟ་ཕྱིར་བཅོས་པའི་ཀུན་སློང་ལྡན་པའི་ཐོག་ནས་ཕྱིར་བཅོས་པ་ན་ཚུལ་བཞིན་དུ་ཕྱིར་བཅོས་པ། དེའི་ཐོག་ནས་ཨ་ནི། དེའི་ཐོག་ནས་ཨ་ནི། དེ་འདྲའི་ཐོག་ནས་འདག་ཏུ་རུང་བ་ཅིག་ལ་སྐབས་དེ་དོན་གྱི་ཨ་ནི་ལྟུང་བ་ཡི་མཚན་ཉིད་ངོས་བཟུང་བ་རེད་འདུག། ད་ཕྱིར་བཅོས་ཀྱི་དོན་ག་རེ་ཟེར་ན། སྡོམ་པ་སླར་གསོ་བྱེད་པ། དེ་ཡང་དགེ་འདུན་ཚོགས་པའི་དབུས་སུ་སྔོན་བྱུང་ལྟུང་བ་རྣམས་མིང་ནས་སྨོས་ཏེ་བཤད་པ་དང་ཕྱིན་ཆད་སྡོམ་སེམས་བྱས་ནས་སྔར་བྱུང་ལྟུང་བ་རྣམས་མེད་པར་བཟོ་བའི་དོན་ནོ། ད་ཨ་ནི་ཕྱིར་བཅོས་ཀྱི་དོན་ག་རེ་ཟེར་ན། སྡོམ་པ་སླར་གསོ་བྱེད་པ་དང་ཨ་ནི་ལྟུང་བ་མེད་པར་བཟོ་བའི་གི་དོན་གཅིག་ལ་ངོས་བཟུང་དགོས་རེད་འདུག། དེ་ཡང་ག་འདྲས་རེད་ཟེར་ན། ཨ་ནི་དགེ་འདུན་གྱི་དཀྱིལ་ལ། དགེ་འདུན་གྱི་དབུས་ལ་སྔོན་རང་གི་རྒྱུད་ལ་ཕོག་པའི་ག་རེ་ཟེར་ཉེས་ལྟུང་དེ་ཚོ་མིང་སྨོས་ནས། ཨ་ནི་ད་དུས་དེ་རིང་ནས་བཟུང་སྟེ་ཨ་ནི་ད་སླར་ཡང་བྱེད་ཀྱི་མེད་བསམ་པའི་ཨ་ནི་སྡོམ་སེམས་གཅིག་སྐྱེས་པ་ཡིན་ན། དེ་ག་རེ་ཟེར་ན་ལྟུང་བ་མེད་འགྲོ་གི་རེད། དེ་འདྲ་གཅིག་ལ་ག་རེ་ཟེར་ན་ལྟུང་བ་ཕྱིར་བཅོས་ཟེར་ཏེ་ངོས་བཟུང་དགོས་རེད་འདུག། ཕྱིར་བཅོས་པའི་དགོས་པ། འདུལ་བའི་ཉེས་དམིགས་དཀྱིལ་འཁོར་ལས། ལྟུང་བ་ཕྱིར་བཅོས་པའི་དགོས་པ། ལྟུང་བ་དག་པར་འགྱུར་ཞེས་གསུངས་ལ། གཞན་ཡང་སོ་ཐར་གྱི་མདོ་ལས། མཐོལ་ན་དེ་བདེ་བ་ལ་རེག་པར་འགྱུར་རོ་ཞེས་གསུངས་སོ། ད་ལྟུང་བ་ཕྱིར་བཅོས་པའི་དགོས་པ་དེ་ལྟུང་བ་དག་པའི་རྒྱུ་མཚན་རེད། དག་འགྲོ་གི་ཡོད་པ་རེད་འདུག། དེ་ཡང་སོ་ཐར་གྱི་མདོ་ལ་ག་རེ་ཟེར་ན། མ་མཐོལ་ན་བདག་བདེ་བ་ལ་རེག་པ། མ་མཐོལ་ཅིག་མཐོལ་ན་བདག་བདེ་བ་ལ་རེག་པ་དང་། མ་མཐོལ་ན་ཨ་ནི་དེ་བདེ་སྡུག་མི་འགྱུར་གསུངས་པ་ནང་བཞིན་གྱི་ག་རེ་ཟེར་ན། ད་མཐོལ་བ་ཡིན་ན་ཨ་ནི་ག་རེ་ཟེར་ན། བདེ་བ་ལ་རེག་འགྲོ་གི་དང་། མ་མཐོལ་བ་ཡིན་ན་ཨ་ནི་བདེ་བ་ལ་རེག་གི་མེད་པ་དེ། དགོས་པ་དེ་འདི་རེད། ད་ཕྱིར་བཅོས་པའི་ཕན་ཡོན་དང་མ་བཅོས་པའི་ཉེས་དམིགས། ད་ཕྱིར་བཅོས་པའི་ཕན་ཡོན་དང་ཕྱིར་མ་བཅོས་པའི་ཉེས་དམིགས་གཉིས་ཡོད་པ་ལས། དང་པོ་ཕན་ཡོན་ནི། ཉན་ཐོས་ཀྱི་ས་ལས་ཚུལ་ཁྲིམས་ཡོངས་སུ་དག་པའི་ཕན་ཡོན་བཅུ་ནི། འགྱོད་པ་མེད་པའི་སྔོན་དུ་རིམ་གྱིས་མྱ་ངན་ལས་འདས་པ་ཐོབ་པར་འགྱུར་བ་དང་། ད་ག་རེ་ཟེར་ཕྱིར་བཅོས་པ་ན་ཕན་ག་རེ་ཕན་ཡོན་བཅུ་ཐོབ་ཀྱི་ཡོད་པ་དེ། ཉན་ཐོས་ཀྱི་ས་ལས་རེ་རེ་གསུངས་པ་ནང་བཞིན་མར་དྲངས་པ་ཡིན་ན། ད་ཨ་ནི་དང་པོ་དེ་འགྱོད་པ་མེད་པའི་སྔོན་དུ་རིམ་གྱིས་མྱ་ངན་ལས་ཐོབ་པར་འགྱུར་བ། ད་འགྱོད་པ་མེད་པའི་ཐོག་ནས་ཨ་ནི་རིམ་པས་བཞིན་དུ་ཨ་ནི་ད་དམན་པའི་མྱང་འདས་ལབ་ན་འགྲིག་གི་འདུག། ཡང་ན་ཨ་ནི་མི་གནས་པའི་མྱང་འདས་འདི་ལབ་ན་འགྲིག་དེ་ཐོབ་འགྲོ་གི་རེད་གསུངས་པ་རེད་འདུག། འཆི་བའི་དུས་ལ་བབ་པའི་ཚེ་ན་འགྱོད་པ་མེད་པར་འགྱུར་བ་དང་། ཤི་བའི་གནས་སྐབས་དེ་ཉིད་ལ་ཨ་ནི་འགྱོད་པ་མེད་འགྲོ་གི་རེད་ཟེར་ནས་གསུངས་པ་རེད་འདུག། ཕྱོགས་དང་ཕྱོགས་མཚམས་སུ་སྙན་པའི་གྲགས་པར་འགྱུར་བ་དང་། ད་ཤར་ལྷོ་ནུབ་བྱང་གང་ག་དང་ཕྱོགས་བཅུ་ལ་ཨ་ནི་ག་རེ་ཟེར་དེ་ཕྱིར་བཅོས་པ་ན་ད་སྙན་པའི་སྒྲ་གྲགས་འགྱུར་རེད་ཟེར་ནས་དེ་གསུངས་པ་རེད་འདུག། བདེ་བར་གཉིད་ལོག་ཅིང་བདེ་བར་སད་པར་འགྱུར་བ་དང་། ད་གཉིད་ཉལ་བའི་གནས་སྐབས་དེ་ཉིད་ལ་སྐྱིད་པོ་བྱས་ནས་གཉིད་ཉལ་ཡ་དང་། ཨ་ནི་གཉིད་སད་པའི་གནས་སྐབས་ལ་སྐྱིད་པོ་བྱས་ནས་ད་གཉིད་སད་ཀྱི་ཡོད་པ་རེད་འདུག། གཉིད་ལོག་པ་ན་ལྷ་རྣམས་ཀྱིས་སྲུང་བར་འགྱུར་བ་དང་། གཉིད་ཉལ་བའི་གནས་སྐབས་དེ་ཉིད་ལ་ལྷ་དང་ལྷ་མིན་འདི་ཚོ་ཡང་སྲུང་སྐྱོབ་བྱེད་ཀྱི་ཡོད་པ་རེད་འདུག། གཞན་སྡིག་པའི་བག་ཚ་བ་མེད་ཅིང་འཇིགས་པ་དང་ཡིད་དངངས་པ་མེད་པར་འགྱུར་བ་དང་། ཨ་ནི་འཇིགས་པའི་གི་དངངས་སྐྲག་དང་ཨ་ནི་སྐྲག་སྣང་ལ་སོགས་པ་དེ་མེད་པར་འགྱུར་འགྲོ་གི་རེད་ཟེར་ནས་གསུངས་པ་རེད་འདུག་དགྲ་བོ་རྣམས་ཀྱིས་གནོད་པར་མི་བྱེད་ཅིང་ཕན་འདོགས་པར་འགྱུར། ད་དགྲ་དེ་ཚོ་གིས་གནོད་པ་བྱེད་པ་ཕར་ཞོག་ད་རུང་ཡང་དགྲ་དེ་ཚོ་གིས་ཨ་ནི་དེ་འདྲའི་གི་ཕྱིར་བཅོས་པའི་གང་ཟག་འདི་ཉིད་ལ་ཕན་ཐོགས་འགྲོ་གི་རེད་ཟེར་ནས་འདུག་གསུངས་པ་རེད་འདུག་མི་མ་ཡིན་པ་གདུག་པ་ཅན་རྣམས་ཀྱིས་ཀྱང་གནོད་པ་མི་བྱེད་ཅིང་ཕན་འདོགས་པར་འགྱུར་བ་དང་། མི་མ་ཡིན་པ་སྟག་དང་གཅན་གཟན་ལ་སོགས་པས་ཀྱང་གནོད་པ་བྱེད་པ་ཕར་ཞོག་ཨ་ནི་ཚུར་ད་རུང་ཡང་ཕན་ཐོགས་འགྲོ་གི་རེད་ཟེར་ནས་གསུངས་པ་རེད་འདུག་འཚོ་བའི་ཡོ་བྱད་ཚེགས་ཆུང་ངུ་ཞིག་གིས་ཐོབ་པར་འགྱུར་ཞིང་བཀུར་སྟི་བྱེད་པར་འགྱུར་བ་དང་། འཚོ་བའི་ཡོ་བྱད་13ལབ་ན་འགྲིག་གི་རེད་འདུག་ད་ག་རེ་ཟེར་ན་ད་ལྟ་འཚོ་བའི་ཡོ་བྱད་13ལབ་ན་གང་དང་གང་དང་གང་དང་བཟའ་བཏུང་དེ་ལ་སོགས་པ་དེ་དཀའ་ངལ་མེད་པའི་ཐོག་ནས་ནི་ད་ཐོབ་འགྲོ་གི་རེད་ཟེར་ནས་གསུངས་པ་རེད་འདུག་ཨ་ནི་བཀུར་སྟི་ཞར་ལ་བཀུར་སྟི་ལ་སོགས་པ་ཡང་ཨ་ནི་ཐོབ་འགྲོ་གི་རེད་ཟེར་ནས་གསུངས་པ་རེད་འདུག་སྨོན་ལམ་ཐམས་ཅད་ཡང་དག་པར་འགྲུབ་པར་འགྱུར་རོ་ཞེས་གསུངས་སོ། ད་འདི་འདྲའི་གི་ག་རེ་ཟེར་ཆོས་བྱེད་པའི་གང་ཟག་འདི་ཉིད་ཡང་ན་ཚུལ་ཁྲིམས་ཡང་དག་པར་སྲུང་བའི་དགེ་ཚུལ་ལ་གང་དང་གང་གིས་ཁོ་རང་གི་ཚེ་འདི་ཕྱི་གཉིས་ཀ་ལ་སྨོན་ལམ་གང་དང་གང་བཏབ་པ་དེ་དག་ཡང་དག་པར་འགྲུབ་འགྲོ་གི་རེད་ཟེར་འདུག་གསུངས་པ་རེད་འདུག་ད་མ་འོག་ལ། ད་ཉེས་དམིགས་བཅུ་ནི་ཉན་ཐོས་ཀྱི་ས་ལས། ཚུལ་ཁྲིམས་ཀྱི་བདག་སྨད་པ་དང་། ཚུལ་ཁྲིམས་ཀྱི་བདག་སྨད་པ། གཞན་ལྷ་དང་སྟོན་པས་སྨད་པ་དང་། ཚངས་པར་མཚུངས་པར་སྤྱོད་པ་མཁས་པ་རྣམས་ཀྱིས་སྨད་པ་དང་། ཆོས་ཉིད་ཀྱིས་སྨད་པར་འོས་པ་དང་། ཕྱོགས་དང་ཕྱོགས་སུ་སྡིག་པ་མི་སྙན་པའི་སྒྲ་བསྒྲགས་པར་འགྱུར་བ་དང་། མ་རྟོགས་པའི་ཆོས་རྣམས་རྟོགས་པར་མི་འགྱུར་བ་དང་། རྟོགས་པའི་ཆོས་རྣམས་ཉམས་པར་འགྱུར་བ་དང་། སྔོན་ཐོས་པའི་ཆོས་རྣམས་བརྗེད་པར་འགྱུར་བ་དང་། རྣམ་པར་འགྱོད་བཞིན་དུ་ཚེ་ཡི་འདུ་བྱེད་བྱེད་པ་དང་། ཤི་འོག་ཏུ་ངན་འགྲོ་ངན་སོང་དུ་ལོག་པར་ལྟུང་ནས་སེམས་ཅན་དམྱལ་བར་སྐྱེའོ་ཞེས་གསུངས་སོ། ད་ཕྱིར་མ་བཅོས་པ་དང་ཚུལ་ཁྲིམས་ཡོངས་སུ་མ་བསྲུངས་པ་ཡིན་ན་ཨ་ནི་ཉེས་དམིགས་དེ་གཅིག་པོ་དེ་ཨ་ནི་ཉེས་དམིགས་དེ་གཅིག་པོ་དེ་འབྱུང་གི་ཡོད་པ་རེད་འདུག་ད་སྐབས་འདི་དག་གི་ལྟུང་བ་ཕྱིར་བཅོས་སྐབས་སུ་ཕྱིར་བཅོས་ཞེས་པའི་སྐབས་སུ་ལྟུང་བ་གང་ཕྱིར་བཅོས་དགོས་རེད་ཟེར་ན། ད་བཤགས་བྱའི་ལྟུང་བ་སྡེ་ལྔ་པོ་དེ་ཡིན་ལ། བཤགས་བྱའི་ལྟུང་བ་སྡེ་ལྔ་པོ་ལ་དེ་ག་རེ་ཟེར་སྦོམ་པོ་སྤང་ལྟུང་ལྟུང་བྱེད་སོར་བཤགས་བཤགས་པར་བྱ་བའི་ཉེས་བྱས་དེ་སྐབས་དེ་དག་གི་ཕྱིར་བཅོས་དགོས་པའི་ལྟུང་བ་དེ་འདི་ལ་ངོས་བཟུང་དགོས་པ་རེད་འདུག་ད་ཚུལ་ཇི་ལྟར་ལྟུང་བ་ཕྱིར་བཅོས་པ། ད་ག་འདྲས་བྱས་ནས་ཨ་ནི་ག་རེ་ཟེར་ལྟུང་བ་དེ་ཕྱིར་བཅོས་དགོས་པ་རེད་ཟེར་ན། ད་ས་བཅད་རྣམ་པ་བཞི་ཡོད་པ་རེད་འདུག་སྤྲོ་བ་མཐོལ་བ་དང་བཤགས་པའི་སྒོ་ནས་ཕྱིར་བཅོས་པ། མི་སྤྲོ་བ་ནན་ཏན་གྱི་སྒོ་ནས་ཕྱིར་བཅོས་པ། ཞར་ལ་གདམས་པར་འོས་པ་རྣམས་གདམས་པ་དང་། བྱིན་གྱིས་བརླབ་པར་འོས་པ། བྱིན་གྱིས་བརླབ་ཚུལ་བཞི་ཡོད་པ་ལས། དང་པོ་ལ་བསམ་པས་ཕྱིར་བཅོས་པ་དང་སྦྱོར་བས་དག་པར་སྒྲུབ་པ་གཉིས་ལས། དང་པོ་ནི་བདུད་ལས་ཉེས་དམིགས་དཀྱིལ་འཁོར་ལས། ཉེས་པ་སྔ་མ་ལ་འགྱོད་པ་དང་། ཨ་ནི་ཕྱིན་ཆད་སྡོམ་པ་ད་ལྟ་ཕྱིར་བཅོས་པར་འདོད་པ་ངན་ལས་འདས་པའི་བསམ་པ་དང་ལྡན་པ་སྟེ་ཞེས་གསུངས། མདོར་བསམ་པས་ལྟུང་བ་ལ་སྡང་གི་ཆད་པའི་ལས་ཀྱིས་མ་ཡིན་ནོ་ཞེས་གསུངས། དེ་ལ་ཡི་རྒྱུ་མཚན་དང་ད་ལྟ་ག་རེ་ཟེར་ན་ལྟུང་བ་གང་དང་གང་ལ་ཕྱིར་བཅོས་པ་ལ་དེའི་བསམ་པ་དང་ཀུན་སློང་བསམ་པ་དང་ཀུན་སློང་ག་འདྲས་དགོས་པ་རེད་ཟེར་ན། ཉེས་པ་རང་ཉིད་ཀྱིས་བསགས་པའི་ཉེས་པ་སྔ་མ་དེ་ལ་འགྱོད་པ་དང་། ཨ་ནི་ཕྱིན་ཆད་དེ་བྱེད་ཀྱི་མིན་བསམ་པའི་བསམ་པ་དང་། ད་ལྟ་དེ་ཡང་ཨ་ནི་ཕྱིར་བཅོས་པར་འདོད་པའི་ཀུན་སློང་དེ་དགོས་པ་རེད་དོ། ཨ་ནི་ངེས་འབྱུང་གི་ཚུལ་ཁྲིམས་ཆགས་པར་བྱ་བ་ལ་དེའི་སྟེང་ལ་ཨ་ནི་ངན་ལས་འདས་པའི་བསམ་པ་དེ་ཡང་དགོས་པ་རེད་དོ། གལ་སྲིད་ཨ་ནི་ཉེས་པ་སྔ་མ་ལ་འགྱོད་པ་དང་དེ་འདྲའི་ཉེས་པ་སྔ་མ་ལ་འགྱོད་པ་དང་ཕྱིན་ཆད་སྡོམ་པ་དང་ད་ལྟ་ཕྱིར་བཅོས་པའི་ཀུན་སློང་དེ་མེད་པ་ཡིན་ན། ད་ལྟུང་བ་མཐོལ་བ་དང་བཤགས་པའི་གནས་སྐབས་དེ་ཉིད་ལ་ཉེས་པ་ལ་ཉེས་པ་མཐོང་ལ་ཕྱིན་ཆད་ལོག་པར་སྡོམ་ལ་བསམ་ཟེར་ནས། དེ་ཨ་ནི་སྡོམ་ལ་མཐོང་ལ་ཟེར་ཏེ་འདི་ག་ལ་ཞེས་པ་ན་རྫུན་ཚིག་ཏུ་འགྱུར་འགྲོ་གི་ཡོད་པ་རེད་དེ། རྒྱུ་མཚན་དེ་ལ་བརྟེན་ནས་ངེས་པར་དུ་ཨ་ནི་ག་ཚོད་འདི་ཀུན་སློང་རྣམ་པ་གསུམ་དེ་ངེས་པར་དུ་ལྡན་དགོས་འདུག་ད་བསམ་པའི་ལྟུང་བ་ལ་ནི་ཆད་པའི་ལས་ཀྱིས་མ་ཡིན་ནོ་ཟེར་ནས། བསམ་པའི་ལྟུང་བ་ལ་བསམ་པ་ཁྱད་པར་དུ་ཅན་པ་ཁྱད་པར་དུ་ཅན་པ་ཅིག་ལྡན་དགོས་རེད་འདུག་དེ་ག་བསམ་པ་ཁྱད་པར་ཅན་དུ་མེད་པའི་ཐོག་ནས་ཨ་ནི་ག་ཚོད་འདི་ཡོད་ན་ཨ་ནི་ལྟུང་བ་ག་ཚོད་ལྟུང་བ་ལས་ལྡང་བ་དེ་ཁག་པོ་རེད་འདུག་གཉིས་པ་སྦྱོར་བས་དག་པར་སྒྲུབ་པ་ལ་ལྟུང་བ་འཆབ་པའི་ཉེས་པ་མི་འབྱུང་བའི་ཆེད་དུ་མཐོལ་བ་དང་ལྟུང་བ་བཤགས་པ་དངོས་གཉིས་ཡོད། ད་ལྟུང་བ་འཆབ་པའི་ཉེས་པ་མི་འབྱུང་བའི་ཆེད་དུ་མཐོལ་བ་ལ་ཡང་མཐོལ་བ་ས་བཅད་རྣམ་པ་ཁ་ཤས་འདུག་དྲུག་འདུག་དང་པོ་ཉེས་པ་མཐོལ་བའི་དགོས་པ་དང་། ཡུལ་གང་ལ་མཐོལ་བ་དང་། མཐོལ་ཡུལ་གྲངས་ཇི་ཙམ་དགོས་པ། རྟེན་གང་གིས་མཐོལ་བ་དང་། ལྟུང་བ་གང་མཐོལ་བ་དང་། ཆོ་ག་གང་གིས་མཐོལ་བ་བཅས་པ་དྲུག་ཡོད་པ་ལས། དང་པོ་དགོས་པ་ནི། ད་ལྟུང་བ་མཐོལ་དགོས་པའི་དགོས་པ་ག་རེ་རེད་ཟེར་ན། བདུད་ལས་ཉེས་དམིགས་དཀྱིལ་འཁོར་ལས། ཉེས་པ་མཐོལ་ལས་ཉེས་པ་མི་འབྱུང་ཞིང་། འཆབ་པའི་ཉེས་པ་འཕེལ་བས་རྒྱུན་ཆད་པར་འགྱུར་རོ་ཞེས་གསུངས་སོ། ལུང་གཞི་ལས། བཅབས་པ་ཆར་བཞིན་དུ་འབབ། མ་བཅབས་པ་ཆར་བཞིན་དུ་འདས་མི་འབབ་ཞེས་གསུངས་སོ། ད་ག་ཟེར་ན། ལྟུང་བ་མཐོལ་དགོས་པའི་དགོས་པ་དེ་ག་རེ་ཟེར་ན། རང་ཉིད་ཀྱི་རྒྱུད་ལ་སྔར་ཉེས་པ་བསགས་ཡོད་རེད། ཉེས་པ་བྱུང་ཡོད་རེད། དེ་ཉེས་པ་དེ་མ་བྱས་ག་རེ་ཟེར། མ་བསགས་སྦས་ནས་བསྡད་པ་ཡིན་ན་ཨ་ནི་ཉེས་པ་དེ་འབྱུང་གི་ཡོད་རེད། དེ་འདྲའི་གི་མཐོལ་བ་དེ་འདྲའི་ཉེས་པ་དེ་མ་སྦས་པ་དང་མ་གསང་བའི་ཐོག་ནས་མཐོལ་བ་ཡིན་ན་ཨ་ནི་ཉེས་པ་དེ་མི་འབྱུང་བ་དང་། ཨ་ནི་ཉིན་རེ་བཞིན་དུ་ཨ་ནི་ག་རེ་ཟེར་ན་འཆབ་པའི་ཉེས་པ་འཕེལ་བ་དེ་ཨ་ནི་རྒྱུན་ཆད་འགྲོ་གི་རེད་ཟེར་ནས་འདུག་གསུངས་པ་རེད། ལུང་གཞི་ལ་ག་རེ་ཟེར་ན། འཆབ་སོང་ན་སྐྱོན་ག་རེ་རེད་ཟེར་ན། ཆར་བཞིན་དུ་འཆབ་པ་ཆར་བཞིན་དུ་འབབ། མ་འཆབ་པ་དེ་ཨ་ནི་ཉེས་པ་ཆར་བཞིན་དུ་འདི་མི་འབབ། འདི་འདྲ་གསུངས་པ་རེད་འདུག་འོ་ལ། ད་གཉིས་པ་ཡུལ་གང་ལ་མཐོལ་བ་ནི། དགེ་སློང་ཆོས་བདུན་དག་ལ་མཐོལ་ཏེ། འདུལ་ཊིཀ་ལས། བསྙེན་རྫོགས་ཀྱི་སྡོམ་པ་དག་པ་དང་། ལྟ་བ་མཐུན་པ་དང་མཚན་མཐུན་པ། ཐ་སྙད་གསུམ་དང་ལྡན་པ། ལུས་ཐ་མལ་གནས་པ། ས་རང་བཞིན་གནས་པ། མཚམས་ཀྱི་ནང་ན་གནས་པའོ་གསུངས་སོ། ད་ ད་དེ་ཡུལ་གང་ལ་འཐོར་དགོས་རེད་ཟེར་ན་དགེ་སློང་ཆོས་བདུན་ལྡན་ལ་འཐོར་དགོས། དེ་བསྙེན་རྫོགས་ཀྱི་སྡོམ་པ་རྣམ་པར་དག་པ་གཅིག་དང་ཨ་ནི་ལྟ་བ་དང་མཚན་སྡོམ་པ་ལྟ་བ་ཐ་མི་དད་པ་ལ་གསུང་གི་རེད། ཐ་སྙད་གསུམ་ལྡན་ཟེར་ཏེ་སྨྲ་ཤེས་འདོན་དགོས་པ་འདི་ལ་ཨ་ནི་ག་རེ་ཟེར་ན་ལྟུང་བ་སྐབས་དེ་ལྟུང་བ་དེ་འཐོར་དགོས་རེད་དོ། ལུས་ཐ་མལ་ལ་གནས་པ་ཟེར་ཏེ་མི་ཡི་རང་བཞིན་མི་ཡི་ལུས་སུ་ཡིན་བསྡད་པ་ལ་ཡིན་བསྡད་པ་མ་གཏོགས་ཨ་ནི་ག་རེ་ཟེར་ན་རྟ་དང་སྤྲུལ་པ་དང་ཨ་ནི་ག་རེ་ཟེར་ན་གཅན་གཟན་ལ་སོགས་སྤྲུལ་པ་དེ་འདྲས་ལ་འཐོར་བ་ན་འགྲིག་གི་མེད་པ་རེད་དོ། ས་རང་བཞིན་གནས་པ་མཚམས་ཀྱི་ནང་ན་ད་ག་རེ་ཟེར་ན་འདི་འདྲས་ཀྱི་འཐོར་ཡུལ་དེ་ཨ་ནི་དགོན་པའི་ལྕགས་རིའི་ནང་མཚམས་ཀྱི་ནང་ལ་ཨ་ནི་བཞུགས་དགོས་པ་ཅིག་འདི་གི་ག་རེ་ཟེར་མདུན་དུ་ཨ་ནི་སྐབས་དེ་ང་ཚོ་ཡི་རྒྱུད་ལ་ཕོག་བསྡད་པའི་ཨ་ནི་ལྟུང་བ་དེ་འཐོར་དགོས་པ་རེད་འདུག། གསུམ་པ། འཐོར་ཡུལ་གྲངས་ཇི་ཙམ་དགོས་པ་ནི། མདོ་རྩ་བ་ལས། བསྒོ་བ་ལས་བྱུང་བ་རྣམས་ནི་དགེ་འདུན་ཐམས་ཅད་ལ་འཐོར་ལོ་ཞེས་གསུངས་པ། ཉེས་དམིགས་དཀྱིལ་འཁོར་ལས་ཀྱང་བསྒོ་བ་ལས་གྱུར་པ་ནི་རང་ལ་བསྒོ་བ་མཛད་པའི་དགེ་འདུན་ཐམས་ཅད་ལ་འཐོར་ལོ་ཞེས་གསུངས་སོ། ད་འདི་ལ་ག་རེ་ཟེར་ན། དང་པོ་བསྒོ་བ་ལས་བྱུང་བའི་ལྟུང་བ་ཟེར་ཏེ་བསྒོ་བ་ལས་ཟེར་ཏེ་དཔེར་ན་དགེ་སློང་སུ་དང་སུ་ཡིན་ན་ཡང་ག་རེ་ཟེར་ན། བྱ་བ་ངན་པ་ལ་ཞུགས་པའི་གང་ཟག་བྱ་བ་ངན་པ་ལ་ཞུགས་བསྡད་པ་ན་བཞམས་བསྒོ་ལ་སོགས་པའི་འདི་གི་བྱ་བ་ངན་པ་ལ་མ་ཞུགས་རོགས་བྱེད། བཞམས་བསྒོ་དང་ལྡོག་པའི་བཞམས་བསྒོ་ལ་སོགས་པའི་ཚུལ་གྱིས་ཨ་ནི་ག་རེ་ཟེར་ན་བཀའ་བསྒོ་བ་རེད་དེ། བསྒོ་བ་ལས་ནི་འདི་ཨ་ནི་ག་རེ་ཟེར་ཁྱད་དུ་བསད་ནས་ཨ་ནི་མ་ཉན་པ་ན་འདི་ལ་བསྒོ་བ་ལས་བྱུང་བའི་ལྟུང་བ་ཟེར་ནས་འདི་ཕོག་འགྲོ་གི་ཡོད་རེད། དེ་འདྲའི་བསྒོ་བ་ལས་བྱུང་བའི་ལྟུང་བ་དེ་ཨ་ནི་ག་རེ་ཟེར་ན་བསྒོ་བ་མཛད་པ་པོ་བསྒོ་བ་མཛད་པ་པོ་དགེ་འདུན་ཐམས་ཅད་ལ་ཨ་ནི་འཐོར་དགོས་རེད་འདུག། ད་སོ་སོར་བཤགས་པར་བྱ་བ་ནི་གནས་ཁང་ལ་སོགས་པའི་གནས་དེར་དགེ་སློང་ཇི་ཙམ་ཚོགས་པ་ལ་འཐོར། དེ་ཡང་མདོ་རྩ་བ་ལས་སོ་སོར་བཤགས་པར་བྱ་གནས་དེར་ཚོགས་པ་ལའོ། ད་ག་རེ་ཟེར་ན་སོ་སོར་བཤགས་པར་བྱ་བ་དེ་སུ་ལ་སོ་གནས་ཁང་ལ་དགེ་སློང་ཇི་ཙམ་ཅིག་ཚོགས་ཡོད་པ་དེ་ལ་ཨ་ནི་ག་རེ་ཟེར་དེའི་མདུན་དུ་འཐོར་དགོས་པ་རེད་འདུག། གཞན་ཡང་འདུལ་ཊིཀ་ལས། དེ་ཉིད་ལས་གཞན་པའི་ལྟུང་བ་ནི་ཆོས་བདུན་ལྡན་དགེ་སློང་གཅིག་ལ་འཐོར་བར་བྱའོ། ད་ཨ་ནི་བསྒོ་བ་ལས་གྱུར་པའི་ལྟུང་བ་དང་ཨ་ནི་སོ་སོར་བཤགས་པར་བྱ་བའི་ལྟུང་བ་དེ། འདི་ཉིད་ལས་ལོགས་སུ་གྱུར་པའི་ལྟུང་བ་འདི་ཉིད་ལས་ལོགས་ཀ་ལྟུང་བ་ལོགས་ཀ་དེ་ཨ་ནི་ག་རེ་ཟེར་ན། ཆོས་བདུན་ལྡན་དགེ་སློང་གཅིག་ལ་ཨ་ནི་ག་རེ་ཟེར་ན་འཐོར་ན་འགྲིག་པ་རེད་ཟེར་ནས་འདུག་གསུངས་འདུག། དམིགས་བསལ་ནི་འདུལ་ཊིཀ་ཉེས་དམིགས་དཀྱིལ་འཁོར་ལས། ཆོས་བདུན་ལྡན་དེ་ཕུན་སུམ་ཚོགས་པའི་ཡན་ལག་ཡིན་གྱི། ཆོས་བདུན་ལྡན་མ་ཚང་བ་དེ་དགེ་བསྙེན་དང་དགེ་ཚུལ་ལ་མཚན་མི་ལྡན་པ་ཡིན་ཀྱང་ཆོས་འདོད་པ་ལ་དེ་བྱས་ན་བྱེད་པ་ཉིད་དུའོ་ཞེས་གསུངས། ད་དམིགས་བསལ་ག་རེ་ཡོད་ཟེར་ན། སྤྱིར་བཏང་ཨ་ནི་དེ་འདྲ་གི་འཐོར་བའི་གནས་སྐབས་དེ་ལ་ཆོས་བདུན་ལྡན་ལ་འཐོར་དགོས་པ་ཡིན་ཀྱང་ཨ་ནི་ཆོས་བདུན་ལྡན་གྱི་དགེ་སློང་དེ་མ་རྙེད་པ་ཡིན་ན་སོ་ཐར་རིགས་བརྒྱད་གང་རུང་ལ་ཨ་ནི་འཐོར་ན་འགྲིག་པ་རེད་འདུག། དེ། འདི་ལ་འཐོར་བ་ཉེས་པ་འཐོར་བའི་ཉེས་པ་འཐོར་བའི་ཨ་ནི་དགོས་པ་ཉེས་པ་འཐོར་བ་ཡིན་ན་དེ་ཉེས་པ་དེ་འཆབ་པའི་ཉེས་པ་དེ་ཁེགས་པ་ཡིན་ཀྱང་བཀག་པ་ཡིན་ཀྱང་ཡིན་ན་ཡང་དེ་འཐོར་ཡུལ་མཚན་ཉིད་དང་མི་ལྡན་པའི་རྒྱུ་མཚན། འཐོར་ཡུལ་མཚན་ཉིད་དང་ལྡན་པ་མ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་ཉིད་ལ་འཐོར་བ་ཡིན་ན་ཨ་ནི་ག་རེ་ཟེར་ན་ཉེས་བྱས་ཅིག་ཕོག་ཡ་རེད་འདུག། བཞི་པ། རྟེན་གང་གིས་འཐོར་བ་ནི། རྟེན་ཆོས་བཞི་ལྡན། འདུལ་ཊིཀ་ལས། སྡེ་ལྔ་ཡི་སྡོམ་པ། གསོ་རུང་ཡན་ཆད་ལྡན་པ། ཤེས་པ་རང་བཞིན་གནས་པ་དང་། ལུས་ཐ་མལ་གནས་པ། གནས་ནས་མ་བྱུང་བ་དང་བཞིའོ། ད་རྟེན་གང་གིས་འཐོར་བ་རྟེན་བཞི་ཟེར་ན་སྡེ་ལྔ་ཡི་སྡོམ་པ། གསོ་རུང་ཡན་ཆད་ལྡན་པ་དེ་ཨ་ནི་དགེ་ཚུལ་སློང་ཨ་ནི་དགེ་སློང་མ། ཨ་ནི་དགེ་སློང་ཕ་མ་དེ་ལ་ཨ་ནི་སྡེ་ལྔ་དེ་ཉིད་ཀྱི་སྡོམ་པ་དེ་གསོ་རུང་དང་ལྡན་པ་ཅིག་ལ་ཨ་ནི་དགོས་པ་རེད། ཤེས་པ་རང་བཞིན་གནས་པ་དང་སྨྱོན་པ་མ་ཡིན་པ་ཅིག་ལ། ལུས་ཐ་མལ་གནས་པ་དང་ལུས་རང་བཞིན་གནས་པ་ཅིག་ལ་གོ་དགོས་འདུག། གནས་ནས་མ་དབྱུང་བ་ཟེར་ཏེ། ད་ག་རེ་ཟེར་ན་ད་ས་གནས་རང་བཞིན་གནས་པ་དེ་ལ་མ་དབྱུང་བ་མ་ཡིན་པ་ཞིག་ལ་ཨ་ནི་དེ་འདྲའི་གི་རྟེན་བཞི་ལྡན་གྱི་ཨ་ནི་ག་རེ་ཟེར་འཐོར་དགོས་པ་རེད་འདུག། ནན་ཏན་དང་པོ་དེ་གིས་མདོ་འདོན་མ་ནུས་པ་ཡིན་ན་གཉིས་པ་དེ་གིས་འདོན་དགོས་རེད། གཉིས་པ་དེ་གིས་མ་ནུས་པ་ཡིན་ན་གསུམ་པ་དེ་གིས་འདོན་དགོས་ཡོད་རེད། གསུམ་པ་དེ་གིས་མ་ནུས་པ་ཡིན་ན་དེ་ནས་རིམ་པས་བཞིན་དུ་དེ་ནས་དགེ་སློང་གཞན་རྣམས་ལ་དེ་ནས་འགྲོ་དགོས་ཡོད་རེད་གསུངས་འདུག། དེ་གསུངས་དུས་དེ་གི་འོག་དེ་ལ་ག་རེ་སླེབས་ཀྱི་ཟེར་ན། གལ་སྲིད་ཆ་ཚང་གིས་འདོན་མ་ནུས་པ་ཡིན་ན་ག་རེ་བྱེད་དགོས་རེད་ཟེར་ན། དེ་ནས་ཁ་ཅིག་དགེ་སློང་གཅིག་གིས་དཔེར་ན་གླེང་གཞིའི་གྲོགས་ཀྱི་བློ་འཛིན་བྱེད། གཉིས་པ་དེ་གིས་ག་རེ་དགོས་འདུག་ཟེར་ན། དཔེར་ན་ཕམ་པ་འདྲ་བོ་ཅིག་བློ་འཛིན་བྱེད། དེ་འདྲའི་བྱས་ནས་བློ་འཛིན་བྱས་ནས་རིམ་པས་བཞིན་དུ་རེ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 ་བཞིན་གྱིས་དེ་ནས་འདོན་དགོས་ཡོད་རེད་གསུངས་འདུག། འདིའི་གསུང་སྟངས་ལ་ལྟ་ན། ང་ཚོའི་གི་དཔེར་ན་མདོ་འདོན་ཡོང་དུས། འདིའི་མདོ་འདོན་པའི་གི་ད་མཁན་པོའམ་ད་འདི་ལ་ངེས་པར་དུ་མདོ་འདི་ད་བློ་ལ་དགོས་ས་རེད་བསམ་པ་ཅིག་དོགས་པ་ཅིག་འདུག། དེ་འདྲ་ཡིན་ཡོང་དུས་དེ་མདོ་འདོན་མཁན་གྱི་མཁན་པོ་དེ་གི་ངོས་ནས་མདོ་འདི་བློ་ལ་ངེས་པར་དུ་དགོས་ཀྱི་ཡོད་དམ་མེད་ཟེར་གྱི་དྲི་བ་གཅིག་བྱས། དེ་ནས་གལ་སྲིད་དེ་ནས་འདིའི་སྟེང་དུ་ད་དུང་དེ་ནས་བློ་ལ་མེད་པ་ཡིན་ན་ཡང་འདོན་པ་ཙམ་གྱིས་དེ་ལས་ཆགས་ཀྱི་ཡོད་མེད་ཟེར་གྱི་དྲི་བ་དེ་རེད། དེ་ནས་གཉིས་པ་ད་ཕྱིར་བཅོས་ཀྱི་དྲི་བ་དེ་ཡིན། ཕྱིར་བཅོས་དེ་ལ་སྤྱིར་བཏང་གི་ང་ཚོའི་བོད་ཁོ་རང་ལ་ལག་མ་གི་ད་ཕྱིར་བཅོས་བྱེད་སྟངས་དེ་ཕལ་ཆེར་ད་དཀའ་ལས་ཁག་པོ་འདྲ་བོ་རེད་བ། སྤྱིར་བཏང་རྒྱ་གར་ནང་ཡིན་ན་སྤུ་གུ་ཡོངས་གསུམ་གྱི་བྱ་བ་དེ་འདིའི་ཆ་ནས་ད་ལག་མ་དེ་གི་ཉེས་པ་དེ་ཚོ་འདིའི་སྒོ་ནས་ད་བཤགས་འགྲོ་གི་ཡོད་རེད་བ། དེ་ནི་བོད་ལ་ཡང་ད་དཔེར་ན་ལོ་ཆེན་དྷརྨ་ཤྲཱི་ཡིན་ནའི་སྐབས་སུ་ད་བྱུང་ཡོད་མེད་ཀྱི་ད་རྣམ་གཞག་ཅུང་ཟད་ཅིག་སླེབས་ཀྱི་ཡོད་རེད། དེ་ཡིན་ན་ཡང་ད་འདི་དཔེ་ཉུང་ཉུང་རེད། དེ་ཡིན་དུས་ལག་མ་དེ་ལ་དེ་ནས་སྤུ་གུ་ཡོངས་གསུམ་ངེས་པར་དུ་བྱེད་དགོས་ཡོད་དམ་མེད། ད་འདིའི་ཞུ་བའི་ཅིག་དང་། འདི་ལག་དམར་འདི་ལ་སྤུ་གུ་ཡོང་སོང་ངེས་པར་དུ་བྱེད་དགོས་ཡོད་ན་བོད་ལ་དེ་ནས་འདི་ལག་དམར་གྱི་བྱེད་སྟངས་འདི་མ་བཞག་དགོས་པའི་གི་རྒྱུ་མཚན་གང་ཡིན་ན་ཟེར་གྱི་རྒྱུ་མཚན་ཅིག་དྲིས་ཡ་ཡིན། རེད་བ། དེ་ནས་ཕྱིར་བཅོས་པའི་གི་ད་ཆོ་ག་དངོས་གཞིའི་སྐབས་སུ་ལེན་ཡོང་དུས་དེང་སང་གི་དུས་ལ་ག་རེ་ཡོང་གི་འདུག་ཟེར་ན་མི་མང་ཆེ་ཅིག་གིས་དེ་ནས་ཆོ་ག་འདི་འདོན་རོགས་ལ། དེ་ཆོ་ག་འདི་འདོན་ཡོང་དུས་དཔེར་ན་བཤགས་ཡོང་དུས་ཆ་ཚང་མཉམ་དུ་བཤགས་འགྲོ་གི་ཡོད་རེད། དཔེར་ན་དགེ་ཚུལ་ཡིན་ན་དགེ་ཚུལ་100ཡོད་ན་100མཉམ་དུ་དེ་བྱས་ཨེ་ནས་ཆོ་ག་གཅིག་གི་སྒོ་ནས་ཡར་ད་འདོན་གྱི་ཡོད་རེད། དེ་འདོན་ཡོང་དུས་དེ་ཡིན་ནའི་སྐབས་སུ་དེ་ཆོ་ག་དེ་ལ་དེ་ནི་འཁྲུལ་བ་མེད་པ་ཞིག་རྩ་བ་རང་ནས་ཆད་ལྷག་མེད་པ་ཞིག་འདོན་དགོས་ཡོད་དམ་མེད་རེད། དེ་དྲི་བ་གཅིག་དེ་ཡིན་རེད་བ། གལ་སྲིད་དེ་ནི་འཁྲུལ་བ་མེད་པ་ཞིག་འདོན་དགོས་ཀྱི་ཡོད་ན་ང་ཚོ་དབུ་མཛད་འདྲ་བོ་ཅིག་གིས་ད་མ་ཡིག་འདི་བཞག་ནས་དེ་ནི་གཞན་པ་དེ་ཚོ་གིས་ད་དཔེར་ན་ཁ་ཤས་ཆད་དེ་ཡིན་ནའི་སྐབས་སུ་ལས་ཆགས་ཀྱི་དཔེར་ན་སྡིག་པ་དག་ཐུབ་ཀྱི་ཡོད་དམ་མེད་ཟེར་ཡ་དེ་རེད་བ། དེ་ནས་ཡང་མདོ་འདོན་པའི་གི་ད་ཅིག་དྲི་བ་ཅིག་ཡང་དྲི་བ་ཅིག་ལྷག་འདུག་ད་ཅིག་དཔེར་ན་མདོ་འདོན་པའི་གི་གནས་སྐབས་ལ་མདོ་དེ་ལ་ཚིག་ཆད་ཀྱང་མ་ལུས་པ་ཅིག་དགོས་ཀྱི་རེད་ཟེར་གྱི་ཚིག་ཅིག་ཡོང་གི་འདུག་འདུལ་བ་ནང་། གལ་སྲིད་འདི་འདྲའི་གི་ཚིག་ཆད་འདྲ་བོ་ཅིག་ལྷག་སོང་བ་ཡིན་ན་འདི་ལ་ལས་ཆགས་ཀྱི་ཡོད་དམ་མ་རེད་ཟེར། ཕལ་ཆེར་ང་ཚོ་རང་ལུགས་ཀྱི་དེའི་ནང་གསུངས་དུས་ལས་ཆགས་མ་རེད་ཟེར་ཅིག་ཡོང་གི་འདུག་དེ་ནས་འོག་དེ་ནས་ག་རེ་གསུངས་འདུག་ཟེར་ན་དེའི་འོག་མ་དེ་ལ་ག་རེ་གསུངས་ཡོད་ན། དཔེར་ན་མདོ་འདོན་ཡོང་དུས་ཁ་ཤས་ད་ལྷག་སོང་བ་ཡིན་ན་ཡང་ད་འགྲིག་རེད་ཟེར་གྱི་ཚིག་ཅིག་ཡང་སླེབས་འདུག་ཡིན་ན་ཡང་དེ་ཕལ་ཆེར་གསོ་སྦྱོང་གི་གཞི་ཡི་གནས་སྐབས་སུ་ཡང་སླེབས་འདུག་ཡིན་ན་ཡང་དེ་ཆ་ཚང་ལོག་བསྡད་ན་དུས་ཚོད་ཏིས་འགོར་ས་རེད། ད་རྣམ་པ་ཚོས་གཟིགས་འགྲོ་ན་ད་འགྲིག་ཡོད་ས་རེད། དེ་ནི་གཞན་ག་རེ་བཤད་ཡོད་ཟེར་ན་ཕྱིར་བཅོས་ཀྱི་སྐོར་ལ་དཔེར་ན་ཆོ་ག་ཁོ་རང་ལ་མ་བརྟེན་པ་བྱས། ཨ་ནི་གཞན་ཞིག་ལ་བརྟེན་ནས་དཔེར་ན་ལྟུང་བཤགས་འདྲ་བོ་ཅིག་འདོན་པ་ལ་བརྟེན་ནས་དེ་ལ་ཡང་བཤགས་ཐུབ་ཀྱི་ཡོད་དམ་མེད་ཟེར་གྱི་དྲི་བ་ཅིག་རེད་བ། དེ་སྤྱིར་བཏང་གི་ད་ལྟ་ངའི་དྲི་བ་མང་པོ་འདྲ་བོ་ཅིག་ཆགས་སོང་། དེ་ཡིན་ན་ཡང་རྣམ་པ་ཚོའི་ངོས་ནས་འགྲེལ་བཤད་དེ་ཉུང་ཙམ་བྱས་ནས་ལུང་གི་རྒྱབ་རྟེན་དེ་མང་པོ་ཅིག་ཞུ་རྒྱུ་ཡིན། འོ་ཐུགས་རྗེ་ཆེ། དེ་ལས་མཁན་པོ་གིས་མདོ་འདོན་སྟངས་འདི་སྐོར་ལ་ཡ་གསན། གསོ་སྦྱོང་གི་དངོས་གཞིའི་ཆོ་གའི་སྐབས་ལ་ཡ་ད་དགོང་དག་པའི་གསོ་སྦྱོང་དངོས་གཞིའི་ཆོ་ག་ཤེས་ཀྱི་རེད་བ། དེ་རིང་དགོང་དག་གསོ་སྦྱོང་དངོས་གཞིའི་ཆོ་ག་ད་དེའི་སྐབས་ལ་ཡ་མདོ་འདོན་ཚུལ་དེ་ཚོ་ཡོང་གི་འདུག་ཡོང་གི་རེད་བ། དེ་ཡོང་པའི་ཁ་ཐུག་ལ་རང་གི་ཡང་བསྐྱར་དེ་དྲི་བ་དེ་ལེན་ན་འགྲིག་འདུག་དེ་ད་དེ་ཡང་དེ་ཕྱིར་བཅོས་བཤད་པའི་སྐབས་ཡིན་ཙང་དེའི་སྐབས་ལ་ཡ་ཡང་དེ་ལན་དེ། ཅིག་སྐབས་སུ་མ་བ་དགོང་དག་རང་གི་དྲི་བ་དེ་ཡང་བསྐྱར་དྲིས་ན་ཡག་པོ་འདུག་བ། ད་དེ་ནས་ཕྱིར་བཅོས་ཀྱི་སྐོར་དེ་ལ་ཡ་ལན་སྐྱོན་ཡིན་ཡོད་ན་ལན་སྐྱོན་དང་། དྲི་བ་དང་པོ་དེ་ལ་རེ་བ། ཕྱིར་བཅོས་དྲི་བ་དང་པོ་དེ་ལ་ལན་རྒྱག་མ་རེད། ད་བླ་མ་སྤྱིར་བཏང་སྤུ་གུ་དབྱུང་སེམས་ཀྱི་ཕྱག་ལེན་དེ་ང་ཚོ་དུས་རྒྱུན་ཉམས་པ་རེད་དོ་ར། ཡིན་ནའི་བླ་མ་དེ་ལ་སྤུ་གུ་དབྱུང་སེམས་བྱེད་དགོས་རེད་དེ་མ་རེད་ཟེར་ན། བླ་མ་དེ་གང་ཟག་ཁྱད་པར་ཅན་ཡིན་པ་ཡིན་དུས་ར། འདི་ལ་སྤུ་གུ་དབྱུང་སེམས་བྱ་དགོས་མ་རེད། ག་རེ་ཟེར་ན་འདི་ལ་ཨ་ནི་ག་རེ་ཟེར་ན། གང་ཟག་གཅིག་གི་མདུན་དུ་བཤགས་པ་ཡིན་ན་མཐོལ་བ་བྱས་ན་ཨ་ནི་འགྲིག་གི་རེད་ཟེར་ན་འདུག་གསུངས་འདུག་ཨ་ནི་གཞུང་ནང་ལ། གང་ཟག་ཁྱད་པར་ཅན་ཡིན་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བླ་མ་དེ་ར། སྡེ་སྣོད་གསུམ་ཡི་གང་ཟག་ཁྱད་པར་ཅན་སྡེ་སྣོད་གསུམ་འཛིན་པ་དང་ཡང་ན་ག་རེ་ཟེར་གནས་བརྟན་བསྒྲགས་བསྡད་པ་དང་ཡང་ན་ལུང་། སྤྱིར་བཏང་གི་གང་ཟག་ཁྱད་པར་ཅན་གྱི་དབང་དུ་ད་ཁྱེད་རང་གིས་གསུངས་པ་ནང་བཞིན་ད་ག་རེད་ཤག་དེ་ཡིན་དུས་གཞན་འདི་ཚོ་ལ་སྤུ་གུ་དབྱུང་གསུམ་གྱི་བྱ་བ་དེ་བོད་ལ་ད་མ་བྱུང་དགོས་པའི་གི་རྒྱུ་མཚན་གཙོ་བོ་གང་ལ་ཐུག་གི་ཡོད་ན། དངོས་གནས་བྱས་པ་ཡིན་ན་ང་ཚོ་གི་འདུལ་བ་དེ་རྒྱ་གར་ནས་ཡོང་སྡོད་རྒྱུ་ཞིག་རེད་ཤག་དེ་ཡིན་དུས་རྒྱ་གར་ན་ཡོད་པའི་གི་འདུལ་བའི་གི་ཕྱག་ལེན་དེ་ཕལ་ཆེར་བོད་ལ་ཡོང་དགོས་ཡ་འདྲ་བོ་ཅིག་རེད་རེད་བ། དེ་བོད་ལ་དེ་མ་བྱུང་དགོས་པའི་གི་རྒྱུ་མཚན་དང་དེ་ནི་དེ་ཅིག་ག་རེ་རེད་རེད་བ། ད་ངས་ཏོག་ཙམ་ཞུ་ཆོག་པ་ཅིག་རེད་བ། ལགས་སོ་ཐུགས། དེ་ལ་ལོ་རྒྱུས་གཏོང་ས་ཡོད་རེད། རྒྱ་གར་ལ་སྔོན་མ་ད་ཨ་ནི་ཆོས་སྲོལ་དེ་བསྟན་པ་དྲི་མ་མེད་པ་ཡོད་རེད་བ། བོད་ལ་ཨ་ནི་སྔོན་མ་སྔོན་མ་ཅིག་ཡོད་ས་རེད། ཡིན་ནའི་བར་ཅིག་ལ་དེ་ནི་རྗེ་རིན་པོ་ཆེ་ཕེབས་པའི་སྐབས་ལ། ཨ་ནི་སྤང་གི་ཡུལ་སུ་དང་མེ་མཐའ་ནས་ཆུ་ཚགས་ཡོད་ཚུལ་རིན་ཆེན་སྡེ་པ་ཡན་ཆད་སྤེལ་ནས། ཨ་ནི་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་གང་གིས་ད་ལོ་རྒྱུས་གང་ག་ནང་སངས་རྒྱས་འཇིག་རྟེན་དུ་ཕེབས་པ་ནང་ཞུ་བ་རེད་ཟེར། འདུལ་བའི་ཆ་ནས་ལྟ་བའི་སྒོ་ནས་ད་བརྩེ་བ་མང་པོ་ཡོད་ར། འོ་ད་འདུལ་བའི་ཆ་ནས་དེ་ནས་ཞུས་རེད། ཡིན་ན་ཡང་དགེ་ལུགས་ནང་ལོགས་ལ་རྗེ་རིན་པོ་ཆེ་དགོངས་པ་རྫོགས་ནས་ལོ་20ལ་ཉམས་སོང་རེད། ལོ་20ཞིག་བསྐོས་ལ། ད་རྗེ་རིན་པོ་ཆེ་ཞལ་བཞུགས་སྐབས་ལ་ཨ་ནི་འདུལ་བའི་ཕྱག་ལེན་ཚུལ་བཞིན་དུ་ཡོད་པ་ཁོང་ག་རེ་ཡིན་ཟེར་དྲིས་རུང་བ། ད་དྲི་བ་ཅིག་སླེབས་ཀྱི་རེད་བ། དེ་ད་ལྟ་འདུལ་འཛིན་གྱི་ཕྱག་ལེན་ཆོ་ག་ཅིག་ཡོད་རེད། ད་རྗེས་སུ་ཆོ་ག་ཅིག་དེའི་མཐའ་དེ་ལ་ག་རེ་གསུངས་རེད་ཟེར་ན། འདུལ་འཛིན་ཟེར་མཁན་གྲགས་པ་རྒྱལ་མཚན་ཟེར་མཁན་དེ་རྗེ་རིན་པོ་ཆེ་གི་ད་དགེ་ཕྲུག་རྒན་པ་འདུལ་བ་འཛིན་པའི་མཆོག་ཏུ་གྱུར་པ་རེད། དེ་ཟེར་བཀའ་པ་ཞིག་རེད། འདུལ་བའི་བཀའ་པ། ཁོའི་གི་ཆོ་ག་དེ་མཐའ་དེ་ལ་རྗེ་རིན་པོ་ཆེ་བློ་བཟང་གྲགས་པའི་ཞལ་སྔ་ནས་ཀྱིས་ཕྱག་ལེན་ཇི་ལྟ་བ་བཞིན་དུ་བཀོད་པ་ཡིན་གསུངས་རེད། ད་ཕྱག་ལེན་ལྟ་མ་དང་དགོངས་པ་ཟེར་ནས་དེ་ང་ཚོ་འདས་པ་རོ་ལྟ་སི་ཏོ་ནས་དེ་ཕྱག་ལེན་ད་ག་རང་བཀོད་པ་ཡིན་གསུངས་རེད། ཕྱག་ལེན་ལྟར་བཀོད་པ་དེའི་ནང་ལོགས་ལ་སྤང་སྐོང་ཡོངས་སུ་ཆ་ཚང་ཡོད་པ་དེ་རེད། ད་དགེ་ལུགས་ཀྱི་ཆོས་འབྱུང་དང་རྣམ་ཐར་ནང་ལ་འཁེལ་གི་མ་རེད། ཀུན་མཁྱེན་གོ་རོག་གིས་ཨ་ནི་རྗེ་རིན་པོ་ཆེ་དེ་ཨ་ནི་བསྟན་པ་གཙང་མ་སྤེལ་བ་རེད། ཡིན་ན་ཡང་བསྟན་པའི་རྒྱུན་བྱིན་གྱིས་བརླབས་པའི་ནུས་པ་མེད་པ་འདྲ་ཟེར་གྱི་ཡོད་རེད། ཁོ་རང་ཞུས་ནོ། ག་རེ་རེད་ཟེར་ན། རྗེ་རིན་པོ་ཆེ་དགོངས་པ་རྫོགས་ལོ་20་ལ་དེ་ནས་བསྟན་པ་ཨ་ནི་གཙང་མ་མ་ཡིན་ནས་ཆགས་སོང་རེད། དེ་ལ་དེ་ག་ལ་དེ་ནས་མ་ཐུབ་ཡོད་མ་རེད། ད་མི་ཕྱེད་རྡོ་རྗེའི་སྒོ་གཅིག་གི་ཊཱི་ཀ་རེད་བ། འོ་དེའི་ནང་ལོགས་ལ་དེ་ནུབ་པའི་རྒྱུ་མཚན་བཤད་ཡོད་རེད། ག་རེ་ཟེར་ན། རྗེ་རིན་པོ་ཆེ་ཕྱག་ལེན་ཇི་ལྟ་བ་བཞིན་དུ་སྤེལ། ཨ་ནི་དགོངས་པ་རྫོགས་ལོ་20་རེ་ཚར་བཞུགས་དགོས་ལ། དགའ་ལྡན་ལ་དེ་ནས་ཁྲི་ཐོགས་མེད་ཀྱི་རྩོད་རྒྱག་ནས་བླ་མ་དེ་ཚོ། ཁྲི་ཐོགས་མེད་བསྟན་པ་གི་གོ་རིམ་ནང་བཞིན་མ་འགྲོ་བ་ཅིག་ཨ་ནི་ཁོ་ལས་ང་ཚོར་ང་ལས་ཁོ་ཁྲི་ཐོགས་ཟེར་ནས་ཨ་ནི་ཕྱག་ལེན་དེ་འདུལ་བའི་ཕྱག་ལེན་ཇི་ལྟ་བ་ལྟ་མ་ཐུབ་ནས་ཨ་ནི་བཞུགས་དགོས་ལ་དེ་ནས་ཕྱག་ལེན་ཇི་ལྟ་བ་བཞིན་དུ་ལྟ་མ་ཐུབ་མཁན་ཆགས་སོང་རེད། ད་དེ་ཚོ་འདྲ་ཆགས་བཞག་ན་རིས་སུ་མ་ཆད་པའི་ནང་ལོགས་ལ། གསོ་སྦྱོང་ཚོགས་དེ་ག་ལ་ཆོ་ག་མ་འདས་ཡོད་ཀྱི་མ་གཏོགས་སྤང་སྐོང་ཡོངས་སུ་ཟེར་མཁན་གྱི་དེ་བཟོ་དགོས་ནོ་བྱ་ངན་ཡོད་མ་རེད། བཟོ་ཨེ་ཐུབ་མི་ཐུབ་ལྟ་ངན་གལ་ཡོད་མ་རེད། ད་དེ་ང་ཚོ་ལ་ཁེ་སོ་ག་རེ་རེད་ཟེར་ན་ཁྱོད་ད་ངས་བཤད་པ་ནང་བཞིན་རེད། ཁོ་ག་རེ་ཟེར་ན། བཤགས་ཡུལ་མ་རག་ན། བཤགས་ཡུལ་ཨེ་རག་མ་རག་ལྟ་དགོས་རེད་བ། མ་རག་ན་ཨ་ནི་ཆུ་སེར་རགས་པའི་གནས་སྐབས་ལ་ལྟུང་བ་གང་ག་དག་འགྲོ་ཟེར། རེད་བ། བཤགས་ཡུལ་མ་རག་ན་བཤགས་ཐུབ་མ་རེད་བ། བཤགས་ཡུལ་དེ་ད་ཚེ་འདས་ཀྱི་སློབ་མ་སྤང་སྐོང་ཡོངས་སུ་རྫོགས་པ་ལ་དབྱུང་བ་རྫོགས་པ་ལ་དགེ་སློང་20། སོ་སོ་ལ་སློབ་མའི་གིན་མེད་མཁན་20་འཛག་དགོས་རེད། དེ་ནས་ཅིག་ད་དེ་ཚོ་ཕལ་ཆེར་མི་སྲིད་ངེས་ནས་ཆགས་ཡོད། དེ་ཚོ་སློབ་མ་ལ་གཅིག་མ་རེད། སློབ་མ་13་ཡོད་རེད་བ། དེ་ཚ་ད་ང་ཚོ་ལ་ཨ་ནི་ག་རེ་བཟོ་ཟེར་ན་བཤགས་ཡུལ་ཨེ་རག་དང་མ་རག་ན། ཨ་ནི་ལྟུང་བ་ལྡོག་འགྲོ་ཟེར་ཡི་དེ། ག་རེ་ཟེར་ན་མདོ་ནང་ལོགས་འདུལ་བ་ནང་ལོགས་ལ་ཐར་རྩ་དེ་མ་རྙེད་ན་ལྟུང་བ་ལས་ལྡོག་ངོ་ཟེར། དེ་མདོ་རྩ་བ་ནང་ཚིག་སྐད་ཡོད། ཐར་ཟེར་མཁན་དེ་འཆི་བའི་མཐར་བར་དུ་བཙལ་ནས། རེད་བ། ཨ་ནི་བཤགས་ཡུལ་མ་རག་ན་ཨ་ནི་ལྟུང་བ་ལས་ལྡོག་ངོ་། ལྟུང་བ་དེ་ལས་ཡར་ལོངས་ལ་ད་དེ་མར་བཀོད་བཞག་ན་ལ་ང་ལང་རེད། ད་ལྡང་དང་ལོང་གཉིས་དོན་དག་གཅིག་པ་རེད་བ། དེ་ཚེ་ལྡོག་འགྲོ་རེད་ཟེར། ད་ད་གིན་ཁྱོད་རང་གི་དྲི་བ་དེ་ནང་ལྟུང་བཤགས་ལ་སོགས་པ་ཆོ་ག་འདས་ནས་དག་གི་རེད་པས་ཟེར། རེད་བ། འདི་དྲི་བ་གསུམ་པ་འདི་རེད། དག་གི་མ་རེད། ག་རེ་ཟེར་ན། ལྟུང་བཤགས་འདས་དེ་ག་རེ་ཅི་རེད་ཟེར་ན། འདི་རེད། ག་རེ། བྱང་ཆུབ་སེམས་དཔའི་གི་དེ་ལྟུང་བ་བཤགས་ཚུལ་གཅིག་རེད། འདུལ་བའི་ནང་ལ་བཤགས་ཡ་བཟོ་ཡ་དེ་ལྟུང་བ་མེད་རིགས་བརྒྱད་གི་རེད། ལྟུང་བཤགས་ནང་ལ་ལྟུང་བ་མེད་རིགས་ཡོད་མ་རེད། དེ་ནི་དག་གི་མ་རེད། དེ་ཡིན་ན་ཡང་དོན་དག་ག་རོ་ཡོད་རེད། ཨ་ནི། ཡང་ད་ཅི་ཕྱིར་གཅིག་ཁོ་རང་ལ་ད་དྲི་བ་གཉིས་པ་འདི་རེད་བ། དྲི་བ་གཉིས་པ་འདི་ག་རེ་རེད་ཟེར་ན། ང་ཚོ་ནམ་རྒྱུན་ཕྱིར་གཅིག་གི་ཆོ་ག་ཅིག་ཡོད་རེད་བ་ལ། ཆོ་ག་བློ་ལ་མ་འདོན་ཟེར་དེ་རེད་བ། ཆོ་ག་འདོན་ཡོང་དུས་ཨོམ་ཟས་འདྲ་བོ་ཅིག་ཅིག་གིས་འདོན་ཡོང་དུས་དེ་འདོན་པ་ཙམ་གྱིས་དེ་ནས་གཞན་པ་དེ་ཚོ་འདོན་མ་ཤེས་པ་ཡིན་ན། ཨོམ་ཟས་འདྲ་བོ་ཅིག་གི་བློ་ལ་འགྲོ་གཞན་དག་མ་འགྲོ་ན། སོ་སོ་གི་ཡ་ལྟུང་བ་འཐོར་གོ་མ་རེད། བཤགས་གོ་མ་རེད་བ། དེ་ཡིན་ཙང་ལྟུང་བ་མེད་རིགས་བརྒྱད་དགོས་རེད། ཡིན་གཅིག་མིན་གཉིས་བརྒྱད་དགོས་རེད། དེ་ཡིན་ཙང་སྤྱིར་བཏང་སངས་རྒྱས་ཞབས་ཞུ་སྐབས་འདུལ་བ་དཔེ་ཆ་ཐོག་སྐད་ཅིག་ཡོད་མ་རེད། འདུལ་བ་གང་ག་བློར་འགྲོ་དགོས་རེད། དགེ་ཕྲུག་གི་དཔེར་ན་དགེ་སློང་གསར་པ་ཅིག་ཡིན་ན་དགེ་སློང་གནས་བརྟན་རྒན་པ་ཅིག་འདུལ་བ་ཤེས་མཁན་ཅིག་ལོ་10་བསྟེན་དགོས་ར། ལོ་10་མ་རེད་བར་དུ་བསྟེན་དགོས་ཟེར། ལོ་10་ནང་ལ་ཤེས་ཀྱི་རེད་ཟེར། ཧུར་ཐག་བར་དུ་བཟོ་ན་འདུལ་བ་གང་ག་བློར་འགྲོ་ཐུབ་ཀྱི་རེད་ཟེར། དེ་ནས་དེ་ཚོ་ཚན་རིག་པ་ལ་ཅིག་གསུང་ཡ་འདུག་ལོ་10་ཟེར་གི་ནང་ལོགས་ལ་ནི་ཤེས་བྱ་ང་ཚོ་ད་སོ་སོ་སྐྱེ་བོ་གི་ཚེ་གཅིག་ལ་དེ་ཏག་ཏག་ལོག་ཐུབ་ཀྱི་རེད་ཟེར་གི་འདུག་དེ་ཡིན་ཙང་ང་ཚོ་དེ་འདུལ་བ་ནང་ལོགས་ལ་ལོ་10་ལ་གནས་བླ་མ་ལ་བསྟེན་ནས་འདུལ་བ་སྦྱོང་དགོས་རེད། ད་དགེ་ཚུལ་དེ་ཚོ་ཏུ་བཤད་མི་དགོས་པ་རེད་བ། དགེ་ཚུལ་དེ་ཚོ་གནས་བླ་མ་ལ་ཉི་མ་རེ་རེ་ལ་ཐེངས་མ་གསུམ་རེ་ཞིག་བཅར་དགོས། ད་ཨ་ནི་ཆུ་འཐུང་ཡ་དང་གཅིན་པ་གཏོང་མཁན་འགྲོ་ཡ་ལ་སོགས་པ་ཁྲིད་དགོས་མ་རེད་མ་གཏོགས་གཞན། ཨ་ནི་ཁ་གསུབ་ཅིག་རྒྱག་ན་དེ་བླ་མ་ལ་ཁྲིད་གི་རེད་ཟེར་ལ་རོ། དེ་ཙང་ཨ་ནི་སྤྱོད་པ་དེ་ཁྱོད་ཀྱི་ད་ངས་ཟེར་དེ་རེད། ཡིན་གཅིག་མིན་གཉིས་བློར་བཟོ་དགོས་རེད་དེ། དགེ་ཚུལ་ཡིན་ན་དགེ་ཚུལ་ཤེས་ཀྱི་བློར་བཟོ་དགོས། དགེ་སློང་ནི་དགེ་སློང་ཤེས་ཀྱི་བློར་བཟོ་དགོས་རེད། སྤྱིར་བཏང་གི་ལོ་ལ་ཡོད་པ་ཡིན་ན་ཡང་འདི་ལ་གལ་སྲིད་ཆད་ལྷག་འདྲ་བོ་ཤོར་སོང་ན་དེ་ལས་ཆགས་ཀྱི་རེད། དཔེར་ན་ལྟུང་བ་དེ་དག་ཐུབ་རེད་དམ་ཐུབ་མ་རེད། ཆད་ལྷག་ཆད་ལྷག་ཆད་ལྷག་ཟེར་ན་གོ་སོང་། ཆད་པ་དང་རེད། བརླག་པ། ཆོ་ག་ཆད་སོང་ན་འགྲིག་གི་མ་རེད། ལྟུང་བ་མེད་རིགས་བརྒྱད་གི་ར། མིང་དང་རིགས་དང་ལྡན་པའི་སྒོ་ནས་ལྟུང་བ་ལས་ལྡོག་ངོ་གསུངས་རེད། སྤྱིར་བཏང་གི་ཆོ་གའི་གནས་སྐབས་སུ་བཤད་པའི་གི་སྒོ་ནས་ཐུགས་བདེ་བར་ཞུ་ཟེར་གི་གཅིག་དང་། དངོས་གཞིའི་གནས་སྐབས་སུ་དེ་ནས་གཅིག་བྱས། དེ་ནས་ཐ་མ་འདི་ལ་ད་གསུམ་ཐམ་པ་ཡོད་རེད་བ། དེའི་ཆ་ཚང་ཆད་ལྷག་མེད་པ་ཅིག་འདོན་དགོས་རེད་དམ་དགོས་མ་རེད། ག་རེ་ཟེར་བ། ཆད་པ་དང་རྩ་བ་རང་ཆད་མེད་པ་ཅིག་འདོན་དགོས་རེད་དམ་མ་རེད། འདི་གལ་སྲིད་འདིའི་གི་ནང་ནས་གཅིག་ཆད་སོང་བ་ཡིན་ན་དེ་ནས། ཆད་ཀྱང་མ་འཁྲུལ་བ་དེ་ད་གིན་ནས་ལབ་ཚར་བ། དག་གི་མ་རེད། མེད་རིགས་བརྒྱད་དགོས་རེད། མི་གཞན་དག་འདས་ཕན་ཐོགས་མ་རེད། སོ་སོ་འདས་མ་ཐུབ་ན། ན་དྲ་བཞག་རོགས། སོ་སོ་འདས་མ་ཐུབ་ན་ཡང་དམིགས་བསལ་དེ་ནས་ཡོད་རེད། དཔེར་ན། ད་ཉིན་གུང་རྒྱབ་སླེབས་ཀྱི་ར། དཔེར་ན་སོ་སོ་ཐར་པའི་མདོ་བློ་ལ་འདོན་དགོས་རེད། ཡིན་ན་ཡང་སྒྲ་དང་བྱ་བ་ཡོད་པའི་གནས་སྐབས་ལ་དེ་རིང་གསོ་སྦྱོང་ཡིན་དྲན་ནས་འགྲིག་ས་རེད། ཏེས་གོ་ཨ། ཏེས་ཤོག་ཨ། ཏེས་ཤོག་ཨ། ཁ་ཅིག་རྒྱབ་ལོགས་ནས་ཅིག་ཟེར་གྱི་འདུག་མ་རེད་མ་རེད། ཁྱེད་ཅིག་ཟེར་གྱི་འདུག་ལྟུང་བ་མིང་དང་རིགས་བཅས་ཟེར་བ་དེ་དཔེར་ན། ལྷག་མ་འདྲ་བོ་ཅིག་ཡིན་ན་རེད་བ། ལྟུང་བཤགས་ཡིན་ན་འདྲ། ལྟུང་བཤགས་ཟེར་མཁན་དེ་རིགས་བཅས་པ། ལྟུང་བཤགས་ནང་ནས་དཔེར་ན། དུད་འགྲོ་བསད་པའི་ལྟུང་བ་འདྲ་བོ་ཡིན་ན། དུད་འགྲོ་བསད་པ་ཟེར་དུས་སྐབས་ལ་དེ་ནི་མིང་བཅས་པ་རེད། ལྟུང་བཤགས་ལས། དུད་འགྲོ་བསད་པའི་ཉེས་པ་ཞུགས་པས་ཟེར་ལབ་རེད་བ། ལྟུང་བཤགས་ཟེར་དེ་རིགས་བཅས་པ་རེད། ལྟུང་བཤགས་ལ་མང་པོ་ཡོད་རེད་བ། ངས་ཅིག་ལབ་གོ། དྲི་བ་དང་པོ་དེ་གང་རེད་ཟེར། མ་གཞི་ད་མང་ཆེ་ཧ་གོ་སོང་ཨ། ག་རེ་ཟེར་བ་ཆགས་མ་སོང་། ཕྱིར་བཅོས་ཀྱི་ད་ཆོ་ག་འདི་ལ་བརྟེན་ནས། དཔེར་ན། ཆོ་ག་འདི་འདོན་པའི་གནས་སྐབས་ལ། ཆ་ཚང་བ་ཅིག་ད་རེ་རེ་བཞིན་དུ་ད་ཅི་ཡང་མ་འཁྲུལ་བ་ཉིད་དུ་ད་བརྗོད་དགོས་རེད་པས། སྤྱིར་བཏང་གི་ཚིག་ཆད་ཀྱང་མ་འཁྲུལ་བར་འདོན་པར་བྱའོ་ཟེར་ཡ་དེ། གསོ་སྦྱོང་གི་མདོ་འདོན་ཡ་དེའི་སྐབས་ལ་ཡ་ཚིག་ཆད་ཀྱང་མ་འཁྲུལ་བར་འདོན་དགོས་རེད་ཟེར་ཡ་ཅིག་མ་གཏོགས། སྤྱིར་བཏང་གི་ནམ་རྒྱུན་གྱི་ག་རེ་ཞུ་བའི་དཔེར་ན་ཅིག་དཔེར་ན་ལས་ཀྱི་ཆོ་ག་འདྲ་པོ་ཞིག་ཡིན་པ་ཡིན་ན་རེད། ད་ག་ནང་བཞིན་ཨ་ནི་ད་གིན་དཔེར་ན་ལྟུང་བའི་དཔེར་ན་ཕྱིར་བཅོས་སྐབས་ལ་ཡ་དཔེར་ན་ཅིག་ལྟུང་བ་མིང་རིགས་བརྗོད་པ་ལྟ་བུ་ཡིན་པས། འདི་ཚོ་ལ་ཚིག་ཆད་ཀྱང་མ་འཁྲུལ་བར་འདོན་དགོས་ཟེར་ཅིག་ཡོད་རེད་པས། དེ་ཡོད་མ་རེད་པ། ཚིག་ཆད་ཀྱང་མ་འཁྲུལ་བར་འདོན་དགོས་ཟེར་ཅིག་ཡོད་མ་རེད་པ། འདི་གསོ་སྦྱོང་འབའ་ཞིག་མ་ཟད་ཀྱི་ལས་ཐམས་ཅད་ལ་ཡོད་དེ་བཞིན་ནོ། འོ་རེད་པ། ལས་ཐམས་ཅད་ལ། དེ་འདྲ་ཡིན་དུས་ཙང་ནས་སྤྱིར་བཏང་གི་འདུལ་བའི་གི་གཞུང་གཞི་བཞག་བྱས་པ་ཡིན་ན། གསོ་སྦྱོང་གི་མདོ་ཡིན་ན་ཡང་རེད། ལས་ཀྱི་ཆོ་ག་དཔེར་ན་བསྙེན་རྫོགས་ཀྱི་ཆོ་ག་ཡིན་ན་ཡང་རེད། དགེ་ཚུལ་གྱི་ཆོ་ག་ཡིན་ན་ཡང་རེད། དེ་དག་ཐམས་ཅད་བློ་ལ་ཟིན་ནས་འདོན་ཡག་མ་གཏོགས་པའི་དཔེ་ཆ་བལྟས་ནས་འདོན་ཆོག་མེད་པ་དེ་གསལ་པོ་ཞེ་དྲག་རེད། དེ་དཔེ་ཆ་མེད་པ་ཡིན་ཙང་སྔོན་མ་དེ་དཔེ་ཆ་བྲི་ཡག་ལུགས་སྲོལ་མེད་པ་ཡིན་ཙང་། དེ་ནི་སྡེ་པ་18་ཟེར་ཡག་དེ་དེ་འདྲས་ཆགས་སོང་། དཔེ་ཆ་ཅིག་བྲིས་ཞུ་ན་དཔེ་ཁོ་ག་རེ་ཞུ་དཔེ་ཆ་རབ་ཅིག་ཁུངས་གཏུགས་ས་རབ་ཅིག་ཡོད་པ་ཡིན་ན། དེ་ནི་ག་རེ་ཞུ་སྡེ་པ་18་ཆགས་དགོས་དོན་ཡོད་མ་རེད། སྡེ་པ་18་ཆགས་དགོས་ཡ་རྒྱུ་མཚན་དེ་ག་པར་ཐུག་ཡོད་རེད་ཟེར་ན། ད་དཔེ་བློ་འཛིན་རབ་བྱས་ཡོང་དུས་ས་བློ་འཛིན་ཡོང་དུས་ས་ཁ་ཤས་ཁ་ཤས་མི་འདྲ་ཆགས་འགྲོ་རེད་པ། ཚིག་དེ་དེ་མི་འདྲ་ཆགས་འགྲོ་རེད་པ། བློ་འཛིན་ཡོང་དུས་ད་མི་འདྲ་མི་འདྲ་ཆགས་ཡོང་དུས་ས་མི་རེད་ཟེར་ངས་ཟེར་ན་འདི་རེད་ཟེར་ལབ། ཁོས་ཟེར་ན་འདི་རེད་ཟེར་ལབ། དེ་ནས་ག་ལེ་ག་ལེ་ཅིག་དེ་དེ་མི་འདྲ་རབ་ཆགས་བྱས་དེ་ནས་ག་རེ་ཞུ་རེད། དེ་ནི་ཅིག་སྡེ་པ་18་ཟེར་དུས་ཙང་སྡེ་པ་18་པོ་རེ་རེ་ལ་འདི་ནི་འདུལ་བ་ལུང་སྡེ་བཞི་མི་འདྲ་བ་རེ་རེ་བྱུང་བ་རེད་ལ། ད་དངོས་གནས་བྱས་ན་ཨ་མ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་པའི་ག་རེ་ཞུ་གཏན་ལ་ཕབ་བཞག་པའི་གི་ད་འདུལ་བའི་གི་བཅས་པ་རུ་ཅིག་ཡོད་རེད་པ། ད་དེ་ལས་གཞན་དུ་གྱུར་པ་དེ་ལ་18་ད་ཡོང་སྲིད་གི་མ་རེད་པ། ད་ཡིན་མིན་ནས་ག་རེ་ཆགས་སོང་ཟེར་ན་ད་དེ་མ་བློ་འཛིན་རུ་བྱས་ཡོང་དུས་ཙང་ནས་ཨ་ནི་མི་རེ་ཁོ་ལོ་བརྒྱ་ཕྲག་མང་པོ་འགྲོ་དུས་ཙང་ནས་ཁོ་ག་རེ་ཞུ་ཚིག་ལ་ཆད་ལྷག་དང་འགྱུར་བ་མང་པོ་ཅིག་ཡོང་གི་རེད་པ། དེ་ཡོང་དུས་ཙང་ནས་དེ་ནི་ཅིག་སྡེ་པ་18་ཟེར་ཡག་དེ་ཚོ་ཆགས་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་སྔོན་མ་ཡིན་ལ་དེས་ག་རེ་མཚོན་གྱི་རེད་ཟེར་ན་སྔོན་མ་པའི་འདུལ་བའི་ལས་ཀྱི་ཆོ་ག་པའི་ཅིག་ཚང་མ་ལོ། དེ་ནས་པའི་ལས་བརྒྱ་རྩ་གཅིག་པའི་ཆོ་ག་ཚང་མ་བློ་ལ་བཏང་ཡག་མ་གཏོགས་པའི་གི་དཔེ་ཆ་བཙུགས་ནས་འདོན་གྱི་མེད་པ་དེ་ཁོ་གསལ་པོ་ཞེ་དྲག་རེད་པ། དེ་འདྲ་ཡིན་དུས་ཙང་ནས་གསོ་སྦྱོང་གི་གནས་སྐབས་ལ་ཚིག་ཆད་ཀྱང་མ་འཁྲུལ་བར་འདོན་དགོས་གསུངས་པ་ནང་བཞིན། ལས་ཀྱི་ཆོ་ག་གཞན་དག་ལ་ཚིག་ཆད་ཀྱང་མ་འཁྲུལ་བར་འདོན་དགོས་ཡོད་ཟེར་ལ་ད། དེ་གསལ་པོ་རེད། དེ་འདྲ་ཡིན་དུས་ཙང་ནས་དཔེར་ཕྱིར་བཅོས་བྱས་པའི་སྐབས་ལ་ཡིན་ན་ཡང་། ད་དེ་ཁོ་ལས་ཀྱི་ཆོ་ག་རུ་ཅིག་ཆགས་བསྡད་པ་རེད། ཚིག་ཆད་ཀྱང་མ་འཁྲུལ་འདོན་དགོས། དེ་ཚིག་ཆད་ཀྱང་མ་འཁྲུལ་བ་མ་འདོན་ན་ཕལ་ཆེར་ད་ལས་མི་ཆགས་པའི་ཉེན་ཁ་ཡོད་རེད། དེ་ནས་ཡིན་དུས་ཙང་ནས་དེ་ཅིག་ད་ཅིག་ཡོད་རེད་པ། དེ་ནས་ད་ལྟ་ད་གིན་དེ། དེ། ལྷག་མ་སྤོ་རྐུ་དབྱུང་གསུམ་བྱས་ཡོད་རེད་པ། སྤོ་རྐུ་དབྱུང་གསུམ་བྱས་ཏེ་སྔོན་མ་བོད་གངས་ཅན་གྱི་ལྗོངས་ལ་སྔར་བསྟན་པ་དཔེ་སངས་རྒྱས་ཀྱི་བསྟན་པ་དཔེ་བསྟན་པ་སྔ་དར་དང་། ད་ག་ནང་བཞིན་བསྟན་པ་ཕྱི་དར་གྱི་སྐབས་སུ་ཡིན་ན་ཡང་ཅིག་ཚོགས་སྡེ་བཞི་ལ་སོགས་པ་དེ་ཚོའི་ནང་ལོགས་ལ་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་སྤོ་རྐུ་དབྱུང་གསུམ་བྱ་ཡོད་ཀྱི་རེད་བསམ་གྱི་འདུག་ད་ཡིན་པ་ནས་ཕྱིས་སུ་ཅིག་བསྟན་པ་ཉམས་པ་དང་། དེ་ད་ག་ནང་བཞིན་ཅིག་ལྷག་མ་ལ་སྤོ་རྐུ་དབྱུང་གསུམ་བྱ་དེ་ལས་ལྟུང་བ་མི་རིགས་མི་མཐུན་པར་ཅིག་དགོས་རེད་པ། རེད་པ། ལྷག་མ་13་གྱིས་མ་གོས་པ་ཅིག་དགོས་རེད་པ་དེ། དེ་ཁོ་20་ཐམ་པ་དགོས་རེད་མ་གཏོགས་གཅིག་གིས་འགྲིག་གི་མ་རེད་པ། 20་ཐམ་པ་འཚོལ་དགོས་བྱུང་ན་དཀའ་ལས་ཁག་པོ་ཡོད་རེད་པ། ད་གཉེར་བ་བྱེད་དགོས་མ་རེད་པ། ངས་ནི་ལྟུང་བ་བཤགས་སའི་ཡུལ། དེ་མ་རྙེད་དུས་ཕྱོགས་གཅིག་ནས་དེ་ད་ད་གིན་དགེ་བཤེས་ལགས་བཤད་པ་ནང་བཞིན་ད་ཁེ་བཟང་རབ་ཅིག་ཡིན་པ་འདྲ། ག་རེ་ཟེར་ཁོ་བཤགས་ཡུལ་མ་རྙེད་ན་ཐབས་ཤེས་ཡོད་མ་རེད། དང་པོ་འབད་པས་བཙལ་དགོས་རེད། འབད་པས་བཙལ་ནས་བཤགས་ཡུལ་མ་རྙེད་ན། བཤགས་ཡུལ་དེ་འདྲ་བའི་གྲངས་མང་པོ་ཅིག་ཚང་དགོས་འདུག་བ། གྲངས་མང་པོ་ཚང་དགོས་ཡོད་དུས་ཙ་ནས་ད་དེ་འདྲས་ཅིག་འཛོམས་རོགས་མ་བྱས་ན། ད་དེ་སྒྲུབ་མི་ནུས་པའི་བཅས་པ་ཆགས་འགྲོ་རེད་བ། སྒྲུབ་མི་ནུས་པའི་བཅས་པ་ཆགས་འགྲོ་གི་ཡོད་པ་ཡིན་ཙང་དེ་ཐབས་ཤེས་ཡོད་མ་རེད། ད་ལྟུང་བ་ལས་ལྡང་ངོ་ཟེར་དེ་འདྲས་གསུངས་པ་རེད། དེ་འདྲས་ཡིན་དུས་ཙ་ནས་ད་སྤོ་རྐུ་གཡོ་གསུམ་མེད་པའི་རྒྱུ་མཚན་རབ་དེ་ག་ལེ་ག་ལེ་ཅིག་བསྟན་པ་དེ་ཕར་ཉམས་རྒུད་སུ་ཕྱིན་ནས། ཅིག་བསླབ་པ་ལ་ཡང་གཅེས་སྤྲས་མེད་པར་དེ་འདྲ་ཆགས་ཡོང་དུས་ཙ་ནས་ཨ་ནི་ག་ལེ་ག་ལེ་ཅིག་བཤགས་ཡུལ་དེ་མེད་པ་བྱས། བཤགས་ཡུལ་མེད་དུས་བཤགས་མཁན་མེད་པ་བྱས། བཤགས་མཁན་མེད་དུས་ཁོ་རང་སྤོ་རྐུ་གཡོ་གསུམ་བྱེད་དགོས་ཡ་ཁོ་རང་ག་རེ་ཞུ་ཞེ་དྲག་ཞེ་དྲག་མེད་པར་ཆགས་སོང་། དེ་འདྲ་རེ་ཆགས་མེད་འགྲོ་སོང་བསམ་རུ་ཆེ་རེད། མི་མ། ལགས་སོ་ཐུགས་རྗེ་ཆེ། ཁྱོད་དྲི་བ། ལགས་སོ། ད་ག་འདི་ག་འདི་དགེ་ཚུལ་གྱི་གསོ་སྦྱོང་ཡོད་མེད་སྐོར་ལ་དྲི་བ་ཅིག་ཡིན། ད་འདི་དྲི་བ་འདི་ག་རེ་ཟེར་ན། ད་སྤྱིར་བཏང་དགེ་ཚུལ་ལ་གསོ་སྦྱོང་ཡོད་རེད་ཟེར་ནས་ཅིག་འདི་འདྲ་ཅིག་མ་ད་ད་འདི་འདྲ་ཅིག་ཁྱེད་རང་གིས་འདི་ཅིག་ས་བཅད་འདྲ་བོ་ཅིག་གནང་སོང་། དེ་ཡིན་ན་ཡང་ད་ང་ལ་འདི་ད་ལྟ་དྲི་བ་ག་འདུག་ཟེར་ན། སྤྱིར་བཏང་ད་ལྟ་འདུལ་བ་རྒྱས་འབྲིང་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། འདིར་གསོ་སྦྱོང་ཞེས་བྱ་བ་ནི་སོ་སོར་ཐར་པའི་མདོ་བསྟན་པའོ་ཟེར་ནས་གསུངས་བཞག་ཡོད་རེད། ད་དེ་ནས་ཡིན་དུས་སྐབས་ལ་ང་ཚོ་ད་ལྟ་སྤྱིར་བཏང་གསོ་སྦྱོང་བྱེད་པའི་སྐབས་ལ་སོ་སོར་ཐར་པའི་མདོ་བསྟན་པའི་སྐབས་སུ་དགེ་ཚུལ་དེ་ཚང་མ་ཕྱི་ལོགས་ལ་མར་བསྟན་བཞག་དགོས་རེད། རེད་བ། འདི་ད་ཆ་ཚང་གིས་ཕལ་ཆེར་མཁྱེན་ཡོད་ས་རེད། དེ་ནས་ཡིན་དུས་སྐབས་ལ་ད་སོ་སོར་ཐར་པའི་མདོ་བསྟན་པའི་སྐབས་སུ་དགེ་ཚུལ་དེ་ཚོ་ནང་ལ་ཡོང་མ་ཆོག་པ་བྱས། ཡང་དགེ་ཚུལ་ལ་གསོ་སྦྱོང་ཡོད་པ་རེད་ཡོད་རེད་ལབ་ན་དེ་ཁྱད་མཚར་འདྲ་བོ་ཅིག་ཆགས་འགྲོ་དགོས་ས་རེད་བསམ་གྱི་འདུག་ད་ལྟ་ན་ག་རེ་ཟེར་ན་ཅིག་ལྟུང་བ་ཕར་བཤགས་པ་དང་ལྟུང་བ་ཚུར་ད་དཔེར་ན་ག་རེ་ག་ལབ་པ་དང་ཕྱིར་བཅོས་བྱེད་པ་དང་བྱིན་རླབས་བྱེད་པ་འདི་ག་རང་ལ་ཨ་ནི་གསོ་སྦྱོང་ཟེར་གསོ་སྦྱོང་ཅིག་ལབ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ད་ལྟ་འདི་འདུལ་བ་རྒྱས་འབྲིང་ནང་ག་རེ་ཟེར་ན། འདིར་གསོ་སྦྱོང་ཞེས་བྱ་བ་ནི་སོ་སོར་ཐར་པའི་མདོ་བསྟན་པའོ་ཟེར་དེ་འདྲ་གསུངས་བཞག་འདུག་ད་འདི་ལ་དགོངས་པ་གང་ནས་དྲག་དགོས་ཀྱི་ཡོད་པ་དང་། ཨ་ནི། ཡོད་རེད། ད་དེ་འདྲ་རེད། དེ་ལ་ངས་ཅིག་བཤད་ཨ། ཁྱོད་དྲི་བ་དེ་ཁོག་པ་ནག་པོའི་དྲི་བ་རེད་དོ། དེ་ལས་སྤྱིར་བཏང་གི་གསོ་སྦྱོང་ཟེར་ཡ་དེ་ལ་རེད་བ། དགེ་བསྙེན་གྱི་གསོ་སྦྱོང་དང་དགེ་ཚུལ་གྱི་གསོ་སྦྱོང་དང་། དེ་ནས་ཀྱི་དགེ་སློང་གི་གསོ་སྦྱོང་ཟེར་འདུག་ཟེར་བ། མིང་བཏགས་ཆོག་གི་ཡོད་ཟེར་བ། ད་གསོ་སྦྱོང་མཚན་ཉིད་པ་རུ་ཇི་ལྟར་ང་རང་ཚོ་གཞི་གསུམ་གྱི་ག་རེ་ཞུ་གཞི་གསུམ་གྱི་ནང་ཚན་དུ་གྱུར་པའི་གསོ་སྦྱོང་མཚན་ཉིད་པ་དེ་ལ་དགེ་སློང་གི་གསོ་སྦྱོང་རུ་བ། ད་ཡིན་ན་ཡང་སྤྱིར་བཏང་གི་བ་སྒྲས་བརྗོད་རིགས་པ་ཙམ་གྱི་དབང་དུ་བྱས་པ་ཡིན་མིན་ན། དེ་ནི་དགེ་བསྙེན་ལ་ཡང་གསོ་སྦྱོང་གཅིག་དགེ་ཚུལ་ལ་ཡང་གསོ་སྦྱོང་གཅིག་དགེ་སློང་ལ་ཡང་གསོ་སྦྱོང་གཅིག་བཞག་འདུག་བ། དགེ་བསྙེན་གྱི་གསོ་སྦྱོང་དེ་ག་རེ་ཟེར་ན་བསྙེན་གནས་སྲུང་ཡག་དེ་དགེ་བསྙེན་གྱི་གསོ་སྦྱོང་ཡིན་ཟེར་འདུག་བ། དེ་ནས་དཔེར་ན་ང་རང་ཐེག་པ་ཆེན་པོའི་གསོ་སྦྱོང་ཟེར་ཡག་དེ། དཔེར་ན་ཐེག་ཆེན་གསོ་སྦྱོང་རུ་ཅིག་ཡིན་པ་ཡིན་ན་བསྲུང་བྱ་བསྙེན་གནས་ཡན་ལག་བརྒྱད་རེད་བ། ཡིན་ན་ཡང་དེ་ལ་གསོ་སྦྱོང་ཟེར་མིང་བཏགས་འདུག་ག་རེ་ཟེར་ན་བྱང་ཆུབ་སེམས་དཔའ་གཙོ་བོ་བྱང་ཆུབ་སེམས་དཔའ་ཁྱིམ་པ་ལ་དགོངས་པ་རེད་ཟེར་འདི་འདྲ་གསུང་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས་དེ་གཅིག་རེད། ཡིན་ན་ཡང་དེ་གསོ་སྦྱོང་རེད་ཟེར་དུས་ཙང་ནས། དགེ་སློང་གི་གསོ་སྦྱོང་གཞི་གསུམ་གྱི་ནང་ཚན་དུ་གྱུར་པའི་གསོ་སྦྱོང་དེ་རེད་ཟེར་གི་ཡོད་མ་རེད་བ། ཡིན་ན་ཡང་ད་སྡིག་པ་གསོ་ཞིང་སྦྱོང་བ་ཡིན་པའི་ཕྱིར་ནས་ཁོ་ག་རེ་ཞུ་ཡང་ཁོ་ལ་ཡང་ཅིག་གསོ་སྦྱོང་ཡིན་པ་ཅིག་ཤེས་ཡོད་རེད། ད་དེ་ནས་དགེ་ཚུལ་གྱི་གསོ་སྦྱོང་ཟེར་དུས་ཙང་ནས་ད་ཡོངས་དག་འབུལ་ཡ་དེ་དགེ་ཚུལ་གྱི་གསོ་སྦྱོང་རེད་ཟེར་འདུག་བ། ད་ཡོངས་དག་འབུལ་ཡ་དེ་ལ་དུས་ངེས་ཅན་དུ་འབུལ་ཡ་དང་དུས་ངེས་མེད་དུ་འབུལ་ཡ་ཟེར་བ་དེ་འདྲ་ཡོང་བསྡད་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་ཡོངས་དག་འབུལ་བ་ཁོ་རང་ལ་གསོ་སྦྱོང་ཟེར་བའི་མིང་གི་བའི་སྒྲས་བརྗོད་རིགས་པ་ཙམ་ཞིག་ཁོ་ག་རང་གསོ་སྦྱོང་གི་ད་དགོས་པ་རུ་ཚང་གི་ཡོད་པ་ཡིན་ཙང་དེ་སྒྲས་བརྗོད་རིགས་པ་ཙམ་ཞིག་ལས་དགོངས་པ་བྱས་ཏེ་གསོ་སྦྱོང་གསུངས་པ་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་དེའི་རྒྱུ་མཚན་ལ་བརྟེན་ད་གསོ་སྦྱོང་གསུངས་པ་མ་གཏོགས་སྤྱིར་བཏང་གི་ད་གིན་ཡང་རྒྱུ་མཚན་གཅིག་བཤད་སོང་། ག་རེ་རེད་ཟེར་ན་དགག་དབྱེ་བསྲུང་ཕྱིར་འདི་ནི་གསོ་སྦྱོང་ཡོད་ཟེར་ཏེ། དཔེར་ན་དགག་དབྱེའི་སྐབས་ལ་ད་གསོ་སྦྱོང་14་པའམ་15་པ་དེ་འདྲ་གལ་ཡོང་གི་རེད། དེ་གལ་ཡོང་གི་ཡོད་པ་ཡིན་ཙང་ཨ་ནི་དེ་ནི་གསོ་སྦྱོང་མ་བྱས་ན་དགག་དབྱེའི་ཕན་ཡོན་ཐོབ་དགོས་ཡོད་མ་རེད། དེ་ནི་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་གསོ་སྦྱོང་བྱེད་དགོས་རེད། ད་གསོ་སྦྱོང་བྱེད་དགོས་དུས་ཙང་ནས་ད་དགེ་ཚུལ་རེ་ཅིག་ཡིན་ན་དེ་ནི་ད་དང་པོ་ཡོངས་དག་ཕུལ་དགོས་རེད་བ། དགེ་ཚུལ་ཡོངས་དག་ཕུལ་དགོས་རེད་བ། ད་དགེ་ཚུལ་གྱི་ཡོངས་དག་ཕུལ་བ་ཁོ་རང་གསོ་སྦྱོང་ཡིན། མ་རེད་པས། དགེ་ཚུལ་ཡང་དག་འབུལ་བ་ཁོ་རང་གསོ་སྦྱོང་ཡིན། ད་གང་ལྟར་དགེ་སློང་གསོ་སྦྱོང་མ་བྱས་གོང་ལ་དགེ་ཚུལ་ཡང་དག་ཕུལ་དགོས་རེད་བ། མ་རེད་པས། ད་ཁོ་ལ་ཅིག་ལས་དུས་ཅིག་ཅིག་ལབ་པ། ལབ་ད། དེ་དགེ་ཚུལ་གྱི་ཡང་དག་ཕུལ་བ་དེ་ག་ཚོད་གསོ་སྦྱོང་ཡིན་ཟེར་གྱི་ཡོད་མིན་ན། ཨ་ནི་སྤྱིར་ན་ག་རེ་ཟེར་ན་དགེ་སློང་ལ་ག་རེ་ཟེར་ན་ཉེས་པ་ག་དུས་ཕོག་ནས་ག་དུས་ཕོག་ནས་འདི་ག་སེ་ཕར་དགེ་སློང་གཅིག་གིས་ཕར་མདུན་དུ་འགྲོ་ནས་ཅིག་ཡང་དག་ཕུལ་ཡ་ཅིག་ཡོད་རེད་བ། དཔེར་ན་དགེ་ཚུལ་ཡོད་རེད་བ། དགེ་ཚུལ་ལ་ཉེས་པ་དེ་ག་དུས་ཕོག་ནས་འདི་ག་རང་ཕར་དགེ་སློང་གཅིག་གིས་དགེ་སློང་རྣམ་དག་ཅིག་གི་དྲུང་དུ་ཕར་འགྲོ་རྗེས་འདི་ག་རང་ལ་ཡང་དག་ཕུལ་བ་དང་དེ་བྱིན་རླབས་བྱས་ཅིག་ཡོད་རེད་བ། དེ་འདྲའི་རྒྱ་ལས་སླ་པོ་ཅིག་ཡིན་མ་འདྲ། དེ་འདྲ་ཡོད་མ་འདྲ། དེ་ཡོད་ད་ཡོད་ག་རེ་ཡོད་མ་རེད། འདི་ཡོད་དེ། འདི་ལ་འདི་ཞུ་བ། མ་ད་ངས་འདི་དགེ་བཤེས་བཤད་བཅུག་དགེ་བཤེས། ལགས་སོ། དེ་ད་ཁྱོད་རང་ཅིག་བཤད་ཡ་ཡ་ད་ཡིན་ད་ཡིན་ད། དེ་ཤོད་ཤོད། ཁྱོད་ཅིག་བཤད། ཡ་ད་དགེ་བཤེས་བཤད། རེད་བ། ཨ་ནི་ཟླ་བ་ཕྱེད་ཕྱེད་ཀྱི་གསོ་སྦྱོང་བྱ་ཟེར་མ་འདུག་དགེ་སློང་ལ་གལ་སྲིད་ཁྱོད་རང་གི་ད་ལྟ་ཟེར་ཡི་དེ་དགེ་ཚུལ་ག་དུས་ཉེས་པ་ཕོག་ཤེ་ན་དགེ་སློང་སར་འགྲོ་ཆོག་ན་དགེ་སློང་ལ་ཉེས་པ་ག་དུས་ཕོག་ན་དགེ་སློང་སར་འགྲོ་ནས་དེ་ནས་ཆོག་གི་རེད་བ། དེ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཟླ་བ་ཕྱེད་ཕྱེད་ཀྱི་སོ་སོར་ཐར་པའི་མདོ་འདི་ནས་ དཔེར་ན་དུས་ངེས་མེད་དུ་བྱ་དགོས་པ་དང་དུས་ངེས་ཅན་དུ་བྱ་དགོས་པ་ཟེར། དུས་ངེས་ཅན་དུ་བྱ་དགོས་པ་ཟེར་ཡ་དེ་ཟླ་བ་ཕྱེད་ཕྱེད་ཀྱི་ཟླ་བ་ཕྱེད་ཕྱེད་ལ་ཡ་དེ་ནི་དགེ་ཚུལ་གྱི་ཡང་དག་ཕུལ་དགོས་རེད། དུས་ངེས་མེད་དུ་བྱ་དགོས་ཟེར་ཡ་དེ་དཔེར་ན་བཤགས་བྱའི་ཉེས་བྱས་དང་དཔེར་ན་བསྡམ་བྱའི་ཉེས་བྱས་འདྲ་པོ་ཅིག་ཡིན་པ་ཡིན་ན་དེ་ནི་དུས་ངེས་མེད་དུ་ཕར་བསྡམ་དགོས་རེད་ཟེར་མ་རེད་པས། རེད་དེ་རེད། དཔེར་ན་ད་གིན་ཡིད་བཞིན་ནོར་བུ་གསུང་ད་གིན་ཡིད་བཞིན་ནོར་བུ་གསུང་ཡ་དེ་ལ་ད་ཁུངས་འདྲ་བོ་ག་རེ་ཡོད་ཟེར་ན། མཛོད་ནང་ལོགས་ལ་ཨ་ནི་བསྙེན་གནས་ནི་དགེ་བསྙེན་གྱི་གསོ་སྦྱོང་ཡིན་ཟེར་ཡོད་རེད་བ། གཞན་ལ་གོ་བསྙེན་གནས་ཡིན་མོད་ཀྱི་སྐྱབས་སུ་མ་སོང་བ་ལ་མེད་ཟེར། ད་དེའི་སྐབས་ལ་འགྲེལ་པ་ག་རེ་རྒྱག་རེད་ཟེར་ན། གལ་ཏེ་བསྙེན་གནས་དེ་དགེ་བསྙེན་གྱི་གསོ་སྦྱོང་ཡིན་ན། དགེ་བསྙེན་མ་ཡིན་པ་ལ་ཡང་དེ་ནས་བསྙེན་གནས་ཡོད་རེད་པས་ཟེར་ལབ་སོང་ན་དེ་ཡོད་རེད། ཡིན་ན་ཡང་སྐྱབས་སུ་མ་འགྲོ་བ་ན་ཡོད་མ་རེད་ཟེར་ནས་དེ་ཚིག་འགྲེལ་དེ་རེད་བ། གཞན་ལའང་བསྙེན་གནས་ཡོད་མོད་ཀྱི། གཞན་ལའང་ཟེར་དེ་ག་རེ་ཟེར་ན། བསྙེན་གནས་དེ་དགེ་བསྙེན་གྱི་གསོ་སྦྱོང་རེད་ཟེར་བ་ད། ད་བསྙེན་གནས་དགེ་བསྙེན་གྱི་གསོ་སྦྱོང་ཡིན་ན་ཨ་ནི་དགེ་བསྙེན་ལས་གཞན་ལ་ཡང་བསྙེན་གནས་ཡོད་རེད་པས་ཟེར་ན་ཡོད་རེད་དེ་སྐྱབས་སུ་མ་སོང་བ་ལ་ཡོད་མ་རེད་ཟེར་ཁུངས་གཅིག་དེ་རེད། ད་ཁུངས་གཉིས་པ་དེ་ལ་འདུལ་བ་ནང་ལོགས་ལ་ཁྱོད་ད་གིན་ཟེར་ཏེ་རྒྱ་ཆེར་འགྲེལ་ནང་ལོགས་འདིར་གསོ་སྦྱོང་ཞེས་བྱ་བ་ནི་སོ་སོར་ཐར་པའི་མདོ་འདོན་པའོ་ཟེར་བ་དེ་འདིར་ཟེར་ལབ་འདུག་བ། འོ་དེ་གི་ད་ག་རོ། རྟགས་གསལ་རྟོགས་ཆོས་ནི་འདིར་མ་ཁྱབ་ཟེར་ལབ་ཡོད་དེ་ཁོ། ཁོ་ག་རེ་ཟེར་ན། འདིར་ཟེར་འདི་སྒྲ་འཇུག་ས་དེ་དགེ་སློང་གི་གསོ་སྦྱོང་ངོས་འཛིན་པའི་སྐབས་འདིར། ཨ་ནི་སོ་སོར་ཐར་པའི་མདོ་སྡེ་ཉམས་སུ་མྱོང་བ་དེ་ད་ག་རོ་གསོ་སྦྱོང་རེད་གསུངས་རེད་མ་གཏོགས་གསོ་སྦྱོང་ཡིན་ཟེར་གང་ག་དགེ་སློང་གི་གསོ་སྦྱོང་རེད་ཟེར་ནས་དེ་ལབ་མ་དེ་ས་འདིར་ཟེར་ཡི་དེ་ལ་དེ་རེད། མཁན་པོ་ཐུབ་བསྟན་ཀརྨ། དེའི་རྗེས་ལ། ཡ་དེའི་རྗེས་ལ་ཁྱེད་ཡིན། སུ་མང་མཁན་པོ། དེའི་རྗེས་ལ་མཁན་པོ་ཤེས་རབ་ཕུན་ཚོགས། མ་སྔན་མ་ལག་པ་བརྐྱངས་ཏེ་མ་ཤོག་ཨ། གཅིག་གཉིས་གསུམ། ད་དེ། ད་རྗེས་ཟིན་སོང་། ད་དེ། ད་དེ་མཁན་པོ། ཁྱེད་མེད་པས་ཁྱེད་ལ་དྲི་བ་མེད། ཁྱེད་ཡིན་ད། སུ་མང་མཁན་པོ་ཡིན་ད། འདི་འགྲོ་ཤེས་མི་འདུག་གོ་མི་འདུག་གོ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 ་འདུག་མ་ཁོ། མཁན་པོ། སུ་མང་མཁན་པོ། མཁན་པོ་ཕ་སྐད་སྤྲོད། འོ་ལགས་སོ། ད་དེ་ལ་འགྲེལ་བཤད་མང་པོ་མ་ཞུས་ཐོག་ནས་དེ་དག་གོང་ནས་སློབ་དཔོན་ལགས་ཀྱི་དྲི་བ་བཀོད་ཡ་དེ་ལ་དགེ་བཤེས་ལགས་ཀྱིས་ལན་སྐྱོན་ཡ་དེའི་ཐད་ནས་དེ་ནས་བཀའ་མོལ་ཞུ་ཡ་ཡིན། ཁོང་གསུང་བ་ཡིན་ན་ད་ཚིག་ཐག་ཆོད་པའི་ཐོག་ནས་ག་རེ་གསུང་གི་རེད་ཟེར་དུས་ད་བྱང་ཆུབ་སེམས་དཔའི་ལྟུང་བ་བཤགས་པའི་མདོ་ཅིག་འདུག་བ། དེའི་ནང་ནས་དེ་ནས་སོ་ཐར་གྱི་དཔེར་ན་ད་སྡོམ་པ་ཞིག་བཟུང་ན་དེ་སྲིད་ཕྱོགས་བཟོ་ཡོད་པ་ཡིན་ན། དེ་ནས་དག་མ་རེད་གསུངས་སོང་། དེ་ཡིན་དུས་ངས་བལྟས་ན་དེ་མཐའ་གཅིག་ཏུ་མ་དག་པ་ངེས་པ་ཡོད་ས་མ་རེད་ཞུ་བ་དྲན་གྱི་འདུག་ད་ག་རེ་ཡིན་ན། དཔེར་ན་དེ་ནས་ཆོ་ག་ཉན་མཐོང་ལུགས་ཀྱི་ལྟར་ནི་བསམ་པ་སེམས་བསྐྱེད་ཟིན་བཞག་པའི་སོ་སོ་སྡོམ་པ་ཅིག་ཡོད་ར། དེ་ལྟ་བུ་སོ་སོ་ཐར་པའི་སྡོམ་པ་དེ། དེ་ནས་སོ་ཐར་གྱི་སྡོམ་པ་རེད་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཆགས་འདུག་ར། བྱང་ཆུབ་སེམས་དཔའི་སྡོམ་པ་ཆགས་ཏེ་སྡོམ་པ་གཉིས་པོ་དེ་ངོ་བོ་གཅིག་ཆགས་བསྡད་དུས། དེ་ལྟ་བུ་དེ་ནས་སྡོམ་པ་དེ་ལྟུང་བ་དག་དགོས་ཤེས་ཡོད་ན། དེ་ནས་ཕུང་པོ་གསུམ་པའི་མདོ་ལྟ་བུ་དེ་ཉིད་དེ་ནས་དག་བྱེད་ཀྱི་ཐབས་ཁྱད་པར་ཅན་ཆགས་འདུག་རེད་དྲན་འདུག་དེ་ཡིན་དུས་སོ་ཐར་གྱི་སྡོམ་པ་ཡིན་ན་ཡང་། མདོ་དེ་ལྟ་བུ་གཏོང་ཡོད་པ་ཡིན་ན་དེ་ནས་མ་དག་པ་ངེས་པ་ཡོད་ས་མ་རེད་དྲན་འདུག་དེ་ནས་དེ་ལ་དེ་ནས་ཤེས་བྱེད་གཞན་པ་ཡོད་ན་གསལ་བོ་གསུང་རོགས་ཞུ་ཡ་ཡིན། ཅི་ཞིག་ཆོག་ཡིན་རེད་བ། དེ་དྲི་བ་དེ་དཔེ་ཡག་པོ་འདུག་དཔེར་ན་ས་པཎ་གིས་ནི་ཐེག་ཆེན་གྱི་དགེ་སློང་སྒྲུབ་པའི་ཆོ་ག་དེ་ཚོ་ཡོད་མ་རེད། ད་ཆོ་ག་སོ་སོ་སྐྱེ་བོས་བྱ་རུང་མ་རེད། སོ་སྐྱེས་ཤེས་ཡིན་ཙང་། གསུམ་པ་སེམས་བསྐྱེད་དེ་ཐེག་ཆེན་སེམས་བསྐྱེད་ཁོ་ནས་ཀུན་སློང་དེ་ཁོ་ནས་ཆོ་ག་དེ་ཉན་ཐོས་ཆོ་ག་བྱ་ཡོད་ནོ། སོ་ཐར་རིགས་བདུན་པོ་གང་ག་ཐེག་ཆེན་གྱི་སོ་ཐར་ཆགས་ནས་གསུངས་ཡོད་ར། ད་དེ་གི་མཁན་རིན་པོ་ཆེ་གསུང་ཡ་ལ། དེ་རིགས་འདྲ་ནས་ཕར་གཏོང་ན་བརྟུལ་ཞུགས་འདས་བཞག་ན་ཡང་ཨ་ནི་དག་འགྲོ་ས་རེད་དྲན་གི་འདུག་གསུངས་ར། ད་འདུལ་བ་རང་སྐོར་ལ་དེ་ནས་ཅི་ཡོད་མ། འདུལ་བ་རང་སྐོར་ལ་ལྟུང་བ་དག་པ་ལ་མིང་དང་རིགས་དང་ལྡན་པ་ལས་ལྟུང་བ་ལྡོག་ངོ་ཟེར་དེ་ག་ལ། ལྟུང་བ་དེ་གི་སྡེ་ཚན་དང་ལྟུང་བ་དེ་གི་མིང་ཁོ་རང་མ་བཅད་ན་ལྟུང་བ་དེ་དག་གི་མེད་ཟེར་ནས་ད་སོ་སྐྱེ་གི་བཅས་པའི་ས་མཚམས་གཅིག་བཅད་ཚར། དེ་ཙང་འདུལ་བ་རང་སྐོར་གི་སྐད་ཆ་དེ་དེ་འགྲིག་གི་མི་འདུག་ཡིན་ནི་ད་འདི་དེ་ག་རེ་ཟེར་ན། གལ་སྲིད་འདུལ་བའི་གི་མིང་དང་རིགས་དང་ལྡན་པའི་ལྟུང་བ་བཤགས་པའི་ཆོ་ག་དེ་མེད་ན་ངས་དག་ས་རེད་ཟེར་གི་རེད་བ། དཔེར་ན་ས་པཎ་གི་སྐོར་ཐེག་ཆེན་གི་དགེ་སློང་སྒྲུབ་པའི་ཆོ་ག་དེ་མེད་ཡིན་ཙང་ད་འུ་ཐུག་ནས་ཉན་ཐོས་ཀྱི་ཆོ་ག་དེ་ཡར་ཁུར། གསུམ་པ་དེ་ཐེག་ཆེན་གི་ཀུན་སློང་ཁུར་ཟེར་ནས་རེད་བ། མ་གཏོགས་གལ་སྲིད་དེ་མེད་པ་རེད་བ། མེད་པ་རེད་ཟེར་ད་ཡིན་ན། ང་ལ་ཅིག་ཞུ་རྒྱུ་འདུག་ད་དེ་ལ་ང་རང་ཚོའི་འདི་ནས་ཀརྨ་པ་ཆོས་གྲགས་རྒྱ་མཚོས་མཛད་བཞག་པའི་ད་སྡོམ་གསུམ་གྱི་རྣམ་གཞག་ཅིག་ཡོད་པ། སྡོམ་གསུམ་གྱི་རྣམ་གཞག་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། དེ་ནས་གང་ཟག་འཕོས་པ་ཡིན་གྱི་སྡོམ་པ་འཕོས་པ་མ་ཡིན་གསུངས། གང་ཟག་འཕོས་པ་ཡིན་གྱི་སྡོམ་པ་འཕོས་པ་མ་ཡིན་ཟེར་དུས་ཙང་ག་རེ་ཟེར་ཟེར་ན། དཔེར་ན། སྔར་དེ་ནི་པའི་ཉན་ཐོས་ཀྱི་སྡོམ་པ་རྒྱུད་ལྡན་གྱི་གང་ཟག་ཅིག་ཕྱིས་ཐེག་ཆེན་སེམས་བསྐྱེད་ཀྱི་པའི་ཐེག་ཆེན་སེམས་བསྐྱེད་ཀྱི་རྩིས་ཟིན་ནས་ད་བར་བྱང་ཆུབ་སེམས་དཔར་གྱུར་པའི་ཚེ་ན། ད་དེའི་རྒྱུད་ཀྱི་ཉན་ཐོས་ཀྱི་སྡོམ་པ་ཅིག་ཡོད་རེད་བ། ཉན་ཐོས་ཀྱི་སྡོམ་པ་དེ་བྱང་ཆུབ་སེམས་དཔའི་སྡོམ་པར་འགྱུར་བ་རེད་པས་ཟེར་ན་བྱང་ཆུབ་སེམས་དཔའི་སྡོམ་པར་འགྱུར་བ་མ་ཡིན། བྱང་ཆུབ་སེམས་དཔའི་སྡོམ་པར་འགྱུར་བ་མ་ཡིན། བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྡོམ་པར་འགྱུར་བ་ཡིན། ད་དེ་འདྲ་ཅིག་གསུངས་འདུག་བ། ད་གལ་ཏེ་དེ་བྱང་ཆུབ་སེམས་དཔའི་གི་སྡོམ་པར་འགྱུར་སོང་ན། བྱང་ཆུབ་སེམས་དཔའི་གི་སྡོམ་པ་འབོག་ཆོག་པའི། བྱང་ཆུབ་སེམས་དཔའི་སྡེ་སྣོད་ལ་འཇུག་བྱང་ཆུབ་སེམས་དཔའི་སྡོམ་པ་འབོག་ཆོག་པའི་མང་པོ་ཞེ་པོ་ཅིག་གསུངས་བཞག་པ་དེ་དང་དེ་ནི་ལྟུང་བ་ཕྱིར་བཅོས་མང་པོ་གསུངས་བཞག་པ་དེ་དགོས་པ་མེད་པ་ཆགས་འགྲོ་གི་རེད། དེ་ནས་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་དེ་བྱང་ཆུབ་སེམས་དཔའི་སྡོམ་པར་འགྱུར་བ་མ་རེད། བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྡོམ་པར་འགྱུར་བ་རེད། ད་དེ་གསུང་སྟངས་དེ་ལ་བལྟས་བསྡད་ན། ད་དཔེར་ན་ཉན་ཐོས་འདྲ་པོ་ཅིག་ལ་ཡིན་པ་ཡིན་ན་ཡང་ཁོ་རང་གི་ཅིག་ཉན་ཐོས་ཀྱི་ཁོ་རང་སོ་སོ་ཐར་པའི་གི་སྡོམ་པ་འབོག་པའི་ཆོ་ག་ཡིན་ན་ཡང་ཟུར་དུ་ཡོད་པ། དེ་ག་ནང་བཞིན་དེ་ཕྱིར་བཅོས་པའི་ཆོ་ག་ཡིན་ན་ཡང་ཟུར་དུ་ཡོད་པ་ཡིན་དུས་ཙང་ནས། ད་དེ་ཉན་ཐོས་ལུགས་བཞིན་དུ་ཕར་ཕྱིར་བཅོས་བྱེད་དགོས་ཡ་འདྲ་པོ་ཅིག་ག་རེ་ཟེར་དགོས་རེད། དེ་བྱས་ན། ཁོ་ག་རེ་ཟེར་དགོས་རེད། དེ་བྱེད་དགོས་པ་རེད་མ་གཏོགས་པའི་ཡང་བྱང་ཆུབ་སེམས་དཔའི་གི་ལུགས་ཀྱི་པའི་སྡོམ་པ་འབོག་ཆོག་གི་ཆོ་ག་དང་ཕྱིར་བཅོས་པའི་ཆོ་གའི་སྒོ་ནས་དེ་ནས་སོ་སོ་ཐར་པའི་སྡོམ་པ་འབོག་པ་དང་དེ་ནས་ཕྱིར་བཅོས་བྱས་བཞག་ན་ཅིག་གི་བསྟན་པའི་རིམ་པ་དང་མི་མཐུན་པ་འདྲ་པོ་ཅིག་ཡོང་གི་མེད་འགྲོ་སོང་ཙང་འདྲ་པོ་ཅིག་དེ་འདྲའི་འདྲ་པོ་ཅིག་ཡོང་བསྡད་འདུག་ཡིན་ན་ཡང་སྤྱིར་བཏང་གི་ང་རང་ཚོ་དཔེར་ན་རྡོ་རྗེ་སེམས་དཔའི་གི་སྒོམ་བཟླས་འདྲ་པོ་ཅིག་འདོན་པ་ཡིན་ན་རེད་བ། ད་རྡོ་རྗེ་སེམས་དཔའི་སྒོམ་བཟླས་འདྲ་པོ་འདོན་པ་ཡིན་པ་ཡིན་ན། སྤྱིར་བཏང་གི་དེ་ལ་ཡང་པའི་བཅས་པ་དང་བཅས་རང་གི་ཁ་ན་མ་ཐོ་བ་གཉིས་ཡོད་དུས་ཙང་ནས་ད་བཅས་པའི་ཁ་ན་མ་ཐོ་བ་དེ་དཔེར་ན་རང་བཞིན་གྱི་ཁ་ན་མ་ཐོ་བ་དེ་བཤགས་པ་ཙམ་གྱིས་ག་རེ་ཟེར་དགོས་རེད། དེ་སྡིག་པ་སྟོབས་བཞིའི་སྒོ་ནས་འདག་དགོས་རེད་མ་གཏོགས་པའི་གི་དེ་ནས་འདག་ཐུབ་ཀྱི་མ་རེད་གསུངས་རེད་བ། དེ་ནས་ད་ག་ནང་བཞིན་དཔེར་ན་གསང་སྔགས་ཀྱི་སྐབས་ལ་ཡིན་པ་ཡིན་ན་ཡང་དཔེར་ན་བྱ་རྒྱུད་ཀྱི་དཔེར་ན་གསང་སྔགས་བླ་མེད་ཀྱི་དེ་ནས་རྩ་ལྟུང་དེ་འདྲ་བྱུང་བ་ཡིན་ན་ད་དེ་ཕར་ཉེས་པ་སྦྱོང་བར་བྱེད་པ་ལ་ག་རེ་དགོས་རེད་ཟེར་ན། དེ་ནས་བྱ་རྒྱུད་ཀྱི་དཔེར་ན་ཅིག་གི་ཆོ་ག་ཅིག་གི་དཔེར་ན་བྱ་རྒྱུད་ཀྱི་རྡོ་རྗེ་སེམས་དཔའི་ཆོ་ག་འདྲ་པོ་ཅིག་བཏང་པ་ཡིན་ན་དེ་ཕལ་ཆེར་འདག་ཐུབ་ཀྱི་མ་རེད་མདོག་མདོག་འདྲ་པོ་ཅིག་ད་ག་ན་ཡིན་གཅིག་མིན་གཅིག་གསང་སྔགས་བླ་མེད་ཀྱི་པའི་ཆོ་ག་ལ་བརྟེན་ནས་འདག་དགོས་རེད་མ་གཏོགས་པའི་སྤྱིར་བཏང་ཁོ་ར། ཡིན་རྒྱུ་བྱས་ན། རྡོ་རྗེ་སེམས་དཔའི་སྒྲུབ་ཐབས་ཡིན་པ་ཡིན་ན་དེ་བྱ་རྒྱུད་ཀྱི་རྡོ་རྗེ་སེམས་དཔའ་ཙམ་ཞིག་སྒྲུབ་ཐབས་ཡིན་པ་ཡིན་ན། དེ་གི་དེ་ནི་གསང་སྔགས་བླ་མེད་ཀྱི་རྩ་ལྟུང་གི་ཉེས་པ་སྦྱོང་ཐུབ་ཀྱི་མ་རེད། ཡིན་གཅིག་མིན་གཅིག་གསང་སྔགས་བླ་མེད་ཀྱི་དེ་ནི་སྒྲུབ་ཐབས་ཅིག་ལ་བརྟེན་ནས་པའི་རྩ་ལྟུང་འདག་དགོས་རེད། དེ་འདྲ་ཅིག་གསུངས་འདུག་དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ད་ག་རེ་ཟེར་ཐེག་པ་ཆེ་ཆུང་སོ་སོ་སོའི་གི་དེ་ནི་པའི་ག་རེ་ཟེར་རེད་དེ་ཕྱིར་བཅོས་པའི་ཆོ་ག་སོ་སོ་སོ། བྱེད་དགོས་ཡ་འདྲ་པོ་ཅིག་ཡིན་ས་རེད། ད་ཡིན་པ་ཡིན་ན་ཡང་ད་ད་གིན་མཁན་པོ་འཕགས་སྐྱབས་གསུངས་པ་ནང་བཞིན་དེ་མི་འདག་པའི་ངེས་པ་ད་ཡོད་ས་མ་རེད། དཔེར་ན་ང་རང་ཚོ་དེ་ཁོ་རང་ལྟུང་བཤགས་ཀྱི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཨོ་ག་རེ་ཟེར་བ་ད་ཅིག་ཕམ་པ་དེ་ཚོ་ཅིག་གསུངས་ཡོད་པ། ལྟུང་བཤགས་ནང་ལ་ཡོད་རེད་པ། ཕམ་པ་དེ་ཚོ་ཡོད་བསམ་གྱི་ད། སྤྱི་བཤགས་ནང་ལ་ཡོད་རེད། གཅིག་པོ་དེ་ནས་ཡོད་རེད། ད་མདོར་ན་དོན་དེ་ནི་ཚང་བསྡད་ཀྱི་འདུག་གསུངས་འདུག་ག་རེ་རེད་ཟེར་ན། དེ་ནི་སྔར་བྱས་ལ་འགྱོད་པ་ཕྱིན་ཆད་ལ་སྡོམ་སེམས་བྱས་ནས་དོན་དེ་ནི་ཚང་བསྡད་ཀྱི་འདུག་གསུངས་འདུག་ད་དོན་དེ་ནི་ཚང་བསྡད་ཀྱི་འདུག་མ་ཚང་བ་དེ་ག་རེ་རེད་ཟེར་ན། དེ་ད་དགེ་བཤེས་ལགས་བཤད་བསྡད་ཡ་དེ་ལྟུང་བ་མིང་རིས་བརྗོད་པ་དེ་མ་ཚང་བ་ཡིན་ཙང་དེ་གི་དེ་ཚོ་དོགས་པ་འདྲ་པོ་འདུག་ཟེར། ད་ད་མ་ད་དོགས་པ་འདྲ་པོ་ཞིག་འདུག་ཟེར། དེ་འདྲ་ཡིན་དུས་ཙང་ནས་དེ་དོགས་པ་ཡོད་པ་ཙམ་རེད་མ་གཏོགས་པའི་དོན་གྱིས་དེ་ནི་དཔེར་ན་ད་སྔར་བྱས་ལ་འགྱོད་སེམས་ཕྱིན་ཆད་སྔར་བྱས་ལ་འགྱོད་པ་ཕྱིན་ཆད་ལ་སྡོམ་སེམས་ཡོད་པ་ཡིན་ཙང་དེ་གི་ཕལ་ཆེར་དོན་གྱིས་དག་འགྲོ་བ་འདྲ་པོ་ཞིག་འདུག་ཡིན་ན་ཡང་དེ་ལ་དོགས་པ་འདྲ་པོ་ཞིག་འདུག་ད་དེ་འདྲ་ཞིག་མཁན་པོ་ཁོང་གིས་བཤད་ཡོད། དེ་འདྲ་ཡིན་དུས་ཙང་ད་ཁྱོད་ཀྱིས། དེ་ལ་ད་ལྟ་ལྟུང་བ་མིང་རིས་བརྗོད་པ་གི་འདག་མི་འདག་ཟེར་བ་དེ། ལྟུང་བ་འདག་པའི་གི་ཐ་སྙད་དེ་འདོགས་པ་ཟེར་བ་ལ་ལྟུང་བ་མིང་རིས་བརྗོད་པའི་སྒོ་ནས་བཤགས་པ་ཟེར་བ་ལ་ལྟུང་བ་འདག་པའི་ཐ་སྙད་འདོགས་དགོས་ལེ་རེད་ཟེར་འདུག་སྤྱིར་བཏང་གི་ལྟུང་བའི་ངོ་བོ་དེ་སྡིག་ལྟུང་གི་ངོ་བོ་གཅིག་རང་ཉིད་ཀྱིས་བྱས་ཡོང་དུས་དེ་ལ་ངོ་བོ་དེ་སྡིག་པ་དེ་གཉེན་པོ་སྟོབས་ཀྱི་སྒོ་ནས་བཤགས་པ་ཡིན་ན་འདག་དགོས་ཟེར་ན་སྡིག་པ་ནི་འདག་གི་རེད་དེ། དེ་ནས་བཅས་པའི་གི་ལྟུང་བ་ནི་འདག་ཟེར་བའི་ཐ་སྙད་འདོགས་པ་ཟེར་བ་ལ་ལྟུང་བ་མིང་རིས་བརྗོད་པའི་སྒོ་ནས་བཤགས་པ་ཟེར་ན་དགོས་རེད་ཟེར་འདུག་དེ་ནས་ང་དོགས་པ་གི་ཡོད་དེ་ག་རེ་ཟེར་ན། ང་རང་ཚོ་གི་གསོ་སྦྱོང་ལེན་ཡོང་ནས་ག་ལ་ལྟུང་བ་སོར་བཤགས་བྱེད་དགོས་རེད་ཟེར་ནོ། དགེ་ཚུལ་ནང་གི་ལྟུང་བ་སོར་བཤགས་བྱེད་དགོས་ཡིན་ག་ལ། སྔོན་གྱི་ཨ་ནི་ས་སྐྱ་འདྲ་བོ་ལ་དགེ་སློང་གཅིག་གི་མདུན་ལ་དགེ་ཚུལ་སུ་རེ་གི་དེ་ནས་ད་ལྟ་དེ་ལྟུང་བ་སོར་བཤགས་ཟེར་བ་མ་གཏོགས། དགེ་སློང་གཅིག་གི་མདུན་ལ་དགེ་ཚུལ་བཅུ་དགེ་ཚུལ་དྲུག་དང་བདུན་དེ་དུས་མཉམ་དུ་བཟོ་བ་དེ་ནི་ཡོད་ས་མ་རེད་ང་རང་དྲན་ཡོད། ཡིན་ན་ཡང་དེང་སང་ནང་ད་ལྟུང་བ་སོར་བཤགས་བཟོ་དུས་ག་རེ་བཟོ་དགོས་ཟེར་ན། དགེ་ཚུལ་10་མ་གཏོགས་དགེ་སློང་10་མ་གཏོགས་མེད་ན་ཡང་དགེ་ཚུལ་100་ཐམ་པ་དེ་དུས་མཉམ་དུ་ཀློག་དགོས་ད་ཡག་པོ། སྟབས་བདེ་ཡིན་ན་ད་ག་རེ་ཡིན་ན་དེ་གཅིག་མ་རེད། ད་དེ་ལ་དངོས་གནས་ལྟུང་བ་སོར་བཤགས་སུ་འགྲོ་སོང་འགྲོ་ཟེར་བ་དོགས་པ་གང་དེ་ཡོད། དེ་ལྟར་དོགས་པ་ཡོད་ན་དེ་འདྲ་བོ་ཆོས་ལུགས་ཀྱི་སྡེ་ཚན་གྱི་ལམ་ག་འདྲ་ཞིག་ཡོད་ཟེར། དབང་ཡོད་མེད་ལ་དེ་དོན་གྱི་བཅོམ་ལྡན་འདས་ཀྱི་མདོ་ལུང་ག་རེ་ཡོད་རེད། ལན་གྱི་ཡིག་ཆ་མཁས་པ་རྣམས་ཀྱི་ལམ་ག་འདྲ་ཞིག་ཡོད་རེད་ཟེར་ཏེ། ཨ་ནི་ཚིག་ཏུ་མཐོང་བ་དེ་ས་ཡིག་ཡང་དེ་འདྲ་ཞིག་བཟང་བ་ཞིག་ཡོད་ན་འགྲིག་གོ་ར། འོ་དེ་འདྲ་ཞིག་ཡོད་རེད་ཟེར་ན་དེ་འགྲིག་གོ་རེད། དེའི་རྗེས་ལ་ཡང་དེ་སུ་ཡིན་ཟེར། དེ་ལ་ཡང་ངས་ཅིག་བཤད་ཆོག་ངས་ཅིག་བཤད། དེའི་རྗེས་གཞན་དག་བཤད་ཡོད་ན་ཁྱོད་དེ་ཁྱོད་བཤད་མེད། ད་དེ་ལ་ང་རང་གི་བསམ་ཚུལ་འདྲ་པོ་གཅིག་འདུག་ག་རེ་ཟེར་ན། དེ་ལྟ་དེའི་དགེ་ཚུལ་གྱི་དེའི་ལྟུང་བ་བཤགས་སྟངས་དེ་ལ། ད་གིན་བཤད་པ་ནང་བཞིན། སངས་རྒྱས་བཀའ་ཡི་ནང་ལ་དེ་ནི་བའི་དགེ་ཚུལ་གྱི་དེ་ནི་བའི་དེ་གར་ཤོར་དེ། དེ་གསོ་སྦྱོང་ཟེར་བ་ར་དེ་ལྟུང་བ་ཆེ་ཆུང་ཞིག་དེ་གསལ་པོ་ཡོད་རེད་པས་དེ། སུ་ལ་བཤགས་དགོས་བཤགས་མི་དགོས་གསལ་པོ་ཡོད་མ་རེད་ཟེར་དོ། གྲངས་ཀ་གསལ་པོ་ཡོད་མ་རེད་ཟེར་དོ། དཔེར་ན་དགེ་ཚུལ་པའི་གྲངས་ག་ཚད་ཅིག་དེ་ནས་དཔེར་ན་གྲངས་གསུམ་མམ་100འམ་དེ་འདྲ་ཅིག་མཉམ་དུ་བཤགས་ཆོག་མ་ཆོག་གྲངས་ཀ་གསལ་པོ་ཅིག་ཕལ་ཆེར་བཀའ་གི་ནང་ལོགས་ལས་ཕལ་ཆེར་ཁོ་ཚོས་ད་ལྟ་བར་དུ་རྙེད་ཡོད་ས་མ་རེད་ལ། དེ་ནས་ཅིག་རྒྱ་གར་གྱི་མཁས་པའི་བསྟན་བཅོས་ནང་ལོགས་ནས་ད་ལྟ་རྙེད་ཡོད་ས་མ་རེད། ཡིན་ན་ཡང་ཕྱག་ལེན་གྱི་ཟིན་བྲིས་དེ་འདྲའི་ནང་ལོགས་ལ་ཡ་རང་ད་རང་ལུགས་ཟེར་མ་རེད་པས། དེ་འདྲའི་གི་ཕྱག་ལེན་གྱི་ཟིན་བྲིས་དཔེར་ན་སི་ཏུ་པདྨ་ཉིན་བྱེད་དང་ད་ག་ནང་བཞིན་འདུལ་བ་འཛིན་པ་ཆེན་པོ་བཀའ་གདམས་མཁན་པོ་རིན་ཆེན་དར་རྒྱས་དེ་ཚོའི་གི་ཕྱག་ལེན་གྱི་ཟིན་བྲིས་ནང་ལོགས་ལ་ད་མཚམས་མཚམས་གསལ་པོ་རེ་ཞིག་ཡོང་བསྡད་འདུག་བ། དེ་འདྲ་ཡིན་དུས་ཡང་ཁྱེད་རང་ཚོ་དེ་འདྲ་ཡང་མཐོང་མྱོང་ཡོད་དེ་ཕར་ཤོད་ད། མཐོང་མ་སོང་ཨ། ལན་རྒྱབ་ད། ད་ལྟ་མཁན་རིན་པོ་ཆེ་གསུང་ཡ་དེ་དཔེ་ཡག་པོ་འདུག་ད་ང་ཚོ་ཁ་ཡ་ལག་ཡ་དེ་ཚོ་ལག་ལེན་བསྟར་གྱི་རེད་བ་དེ། ད་དེ་ལ་ཡིན་ན་ཡང་། དེ་དཔེ་ཆ་འདེད་གི་དཔེ་ཆ་འདེད་གི། དགོན་པ་ཁ་ཤས་ནང་དེ་ཡག་ཡིན་ནོ་ཡག་ཕི། དགོན་པ་ཁ་ཤས་ནང་ལོགས་ལ། རྒྱབ་ལོགས་རྒྱབ་ལོགས་ཁོལ་ཕར་སྤྲོད། དགོན་པ་ཁ་ཤས་ནང་ལོགས་ལ་མཉམ་དུ་དེ་ཚོ་དེ་བོ། ད་དེ་ཚོ་དེ་ག་ལ་ནི། འདུལ་བ་ནང་ལ་ད་ང་ཚོ་ད་བོད་ལ་འགྱུར་རྒྱུ་དེ་ཐག་བཅད་བཤད་དེ་ནི་མ་གཏོགས་བོད་ལ་འགྱུར་མེད་ད་ང་ཚོ་བཤད་ཡི་མ་རེད་བ། ད་ལྟ་ང་ཚོ་འགྱུར་ཟེར་དེའི་ནང་ལ་ལྟ་ན་བཀའ་བསྟན་གྱི་ནང་ལ་དེ་གྲངས་ཀ་འདི་ནས་ཡིན་དགོས་ཟེར་ནས་ཡོད་མ་རེད། མེད་ཡིན་ཙང་དཔེར་ན་དགེ་ཚུལ་སྒྲུབ་དུས་ག་ལ་ང་ཚོ་དགེ་ཚུལ་སུ་རེ་གསུམ་མན་ཆད་བཅད་ནས་ཟེར་ཡོད་རེད་བ། དེ་ཙང་ཨ་ནི་བཞི་ཚོགས་སོང་ན། དཔེར་ན་བསྒྲུབ་བྱ་དགེ་ཚུལ་དེ་ལ་དགེ་སློང་བསྒྲུབ་ན་མི་འདི་བསྒྲུབ་བྱ་དེ་ཆོ་ག་ནི་བརྒྱད་པ་གསུམ་པ་ཕལ་ཆེར་ཚར་བ་ན་བསྒྲུབ་བྱ་བཞི་དང་སྒྲུབ་བྱེད་བཞི་རེ་ཡོད་ཙང་ཁ་གཉིས་ཆ་སྙོམས་ནས་ནི་སྒྲུབ་བྱེད་ཀྱི་བསྒྲུབ་བྱ་དེ་ཟིལ་གྱིས་གནོན་གི་ར། དེ་ཟིལ་གྱིས་གནོན་མི་ཐུབ་ངེས་ཆགས་འགྲོ་ཟེར་འདུག་བ། དེ་གསལ་པོ་འདུག་བ། ད་དེ་རིགས་འདྲ་བཏོན་ནས་དགེ་ཚུལ་ལ་སུ་རེ་དགོས་རེད་ཟེར་ནས་ད་དེ་ཚོ་གི་ཕྱག་ལས་བལྟས་ཚེ་དོན་དག་ ཏོག་ཙམ་གཞིས་ཆགས་བཟོ་མཁན་དེ་ཚོ་གི་ཅི་དེ་སི་རེ་སི་རེ་བཟོ་དགོས་ར། ད་འདི་ཚོ་ཡང་གུ་ཡངས་པ་བཟོ་མཁན་དེ་ཚོ་གི་ད་འགྲིག་གི་རེད། ཁོ་གསལ་བོ་ཡོད་མ་རེད་ཟེར་ནས། དགེ་སློང་སོགས་ཕྱིར་བཅོས་བཟོ་ཚར་དུས་སྐབས་ལ་ཨ་ནི་ཡང་ཡོང་ཀྱི་ཁ་ཤས་ཀྱིས་ད་དེ་ཉིན་གུང་རྒྱབ་ལ་ཨ་ནི་ཁོང་གིས་གསུང་ཡ་རེད་འདུག་གསོ་སྦྱོང་ཨ་ནི་སྐབས་ལ་དེ་ནས་དགེ་ཚུལ་ག་དུས་ཡར་ཡོང་མི་ཡོང་དེ། དེ་ལ་ཕྱག་ལས་མི་འདྲ་བ། ཕྱག་ལས་མི་འདྲ་བ་དེ་ནས་ད་སྦྱོར་བ་དངོས་གཞི་མཇུག་སྐབས་སུ་ཕྱག་ལས་མི་འདྲ་བ་སྡེ་ཚན་18་ཟེར་ཕལ་ཆེར་སླེབས་ཡོང་འདུག་དེ་ཡིན་ཙང་དེ་ཚོ་གི་ང་ད་ལྟ་ཨ་ནི་ཁོང་གི་ཉིན་གུང་རྒྱབ་ལ་གསུང་ཡ་རེད་འདུག་དེ་ཁག་སུ་ཅི་ཡོང་ས་རེད། ད་ལྟ་དེ་ད་དྲི་བ་དེ་ལ་གསལ་བོ་ཡོད་མ་རེད། མེད་ཡིན་ཙང་གསལ་བོ་མེད་ས་དེ་ཚོ་ལ་ཕྱག་ལས་མི་འདྲ་བ་སླེབས་ཡོད་རེད་བ། ད་དེ་ལས་འདུལ་བ་མདོར་བསྡུས་འདྲ་བོ་ཅིག་བཞག་ཡ་མེད་འགྲོ་སོང་བསམ་རོགས་ཅི་རེད་བ། དཔེར་ན་དགེ་ཚུལ་100་ཐམ་པ་འདྲ་བོ་ཅིག་གིས་དེ་ནས། ད་མིང་འདྲ་བོ་ཞིག་འདོན་ཅིག་མཉམ་དུ་བྱས་ཡོང་ན། དངོས་གནས་བྱས་དྲང་གནས་བྱས་ན་ད་སོ་སོ་སོ་གི་མིང་བརྗོད་དགོས་འདུག་བ། མིང་ནས་བརྗོད་དེ་དེ་ནས་སོ་སོའི་ལྟུང་བ་བཤགས་དགོས་རེད་བ། དེ་ནས་དུས་ཙང་ན་ཕྱག་ལེན་དོ་ཐར་བ་བྱས་པ་ཡིན་ན་ཨ་ནི་ཅིག་གི་ཚོགས་སུ་མ་ལོངས་པའི་དགེ་ཚུལ་དེ་འདྲས་བཤགས་ན་ཡག་པོ་ཡོད་ས་རེད་ཟེར། འདུལ་བ་མདོར་བསྡུས་རུ་བཞག་བཞག་ན། ཨ་ནི། ཨོ་རེད། ཡོད་རེད། རེད་རེད་རེད། དེ་དང་རེད་རེད། དོ་ལྟ་རུ་བྱས། མ་རེད་ད་མང་པོ་ཅིག་ང་ཚོའི་གི་ནམ་རྒྱུན་མང་པོ་ཅིག་ཕྱག་ལེན་སླ་བཅོས་འདྲ་བྱས་ནས་རེད་བ། ད་ཁོ་100་ཐམ་པ་མཉམ་དུ་བཟོས་བཞག་ན་ཁོ་དུས་ཚོད་ཞེ་དྲག་མི་འགོར། ལས་སླ་པོ་རེད་ཅིག་མཉམ་དུ་འདོན་བཞག་དེ་ལས་སླ་པོ་རེད་ཅིག་རེད་བ། དེ་ནས་ལས་སླ་བཅོས་རེད་ཅིག་ཡིན་ས་རེད་བསམ་བསམ་རེད་དེ་འདྲས་རེད་ཅིག་དྲན་གྱི་འདུག་ད་ད་དུང་དེ་ཐུན་རྗེས་མ་ལ་ཡང་བསྐྱར་དྲིས་ལན་བྱས་ཆོག་གི་རེད། དེ་སྔོན་ལ་ཕར་ཅིག་གྲོལ་བཞག་ན། ད་སྔོན་ལ་ཕར་ཅིག་གྲོལ་བཞག་ན། ཨ་ནི་དགེ་སློང་གི་སྦྱོར་བའི་ཆོ་ག་ལྟུང་བ་ཕྱིར་བཅོས། བྱས་ཙང་ལྟུང་བ་ཕྱིར་བཅོས་དེ་ཚོའི་སྐོར་ལ་ཡང་ཨ་ནི་མུ་མཐུད་ནས་བགྲོ་གླེང་རེ་བྱ་འདུག་རེད། ད་ཡིན་པས་ནས་ང་ཕལ་ཆེར་ཅིག་འགྲོ་དགོས་ཁེལ་ས་རེད། འདི་ནས་ཡིན་དུས་ད་དེ། ཌེ་བིད། ཁྱེད་རང་གི་དེ་དྲི་བ་ལེན་མཁན་དེ་ཚོ། ཁྱེད་རང་གི་དེ་འདི་ཡིན་འདི་མིན་ཁྱེད་རང་གསུངས་ཨ། ད་ང་ནི་ཅིག་རེད་དེ་ཤག་བྱས་ཙང་ང་ཅིག་ངས་ཅིག་འགྲོ་དགོས་ས་རེད། དེ་ཡིན་དུས་ཙ་ནས་ཁྱེད་རང་བགྲོ་གླེང་ལྷུག་པོ་གནང་། དེ་ནས་ད། ཕར་ཚུར་ཅིག་ལན་རྒྱབ་དུས་ཙང་ནས་ཡག་པོ་ཅིག་གསན་བྱས་ཨ་ནི་ཅིག་ད་བར་བར་འཚང་ཁ་རྒྱབ་པའི་བཟོ་ཅིག་དེ་འདྲ་མ་བྱས་བྱས་དེ་འདྲ་བྱས་ན་ཡག་པོ་རེད་ཞུ་མེད་འགྲོ་སོང་། དེ་འདྲ་རེད་དྲན་སོང་། ཐུགས་རྗེ་ཆེ། ད་སྤྱིར་བཏང་ཁྱེར་མཁན་དེ་ཨ་ནི་ཁྱེད་རང་མའི་ཀྲོ་ཕོན་ཡོད་མཁན་དེ་དང་པོར་ཁྱེར་རེད། དེ་ནས་ལགས་སོ། འོ་དེ་རྗེས་ལ་མཁན་པོ། ཨ་ནི་དེ་རྗེས་ལ་ཁྱེད་རང་། འོ་མཁན་པོ་གཉིས། སྤྱིར་བཏང་ངའི་དྲི་བ་འདི་རྣམ་པ་ཚོས་ཆ་ཚང་གི་ད་རྗེས་ཕྱོགས་ཀྱི་གསན་ཚར་རེད། དེ་ཡིན་དུས་ཡིན་ན་ཡང་དངོས་གནས་བྱས་ན་མ་ཞུས་པ་ཡིན་ན་ཡང་འགྲིག་ཡོད་རེད། དེ་ཡིན་ན་ཡང་ངས་ཏོག་ཙམ་ཅིག་ཡང་བསྐྱར་ཅིག་དྲན་གསོ་ཅིག་ཞུ་ཆོག་པ་བྱས། སྤྱིར་བཏང་གི་ད་ང་ཚོའི་འདུལ་བའི་གནས་སྐབས་སུ་ད་གཙོ་བོ་ཟིན་ཤེས་འོང་དུས་དེ་ནི་མཁན་པོ་གི་མཚན་ཉིད་དེ་ལ་ད་ཅི་ཞུས་པ་ནང་བཞིན་རེད། ཁོང་གིས་ཡང་མང་པོ་གསུངས་རེད། དེའི་ནང་ལ་ག་རེ་གསུངས་འདུག་ཟེར་ན། ང་ཚོའི་མཁན་པོ་གིས་མདོ་འདོན་པའི་གི་གནས་སྐབས་དེ་ལ་ད་མདོ་གི་དེ་བློ་ལ་ཡོད་དགོས་རེད་ཟེར་ཅིག་ཡོང་འདུག་ཡོད་རེད། འདི་དེ་འདྲས་ཅིག་ཡིན་པ་ཡིན་ན་ང་ཚོ་མདོ་འདོན་མཁན་གྱི་མཁན་པོ་རྣམ་པས་ཀྱི་ད་ལྟ་བར་དུ་ད་དགོན་པ་ཁག་ལ་ཕལ་ཆེར་ད་དགེ་ལུགས་དང་དགེ་ལུགས་ཀྱི་དེ་འདྲས་ལ་ད་བློའི་སྒོ་ནས་ད་འདོན་པ་དེ་འདྲས་ཡོང་གི་ཡོད་ས་རེད། འདི་མ་གཏོགས་པ་ད་ས་སྐྱ་དང་དེ་ནས་བཀའ་བརྒྱུད་དང་རྙིང་མ་འདི་ཚོ་ལ་ད་དཔེ་མ་སྲིད་པའི་གི་དེ་ནས་མདོ་འདོན་ཡོང་དུས་དེ་ནས་བློ་ཐོག་ལ་འདོན་ཡ་དེ་དཔེ་མ་སྲིད་པའི་གི་ད་དཀོན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་འདྲས་དེ་ག་འདྲས་གཏོང་གི་ཡོད་རེད་ཟེར་ན། ང་ཚོ་ཆ་ཚང་གི་དགེ་ལུགས་མ་གཏོགས་པའི་གི་ད་མང་ཆེ་བ་ཅིག་གིས་མདོ་འདོན་པའི་ཡིན་ནའི་སྐབས་ལ་དེ་ནས་ཡི་གེ་ལ་ལྟ་ནས་ད་ཡིག་གཟུགས་དེ་དག་ཐམས་ཅད་ལ་བཏོན་ནས་ འདོན་གྱི་ཡོད་རེད། དེའི་འདོན་པའི་གི་གནས་སྐབས་དེ་ལ་དེ་ནི་དེའི་འདོན་པ་དེ་ལ་བརྟེན་ནས་ལས་ཆགས་ཀྱི་ཡོད་རེད་དམ་མ་རེད་ཟེར་བ། ལས་ཆགས་ཀྱི་ཡོད་པ་ཡིན་ན་དེ་ནས་ཡོད་པའི་གི་ཁུངས་ལུང་ཡག་པོ་དང་མདོ་དང་བསྟན་བཅོས་ཀྱི་སྤྱིར་བཏང་གི་མདོ་དང་བསྟན་བཅོས་ཀྱི་ཁུངས་ལུང་ཡག་པོ་ཅིག་དེ་ཞུ་གི་ཡིན། དེ་ག་ནང་བཞིན་གྱི་ལས་ཆགས་ཀྱི་མེད་པ་ཡིན་ན་ཡང་དེ་ནི་མེད་པའི་གི་དེ་ནི་ཁུངས་ལུང་རྣམ་དག་ཅིག་དེ་ནི་ཞུ་རྒྱུ་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ། དེ་ལན་ལ་རྒན་ལགས། ལགས་སོ། མཁན་པོ་གིས། ཨ་ནི་ངའི་དྲི་བ་དེ་ཁ་སང་ཨ་ནི་ད་ནངས་སྔ་དྲོ་ད་ལྟ་གི་རེད། ཨ་ནི་ད་ང་ཚོ་གསོ་སྦྱོང་དུ་ཡར་འཚོགས་འོང་དུས་ནས་ག་ལ། ཨ་ནི་དང་པོ་དགེ་སློང་རྣམས་ཀྱི་ལྟུང་བ་སོར་ཆུད་དེ་དང་པོ་ཟེར་དགོས་སོ་མི་དགོས་ཟེར་བ་དེ་ང་རང་ལ་དོགས་གཞི་ཆེ་ཤོས་དེ་ཡིན། དེ་ཡིན་དུས་དེ་ལ་ཨ་ནི་ད་ལྟ་ཨ་ནི་འབྲུག་གི་རྗེ་མཁན་པོ་ཨ་ནི་གི་མཛད་བཞག་ཅིག་ཅིག་གི་གཞི་གསུམ་གྱི་ཆོ་ག་ཕྱག་ལེན་བྱས་ཡོད་རེད། དེའི་ནང་ན་དེ་ནི་འདུལ་བ་རྒྱ་ཆེར་འགྲེལ་གྱི་དང་དེ་འདྲའི་གི་ལུང་ཁུངས་ཁ་ཤས་ཀྱིས་འཕངས་ནས་ལུང་དེ་ཚིག་ས་ག་ཞིག་གཏོགས་མི་འདུག་ག་རེ་གསུངས་འདུག་ཟེར་ན། རྒྱ་ཆེར་འགྲེལ་སོགས་ལས་ཀྱང་ལས་གྲལ་དུ་མ་འདུས་པའི་འདུ་རུ་ནས་སམ། འདུས་མ་ཐག་ཏུ་བཤགས་སྡོམ་ཟིན་ལ་གང་ལ་གང་འོས་ཀྱིས་ཟ་དགོས་པ་གསུངས་པའི་ཕྱིར་རོ་ཟེར་འོང་དུས་དེ་བཤགས་སྡོམ་དེ་གང་ལ་གང་འོས་ཀྱིས་དང་པོ་ནས་འདུ་རུ་དེ་ཡང་ཁ་ལ་ཚོགས་འོང་མ་ཐག་ཏུ་ལྟུང་བ་སོར་ཆུད་དེ་ལས་གྲལ་ལ་མ་འདུས་ལས་གྲལ་གྱི་ལས་དེ་མ་ཟད་པའི་སྔ་རོལ་ལ་དགོས་ཟེར་ཡོད་རེད། ད་ང་རང་ཚོ་གི་ཕྱག་ལེན་དེ་ལ་དང་པོ་ཡང་ཚོགས་ཚར་དེ་དེ་ལ་རྒྱུན་ཆགས་གསུམ་པ་དེ་འདྲ་བསྲང་། རྒྱུན་ཆགས་གསུམ་པ་དེ་འདྲ་བསྲང་ཚར་དེ་དེ་དགེ་ཚུལ་གྱི་ལྟུང་བ་སོར་ཆུད་དེ་ཟེར། ད་དགེ་ཚུལ་གྱི་གསོ་སྦྱོང་ཟེར་ན་འདྲ་ཡོངས་དག་ཕུལ་ཟེར་ན་འདྲ་དེ་འདྲའི་གི་ཕུལ་ཚར་དེ་དགེ་ཚུལ་དུ་མ་ཚུར་ལོག་འགྲོ་ཚར་དེ་དེ་ནས། ཚུར་ད་ལྟ་དེ་ཅི་ཨང་གོ་གླེང་གཞི་དང་གླེང་གཞི་གི་དཀྱིལ་མ་ལ། དེ་ནས་གསོ་སྦྱོང་དེ་ཟ་དགོས་རེད་ཟེར་གོ་ར། ང་ཚོ་གི་དགེ་ཚུལ་གྱི་ལྟུང་བ་སོར་ཆུད་དེ་དང་ཨ་ནི་དགེ་སློང་གི་ལྟུང་བ་སོར་ཆུད་དེ་དང་དགེ་སློང་གི་ཨ་ནི་ལྟུང་བ་ཟིན་ལ་ཉམས་པ་གཉིས་དེ་དེ་ཟ་དགོས་རེད་ཟེར་ས་བཅད་གཅིག་ཐེ་བ་རེད། དེ་ཡིན་ཙང་ཨ་ནི་རྒྱ་ཆེར་འགྲེལ་གྱི་ནང་ད་ལྟ་གསུངས་བཞག་ཡོད་ཀྱི་དེ་ལུང་ཁུངས་དྲངས་བཞག་ཡོད་དེ་དང་ཨ་ནི་འགལ་གི་རེད་ཟེར་འགལ་གི་མ་རེད་ཟེར་ང་རང་དེ་ད་དོགས་པ་གཅིག་སྟེར་ཡ་རེད། དེ་ནས་ད་ནང་རྒན་གྱིས་གསུངས་པ་ནང་ལྟར་ཨ་ནི་དགེ་བཤེས་ཀྱིས་གསུངས་པ་ནང་ལྟར་ཨ་ནི་དང་པོ་སོ་སོ་དག་པར་ཟད། དེ་ནས་ཨ་ནི་དགེ་ཚུལ་ཐམས་ཅད་ཀྱི་ལྟུང་བ་སོར་ཆུད་ཟེར་ནས་དག་པ་ཟ་དགོས་ཀྱི་རེད་ཟེར་དགོས་ཀྱི་མ་རེད། དེ་མ་དགོས་ན་ཨ་ནི་མི་དགོས་པའི་གི་དྲི་ཟའི་གི་ལུང་ཁུངས་ག་འདྲ་ཞིག་ཡོད་རེད་ཟེར། ད་དེ་རྩ་བ་གཅིག་དེ་ཐོན་འོང་དགོས་རེད། ང་རང་ཚོ་དེ་དྲི་ཟའི་ལུང་ཁུངས་ཅིག་དགོས་དགོས་ར། མཐོང་བ་བརྒྱུད་པའི་ས་གཞི་ལ་ང་རང་ཚོ་དེ་ཚོ་མ་འདྲ་བ་དགོངས་དགོས་རེད། འགན་འཁྲི་སྡོམ་སྟངས་ཟེར་ལེ་འདྲ་འདྲ་དང་གཅིག་ཨ་ནི་འགན་འཁྲི་སྡོམ་ཡིན་སྔ་རོལ་ལ་ཁ་རྔ་སྡོམ་དགོས་མི་དགོས་ཟེར་བ་འདྲ་བ་དེ་ཅི་འདྲ་མཐོང་བ་བརྒྱུད་པའི་ས་གཞི་ཅིག་རེད། དེ་ལ་ཡང་ད་ཀྱི་འགན་འཁྲི་སྡོམ་ཡིན་སྔ་རོལ་ལ་ཨ་ནི་ཁ་རྔ་སྡོམ་ཡ་དེ་ཅི་འདྲ་འདུལ་བ་གི་ལུང་གཞུང་ནང་ན་མི་ཆོག་དུས་ཅི་ལ་ཡོད་རེད། ཨ་ནི་གོང་གསལ་ཟ་བའི་གནས་སྐབས་ལ་ཐོག་མ་ཨ་ནི་འགན་འཁྲི་ཆུང་ངུ་དང་། འགན་འཁྲི་ཆུང་ངུ་སྡོམ་པ་དེ་གོང་གསལ་གྱི་གྲ་སྒྲིག་གི་ཚུལ་དེ་ཡིན་གསུང་བ་འདྲ་བ། ད་དེ་འདྲ་གི་གྲ་སྒྲིག་རྒྱ་གི་རྒྱས་པ་འདུལ་བ་ན་མང་པོ་ཞིག་ཡོད་རེད་དེ། ད་དེ་ཅི་འདྲ་ཕར་བཞག་ར། ད་ང་རང་ཚོ་གི་ཁ་ཡོད་ལག་ཡོད་ཀྱི་དང་པོ་གསོ་སྦྱོང་ཡང་ཚོགས་འོང་དེ་ལྟུང་བ་སོར་ཆུད་དེ་དགེ་སློང་གི་དང་ནས་ཨ་ནི་ལྟུང་བ་སོར་ཆུད་དེ་ཟད། དེ་ཟད་ཚར་བའི་གནས་སྐབས་ལ་ཐུགས་སྟོབས་དང་ཨ་ནི་ད་ལྟ་དེ་འདི་ཐུགས་སྟོབས་དང་གནས་བརྟན་16་དང་དེ་ནས་མ་འདང་བ་ད་ང་ཚོ་དེ་སྡོམ་ཚིག་17་དང་དེ་འདྲ་ཚང་མ་མ་བཏང་ནས་རྒྱུན་ཆགས་གསུམ་པ་ལ་བཏང་ཚར་དེ་སླར་ཡང་ཨ་ནི་ཚུལ་ཁྲིམས་རབ་དངོས་ཀྱི་མདོ་དང་མདོ་དང་ཚུལ་ཁྲིམས་རབ་དངོས་མདོ་དང་ཚར་ལ་ཚུལ་གི་ཨ་ནི་དགེ་ཚུལ་གྱི་ལྟུང་བ་སོར་ཆུད་དེ་ཟད་དགོས་གོ་ར། ཚུལ་ཁྲིམས་རབ་དངོས་མདོ་དང་ཚར་དེ་ནས་ག་དགེ་ཚུལ་ལྟུང་བ་སོར་ཆུད་ཟད་ས་དེ་ར། དགེ་ཚུལ་ཆོ་ག་གི་ཕྱག་ལེན་ནང་དེ་འདུ་དགོས་རེད། ཕྱག་ལེན་ཚང་མ་དེ་འདུ་དགོས་དེ་དེ་ལ་དེ་ནི་དགོས་གོ་རེད། དགོས་ཁུངས་མ་རེད་གཅིག་ད་དེ་ལ་རང་ལུགས་ཀྱི་ཨ་ནི་ཀར་ལུགས་རིན་པོ་ཆེ་སྐུ་གོང་མ་གི་སྒྲིག་འཇུག་གནང་བ་རྒྱ་ཆེ་གི་ཨ་ནི་དགེ་ཚུལ་ཆོ་ག་གི་ཕྱག་ལེན་གཅིག་ཡོད་རེད། ཤེས་རབ་གླིང་ནས་ད་ལྟ་ཆོ་ག་གི་ཕྱག་ལེན་གཅིག་ད་ལྟ་ལག་ལེན་བཏུས་དེ་དེ་རེད། རི་བོ་གསེར་གཟིགས་རིན་པོ་ཆེ་ཁོང་ཡང་དེ་ལ་ད་ལྟ་དེ་ཕྱག་ལེན་དེ་ལ་དགེ་ཚུལ་ཆོ་ག་གི་ད་ལྟ་ལག་ལེན་བཏུས་དོ་དེ་ལ་བཏུས་བསྡད་ཀྱི་འདུག་གསུང་གི་འདུག་སྔོན་མ། ཁོང་རྣམ་པ་གཉིས་ཀྱི་བཏུས་སྟངས་ཀྱི་ལག་ལེན་དེའི་ནང་ན་ཆོ་ག་ནང་ལ་ཡི་གེ་འབྲི་སྟངས་དེ་ག་འདྲ་བྲིས་པ་རེད་ཟེར་ན། དང་པོ་དགེ་སློང་རྣམས་ཀྱི་ལྟུང་བ་སོར་ཆུད་བཟོ་བ་དེ་འདོན་པ་དེ་མགོ་ལ་བཞག་དེའི་རྗེས་ལ་དགེ་སློང་གི་ལྟུང་བ་དེ་ནི་ད་ལྟ་དེ་ཟིན་ལམ་དུ་བཞག་དེའི་རྗེས་སུ་ཨ་ནི་ཐུགས་སྟོབས་དང་ཨ་ནི་སྡོམ་ཚིག་17་ལ་སོགས་པ་དེ་བཞིན་དུ་རྒྱུན་ཆགས་གསུམ་པ་ཆ་ཚང་དུ་མར་བཞག་ནས་ཚུལ་ཁྲིམས་རབ་དངོས་ཀྱི་མདོ་གི་མཇུག་དེ་ལ་ཨ་ནི་དགེ་ཚུལ་རྣམས་ཀྱི་ལྟུང་བ་ཟིན་ལམ་སོར་ཆུད་དེ་དེ་བཞག་ཡོད་རེད། ཡིན་ཙང་ད་ང་རང་ཚོ་གི་ཡི་གེ་དེ་ནི་མགོ་ཡོང་ན་ཡང་གོ་རེ་བྲིས་སྟངས་ཀྱི་ནང་ན་ཚང་མ་བྲིས། མདང་རན་གྱི་ཐ་ན་ན་མོ་འོག་ངོ་ན་མ་ལྟུང་བ་སོར་ཆུད་དང་ཟིན་ལམ་གཉིས་དེ་དགེ་སློང་གི་མར་འཐེན་དེ་དགོས་པ་དེ་ལ་ཨ་ནི་དྲི་ཟའི་ལུང་ཁུངས་ག་རེ་ཡོད་རེད་ཟེར་ད་ང་དོགས་པ་བྱེད་ཡུལ་དེ་རེད། ངས་ད་གིན་དེ་ཁོ་དེ་དྲི་བ་དེ་ལ་ཁྱེད་ཀྱིས་དེ་ལྟ་དེ་ཡག་པོ་ཅིག་གོ་མ་སོང་ཁོ་ཚོ། ད་ལས་བྱེད་པའི། ད་ དྲི་བ་དང་པོ་ངོ་མ་དེ་ནི། ད་ལྟ་རྗེ་དགེ་འདུན་རིན་ཆེན་གྱིས་མཛད་བཞག་ཅིག་གི་འདུལ་བའི་ལས་ཆོག་གི་ནང་ལ་ནི་ག་རེ་གསུངས་པ་རེད་ཟེར་ན། དང་པོ་ཡར་འཚོགས་འོང་དུས་ནས་སྐབས་ལ་ནི་རྒྱལ་ཆེན་རིགས་ཀྱི་མདོ་ལ་སོགས་པ་ཟེར་སོགས་ཁོངས་ཀྱི་ཚེ་མདོ་ལུང་གི་གཞུང་གི་ཚིག་འཕངས། ནི་ལས་གྲལ་དུ་མ་འདུས་པའི་འདུ་རུང་ནས་སམ། འདུས་མ་ཐག་ཏུ་བཤགས་སྡོམ་ཟིན་ལ་གང་ལ་གང་དགོས་ཀྱི་བསག་དགོས་པར་གསུངས་པའི་ཕྱིར། དེའི་འོག་ནས་མར་འགྲོ་འོང་དུས་དེ་ནས་ལྔ་པའི་ནི་ད་ལྟ། ང་རང་ཚོ་གི་དེ་སྡོམ་ཚིག་བྱུང་དེ་དང་རྒྱུན་ཆགས་གསུམ་པ་འདོན་ཡ་ལ་སོགས་པ་དེ་འོག་ནས་མར་འདོན་དགོས་ཀྱི་རེད། ཁོང་གིས་དེ་གསུངས་ཡོད་རེད། དེ་དང་གཅིག་ཀཱ་ལི་རིན་པོ་ཆེ་གིས་ད་ལྟ་བྲིས་ཆུང་མཛད་བཞག་ཡས་ཀྱི་གཞི་གསུམ་ཆོ་ག་གི་ཕྱག་ལེན་ཁོ་རང་ནང་ལ་ཡི་གེ་བྲིས་འོང་དུས་དང་པོ་དགེ་སློང་རྣམས་ཀྱི་ལྟུང་བ་སུན་འབྱིན་ཚུལ་བརྗོད་དེ་དང་ལྟུང་བ་ཟིན་ལ་དེ་ཉིད་ཟེར། དེ་ཟེར་ཚར་བའི་གནས་སྐབས་ལ་སྡོམ་ཚིག་གསོལ་འདེབས་དང་རྒྱུན་ཆགས་གསུམ་པ་དེ་དག་རིམ་པ་བཞིན་དུ་མར་གསུངས། དེ་གསུངས་ཚར་དུས་ཚུལ་ཁྲིམས་རབ་དངོས་ཀྱི་མདོ་དེ་གསུངས། ཚུལ་ཁྲིམས་རབ་དངོས་མདོ་གསུངས་ཚར་མ་ཐག་ཏུ་དགེ་ཚུལ་གྱི་དེ་ནས་ལྟུང་བ་སུན་འབྱིན་དེ་དང་ལྟུང་བ་ཟིན་ད་ལྟ་དེ་འདུན་པ་ཕུལ་ཡ་ཡང་དག་ཕུལ་བ་དེ་དེ་ཟེར། དེའི་འཕྲོ་ལ་དེ་ནས་དགེ་ཚུལ་ཚུར་བསྟན་ཚར་དུས་དེ་ལ་དགེ་སློང་རྣམས་ཀྱི་སོ་སོར་ཐར་པའི་མངོན་རྟོགས་རྒྱས་པ་དེ་ད་ལྔ་པའི་གླེང་གཞི་ནི་མ་ཡིན་བཏང་ནས་འདོན་དགོས་ར། དགེ་སློང་རྣམས་ཀྱི་འདོན་ཡ་དེ་ར། དེ་འདྲ་བཟོ་དགོས་རེད་དེ། ད་ང་རང་ཚོ་གི་ཕྱག་ལེན་ལ་ལུགས་སྲོལ་གཅིག་ལ། ཨ་ནི་དང་པོ་ཡར་འཚོགས་འོང་དུས་དེ་ལ་མཐུ་སྟོབས་ལ་སོགས་པ་དང་ནས་ཡར་འཚོགས་འོང་ཚར་སོང་། དགེ་ཚུལ་དགེ་སློང་གཉིས་ཀ་མཉམ་དུ་འཚོགས་སོང་། དེ་སོང་ཚར་དུས་ཚུལ་ཁྲིམས་རབ་དངོས་ཀྱི་མདོ་མ་ཐུག་བར་དང་ཚུལ་ཁྲིམས་རབ་དངོས་མདོ་ཐུག་ཚར་དུས་དེ་ལ་དགེ་ཚུལ་རྣམས་ཀྱི་ལྟུང་བ་སུན་འབྱིན་དེ་ཟེར། དེ་ཡང་དག་ཕུལ་ཚར་དུས་ལྔ་པའི་དགེ་སློང་རྣམས་ཀྱི་ལྟུང་བ་སུན་འབྱིན་དང་ལྟུང་བ་ཟིན་ལ་དགོས་དགོས་རེད་ཟེར་དགོས་རེད། དེ་དགོས་པ་ཡིན་ན་ད་ལྟ་ད་ནང་ཞོགས་ཀས་ཀྱི་དགེ་བཤེས་ཀྱིས་གསུངས་པ་ནང་ལྟར་སོ་སོ་དང་པོ་མ་དག་པ་ལ་ཨ་ནི་གཞན་དེ་ནི་དགེ་ཚུལ་རྣམས་ཀྱི་དག་པ་ཟེར་དགོས་པ་དེ་ལ་ག་འདྲ་ཡོད་རེད་ཟེར་ཡ་དེ་དོགས་པ་ང་གཅིག་དེ་རེད་དོ། ད་ཡང་དེ་ལ་ཁ་ཤས་ཅིག་གིས་ཚེ་རིགས་པ་འཕེན་དགོས་རེད། ང་ཚོ་བསྡུས་གྲྭ་གི་རིགས་པ་ཟེར་ན་མ་རྟོག་གེ་བ་རིགས་པ་ཞིག་གཏོང་གི་འདུག་ག་རེ་གཏོང་གི་འདུག་ཟེར་ན། ཡིན་དེ་ཡིན་ཟེར་ན་དགེ་སློང་ནང་ཕན་ཚུན་ལ་ལྟུང་བ་སུན་འབྱིན་དང་ཟིན་ལ་བཟོ་དེ་དེ་དང་པོ་སུ་དག་པ་བྱོས་རེད་ཟེར་དགོས་རེད་ད། དེ་ལ་ཨ་ནི་འདུལ་བ་འཁོར་གྱི་ཕྱག་བཞེས་ཀྱི་ནང་ལ་ག་རེ་གསུང་དགོས་རེད་ཟེར་ན། གནས་བརྟན་རྒན་པ་རྣམས་ཀྱིས་གཞོན་པ་རྣམས་ཀྱིས་དང་པོ་རྒན་པ་ལ་ས་ནས་ལྟུང་བ་ཟིན་ལམ་དེ་དང་ལྟུང་བ་སུན་འབྱིན་དེ་ཟེར་ནས། དག་ཀྱང་རུང་མ་དག་ཀྱང་རུང་དེ་ཟེར་ནས། དེའི་འཕྲོ་ལ་རྒན་པ་དེས་གཞོན་པ་ལ་ཕར་ཟེར། དེ་ཟེར་སྟངས་དེ་ལ་ཡང་ད་ཕྱག་འཚལ་དགོས་པ་དང་མི་དགོས་པའི་ཁྱད་པར་ཞིག་ཡོད་ར། འོ་ད་དེ་ཁྱད་པར་ཡོད་རེད། དེ་ཡིན་དུས་ད་དེ་ལ་ཨ་ནི་དང་པོ་ང་རང་ཚོ་གི་ལྟུང་བ་སུན་འབྱིན་རང་མ་དག་པ་ང་གི་དགེ་ཚུལ་དུ་ལྟུང་བ་སུན་འབྱིན་ཟེར་བཞག་པ་དེ་ལ་ད་ག་འདྲ་རེད་ཟེར། རྒྱུ་མཚན་སྒྲུབ་དགོས་ཚེ་ལུང་ཁུངས་ག་རེ་ཡོད་རེད་ཟེར། ད་དེ་རེད། ད་དེ་ལ་དང་པོ་ཁོང་གིས་དེ་ལ་ལན་ཅིག་རྒྱབ་ཆོག་པ་ཅིག་ཡིན། འདུལ་བ་མདོ་རྩ་བའི་ནང་ལ་ལེགས་པར་ཐོན་པའི་དོན་དེ་ཚིག་ཆད་ཀྱང་མ་འཁྲུལ་པ་ཉིད་ལའོ། དེ་འདྲ་ཅིག་ཚིག་ཅིག་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས། དེ་ཚིག་དེ་དང་མཐུན་པར་རྗེ་མི་བསྐྱོད་ཞབས་དང་རྗེ་ཙོང་ཁ་པ་ཆེན་པོའི་གི་དེ་ནས། དགེ་སློང་ཆོས་དྲུག་ལྡན་གྱི་སྟེང་དུ་དེ་ནས་བསྙེན་རྫོགས་ཀྱི་སྡོམ་པ་འབོགས་པའི་ཆོ་ག་ཚིག་ཆད་ཀྱང་མ་འཁྲུལ་བ་བློ་ལས་ཐོན་པ་ཅིག་ལས་ཀྱི་སློབ་དཔོན་གྱི་ད་མཚན་ཉིད་ལ། དེ་འདྲ་ཅིག་དགོས་ཡོད་ཟེར་ད། ལས་ཀྱི་སློབ་དཔོན་གྱི་མཚན་ཉིད་བཤད་པའི་སྐབས་ལ། དེ་ནས་དགེ་སློང་ཆོས་དྲུག་ལྡན་གྱི་སྟེང་དུ། དེ་ནས་བསྙེན་རྫོགས་ཀྱི་སྡོམ་པ་འབོགས་པའི་ཆོ་ག་ཚིག་ཆད་ཀྱང་མ་འཁྲུལ་བ་བློ་ལས་ཐོན་པ་ཅིག་ལས་ཀྱི་སློབ་དཔོན་ལ་མཚན་ཉིད་དེ་འདྲ་བ་ཚང་དགོས་ཡོད་གསུངས། དེ་ནས་ཡིན་དུས་ཙང་ནས་ད་ང་ཚོས། ཊཱི་ཀ་ལས། འདུག་ན་ལྷག་མ་གཞན་གྱིས་སོ། ཟེར་དུས་ཙང་ནས། བས་ནི་སོར་སྡོམ་པའི་བློ་ལས་མ་ཐོན་པ་ཡིན་ན། སོ་སོ་མི་གཅིག་གིས་སོར་སྡོམ་བློ་ལས་མ་ཐོན་པ་ཡིན་ན་དེའི་ལྷག་མ་དེ་མི་གཞན་གྱིས་འདོན་དགོས་པར་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། ད་དེ་གིས་ག་རེ་མཚོན་དགོས་རེད་ཟེར་ན། དེ་ནི་དཔེ་ཆ་བལྟས་ནས་འདོན་ཆོག་གི་ཡོད་ན། དེ་ནས་སྔར་གྱི་འདོན་པ་པོ་དེས་འདོན་པ་མ་གཏོགས་པའི། དེ་ནས་ཅིག་སེང་གེའི་ཁྲི་བརྗེ་པོ་བརྒྱབ་ནས་དེ་ནས་མི་གཞན་དག་ཅིག་ལ་འདོན་བཅུག་དགོས་ཡག་གི་དེ་འདྲ་བའི་དེ་འདྲས་ཀྱི་ཅིག་དཀའ་ཚེགས་དགོས་ཡག་ཡོད་མ་རེད། ད་དེ་ག་རེ་མཚོན་དགོས་རེད་ཟེར་ན་ཡིན་གཅིག་མིན་གཅིག་དེ་ནི་བའི་བློ་ནས་འདོན་དགོས་པ། ད་དེ་མང་པོ་ཞིག་བཤད་ཡོད་པ། གཅིག་གིས་མ་འདོན་ན་དེས་འདོན། ཡང་གཉིས་པ་དེས་འདོན། གསུམ་པ་དེས་འདོན་ཟེར་བའི་ཞིབ་ཕྲ་ཞིབ་ཕྲ་ཡོད་པ། ད་དེ་འདྲས་གསུང་དགོས་ཡག་རྒྱུ་མཚན་ག་རེ་ཟེར་ན་བློ་ལས་འདོན་དགོས་པའི་རྒྱུ་མཚན་གྱིས། དེ་ནི་དེ་གསུངས་པ་རེད་མ་གཏོགས་བློ་ལ་འདོན་མ་དགོས་ན་དེ་མི་གཅིག་གིས་མར་དཔེ་ཐོག་ནས་མར་ཤ་ར་ར་འདོན་བཞག་ན་དེ་ག་རེ་ཟེར་རེད། ཡག་གི་རེད་བ། དེ་ནས་དེ་ད་ག་ནང་བཞིན་དེ་ཙམ་དུ་མ་ཟད་པའི་ཊཱི་ཀ་ནང་ན་ག་རེ་གསུངས་ཡོད་རེད་ཟེར་ན། འདིར་གསོ་སྦྱོང་སྨོས་པ་ནི་དཔེ་ཙམ་དུ་ཟད་དེ་ལས་ཀྱི་སྦྱོར་བ་གཞན་ལ་ཡང་དེ་བཞིན་ནོ། དེ་ནས་དུས་སང་གསོ་སྦྱོང་གི་མདོ་ཙམ་དུ་མ་ཟད་པའི་གི་དེ་ནས་སྡོམ་པ་སྒྲུབ་པའི་ཆོ་ག་གཞན་ལ་ཡང་དེ་ནང་བཞིན་ཡིན། བློ་ལ་འདོན་དགོས་ཡོད། ད་དེ་འདྲ་ཁོ་གསལ་པོར་བྱོས་ཡོད་རེད། ཡིན་ན་ཡང་ད་ལྟ་དཀའ་ངལ་ག་རེ་བྱུང་ཡིན་ན་ཡང་ད་བློ་ལས་མ་འདོན་ན་ལས་ཆགས་ཀྱི་རེད་དམ་མ་རེད་ཟེར་ན། ད་ ད་དེ་འདྲ་དེ་གསལ་པོ་ཅིག་ལབ་ཐུབ་ཀྱི་མི་འདུག་བློ་ལས་མ་འདོན་པ། བློ་ལས་མ་འདོན་ན་ལས་ཆགས་ཀྱི་རེད་དམ་མ་རེད། དཔེར་ན་གསོ་སྦྱོང་གི་མདོ་འདྲ་པོ་ཅིག་ཡིན་པ་ཡིན་ན། གསོ་སྦྱོང་གི་མདོ་དེ་བློ་ལས་མ་འདོན་པར་བྱས་དཔེ་ཆ་ལ་བལྟས་ནས་འདོན་པ་ཡིན་ན་གསོ་སྦྱོང་གི་ལས་ཆགས་ཀྱི་རེད་དམ་མ་རེད་ཟེར་ན། དེ་གསལ་པོ་ཅིག་དེ་ལྟར་ལབ་ཐུབ་ཀྱི་མི་འདུག་ད་དུང་ཞིབ་འཇུག་བྱེད་དགོས་ཡ་རེད་ཤག་དེ་ད་ནང་བཞིན་དཔེར་ན་བསྙེན་རྫོགས་སྒྲུབ་པའི་སྐབས་ལ་ཡིན་ན་ཡང་། དེ་ནས་བསྙེན་རྫོགས་སྒྲུབ་པའི་ཆོ་ག་དེ། དེ་ནས་ངེས་པར་དུ་བློ་ལ། ད་བློ་ལ་འདོན་ད་འདོན་དགོས་རེད་པ། བློ་ལ་འདོན་ད་འདོན་དགོས་རེད་དེ། ཡིན་ན་ཡང་བློ་ལས་མ་འདོན་པར་དེ་དཔེ་ལ་བལྟས་ནས་འདོན་པ་ཡིན་ན་ལས་ཆགས་ཀྱི་རེད་དམ་མ་རེད། ད་ལས་ཆགས་མི་ཆགས་དེ་ག་རེ་ཞུ་རེད་ད། ཏིག་ཙི་ག་རེ་ཞུ་རེད། ཧ་གོ་མི་འདུག་དེ་ཡིན་ན་ཡང་ད་སྤྱིར་བཏང་མདོ་རྩ་བའི་དགོངས་པ་རེད། དེ་ཊཱི་ཀའི་དགོངས་པ་རེད། གང་ལ་བལྟས་པ་ཡིན་ན་ཡང་ངེས་པར་དུ་ཅིག་བློ་ལ་འདོན་དགོས་པ་འདྲ་པོ་ཞིག་འདུག་དེ་འདྲ་ཡིན་དུས་ཙང་ནས་དེ་ལ་བརྟེན་ནས་ད་བློ་ལ་འགྲོ་ཐུབ་པ་བྱུང་ན་དཔེ་ཡག་པོ་ཡོད་ས་རེད་བསམ། དེ་ལགས་སོ། སྤྱིར་བཏང་གི་ང་ཚོའི་གི་འགྲེལ་པ་འདིའི་ནང་གསུངས་དུས། འདོན་པའི་གི་གནས་སྐབས་དེ་ལ་མ་འཁྲུལ་བ་ཞིག་དགོས་རེད། འདི་མ་ཡིན་ན་དེ་ལྟ་མ་ཡིན་ན་དེ་ནི་ལས་ཆགས་མ་རེད་དེ་འདྲ་གསུངས་འདུག་རྒྱུ་མཚན་དེ་ལ་བརྟེན་ནས་ངའི་དོགས་གཞི་དེ་ཡོང་དགོས་དེ་དེ་ལ་བརྟེན་ནས་ཡོང་རེད། གང་ཡིན་ཟེར་ན་དགོན་པ་མང་ཆེ་ཅིག་ལ་དེ་ནི་སོ་སོའི་བློ་ཐོག་ལ་འདོན་མཁན་དེ་ཕལ་ཆེར་ཡོད་མ་རེད། འདི་མེད་པ་ཡིན་ཙང་ད་འདི་ལ་ག་འདྲས་ཆགས་ཀྱི་ཡོད་ན་བསམ། དེ་རེད། ཆོ་ག་འཁྲུལ་སོང་ན་ད་ལས་ཆགས་ཀྱི་མ་རེད། ཆོ་ག་འཁྲུལ་སོང་ལས་ཆགས་ཀྱི་མ་རེད། ཆོ་ག་འཁྲུལ་སོང་ལས་ཆགས་ཀྱི་མ་རེད་ན་ཡང་བློ་ལ་མ་འདོན་ལས་ཆགས་ཀྱི་མ་རེད་ཟེར་ཅིག་དེ་གསལ་པོ་ཡོད་རེད་པས། དེ་འདོན་ན། འདི་གསལ་པོ་ཡོད་རེད། དེ་གསལ་ན། དེ་ཡོད་རེད། ཚིག་ཆད་ཀྱང་མ་འཁྲུལ་བ་ཉིད་ནའོ། དེ་ལས་གཞན་དུ་ནི་མི་འཆགས་སོ་ཞེས། དཀར་ཆག་ལས་གསུངས་པས་དེ་འདྲའི་ཅིག་གསུངས་གནང་འདུག་ཨོ་ཡ། ཚིག་ཆད་ཀྱང་མ་འཁྲུལ་བ་ཉིད་ནའོ། དེ་ལས་གཞན་དུ་མི་འཆགས་སོ་ཞེས་དཀར་ཆག་ལས་གསུངས་པས་དེ་འདྲའི་ཅིག་གསུངས་གནང་བཞག་དེ་ཡིན་དུས། དོགས་གཞི་དེ་འདི་ཡིན། ཨོ། ཚིག་ཆད་ཀྱང་མ་འཁྲུལ་བློ་ལ་ཐོན་པ་གཞན་དུ་ན་ལས་མི་འཆགས་གསུངས། འོ་ད་དེ་ལ་བལྟས་ཏེ་ད་ལས་ཆགས་ཀྱི་མ་ད་དོན་དག་རྡོག་རྡོག་ད་དེ་ཁུངས་འདུག་ཨ། འདི་ལས་ཆགས་མ་རེད་དེ། ཡིན་ནའི་ད་ལྟ་བར་དུ་དགོན་པ་མང་ཆེ་ཅིག་ལ་ནི་བློ་ལ་མེད་པའི་ཐོག་ད་ཡིན་ན་དེ་ལ་དམིགས་བསལ་ཡོད་མ་རེད། ད་དཀའ་ལས་ཁག་པོ་ཡིན་འགྲོ། འདི་བློ་ལ་མ་འགྲོ་བ་ན་མ་རེད་བ། བློ་ལ་འགྲོ་འགྲོ་གི་ཡོད་རེད། འདི་ལ་དེ་ནི་ལས་མ་ཆགས་རེད་དེ་འདྲའི་ག་འདྲ་ལབ་དགོས་རེད་པས་ག་རེ་རེད། ད་དཀའ་ལས་ཁག་པོ་རེད་འབྱོར་ད་དེ། དེ་འདི་འདྲ་བ་རེད་བ། ད་ལྟ་དེ་བློ་ལ་ངེས་པ་འདེད་དགོས་ཏོག་ཙམ་མ་གཏོགས་ཡོད་མ་རེད། ང་ཚོ་བློ་ལ་དགོན་པ་སོ་སོའི་གི་ཆོ་ག་མང་པོ་བློ་ལ་འགྲོ་བསྡད་ཡོད་རེད། ད་ལྟ་བློ་ལ་ངེས་པར་དུ་འགྲོ་དགོས་དེ་ཤོག་གུ་གཉིས་གསུམ་ཙམ་ཡོད་མ་རེད། དཔེར་ན་འདི་འདྲའི་རེད་བྱེད་རེད་བ། དཔེར་ན་ང་ཚོའི་དུས་རྒྱུན་གྱི་དཔེར་ན་གསང་སྔགས་སྒྲུབ་ཐབས་མང་པོ་ཅིག་བློ་ལ་སྐྱོ་བོ་ཡོད་རེད་བ། ཆོས་སྤྱོད་མང་པོ་ཅིག་བློ་ལ་སྐྱོ་བོ་རེད། དཔེར་ན་ང་འདྲ་བ་ཞིག་མིན་ཆུང་དུས་དེ་ནི་བས་ཤོག་གུ་བ་600 700་བློ་ལ་སྐྱོ་བ་རེད་ད། ཆོ་ག་ད་དེ་ཚོ་བློ་ལ་འགྲོ་གི་རེད་ད། དེ་ནི་སོ་སོར་ཐར་པའི་མདོ་དེ་ཅིག་ཐ་ན་ཡང་ད་ཁོ་གླེང་གཞི་ཅིག་འདོན་བཞག་འགྲིག་གི་རེད་པ་ད། ཚང་མ་ཅང་འདོན་དགོས་ཡ་ཡོད་མ་རེད་པ། གླེང་གཞི་གཅིག་པོ་འདོན་ན་གླེང་གཞི་དེ་ནི་དངོས་གནས་དེ་ནི་ཤོག་གུ་གཉིས་ཙམ་མེད་འགྲོ། དེ་ནས་ཡིན་དུས་ད་དེ་བློ་ལ་འགྲོ་མི་འགྲོ་སྐད་ཆ་བྱ་ཡོད་མ་རེད་པ། དེ་ནས་ཡིན་དུས་ཙང་ནས་ད་དེ་གི་དེ་ཚོ་དཀའ་ལས་ཁག་པོ་འདྲ་པོ་ཅིག་དེ་ནས་ཡོང་བསྡད་ཀྱི་འདུག་ཡ། ཤེས་རྟོགས་ཀྱི་དོ་སྣང་མི་བཟོ་བ་རེད་མ་གཏོགས་བློ་ལ་འདེད་ཀྱི་ཤོག་གུ་གཉིས་གསུམ་མ་གཏོགས་ཡོད་མ་རེད་བ། དེ་བློ་ལ་བཟོས་མ་ཐུབ་གལ་ཡོད་མ་རེད་བ་ཁོ། ད་དེ་ལ་གནད་འགག་འདྲ་བོ་དེ་ག་རེ་ཟེར་ན། དེ་ལ་ཞིག་དམིགས་བསལ་གྱི་ད་འདི་འདུག་བ་རེད། ད་དེ་བློ་ལ་འགྲོ་དགོས་པའི་ན་ནིང་སྔོན་མ་དེ་གཅིག་ལབ་རེད་ད། ང་ཚོ་བགྲོ་གླེང་འདིའི་སྐབས་ལ་བགྲོ་གླེང་བྱུང་བའི་སྐབས་ལ་མི་ཁ་ཤས་ག་ལབ་རེད་ཟེར་ན། ཨོ་ད་ཚིག་གཅིག་ཀྱང་མ་འགྲོ་འདོན་དགོས་ན་ངེས་པར་དུ་དཔེ་ཆ་ལ་བལྟས་ནས་འདོན་དགོས་འདུག་མ་གཏོགས། དེ་བློ་ལ་བལྟས་ནས་འདོན་ན་དེ་ནི་དེ་འགྲིག་གི་མི་འདུག་ཟེར། ད་ཚིག་གཅིག་ཀྱང་མ་འགྲོ་བ་ཡག་པོ་འདོན་དགོས་ན་དཔེ་ཆ་ལ་བལྟས་ནས་འདོན་དགོས་འདུག་ཟེར་དེ་ནི་མང་པོ་ལབ་རེད། ཡིན་པ་ཡིན་ན་ཡང་དེ་ནི་ཁོ་བློ་ལ་འགྲོ་དགོས་པ་དེ་གསལ་པོ་གསལ་རྐྱང་རེད། ལྷག་པར་དུ་བློ་ལ་འགྲོ་དགོས་པ་དེ་ལ་དགོས་པ་རྒྱུ་མཚན་ཡོད་རེད། ཁ་སང་ཁྲི་གདུང་རྒྱལ་མཚན་ནང་ལ་དེ་གསུངས་འདུག་བ། ག་རེ་གསུངས་རེད་ཟེར་ན་ང་རང་ཚོ་དེ་ནི་པའི་ད་དགེ་སློང་གི་པའི་ཅིག་ང་རང་ཚོའི་གི་རབ་ཏུ་བྱུང་བ་རྣམས་ཀྱི་བསྟན་པ་དང་སྟོན་པ་གཉིས་ཀ་སོ་སོ་ཐར་པའི་གི་མདོ་དེ་ཡིན་གསུངས་རེད་བ། བསྟན་པ་དང་སྟོན་པ་གཉིས་ཀ་དེ་འདྲ་ཡིན་དུས་ཙང་ན་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་འདས་ཚར་བའི་རྗེས་ལ་བླང་དོར་གྱི་གནས་ལ་དེ་ནས་པའི་མ་ཤེས་པ་དེ་འདྲས་བྱུང་སོང་ན་ད་ག་རེ་བྱེད་དགོས་རེད། བཀའ་འདྲི་ཞུ་དུས་ཙང་ན་ཨ་ནི་དེ་པའི་ སྟོན་པ་སོ་སོ་ཐར་པ་ཡིན་པས་དེ་ལ་དྲིས་ཤིག་སོ་སོ་ཐར་པའི་ནང་ག་རེ་བཤད་འདུག་མི་འདུག་དེ་ལ་བལྟ་དགོས་རེད་གསུངས་རེད་བ། ད་ཡིན་པས་ནས་ག་དུས་ཡིན་ན་ཅིག་སོ་སོ་ཐར་པའི་དཔེ་ཆ་ཅིག་ཁུར་འདུག་དགོས་ན་དཀའ་ལས་ཁག་པོ་རེད་བ། དེ་ནས་ཡིན་དུས་ཙང་ནས་དེ་ནས་སོ་སོ་ཐར་པའི་གི་མདོ་ཀློག་ལ་འགྲོ་ནས། དེ་ནས་འགྲོ་ན་དེ་ལ་གང་ཟག་རང་དབང་ཅན་ནས་ཅིག་ཟེར་གྱི་ཡོད་མ་རེད་པས། དེ་གང་ཟག་རང་དབང་ཅན་ཟེར་ནས་ཨ་ནི་ཅིག་ག་རེ་ཞུ་རེད་པ། ལྗོངས་རྒྱུ་བ་ལ་སོགས་པ་འགྲོ་ཆོག་གི་རེད་པ། དེ་ནས་ཡིན་དུས་ཙང་ནས་ད་དེ་ག་རེ་ལ་རེད་ཟེར་ན། སོ་སོའི་གི་སྤང་བླང་གི་གནས་ག་རེ་ཡིན་པ་དེ་སོ་སོའི་བློ་ལ་ངེས་པའི་ཐོག་ནས། ངེས་དུ་ཡོད་ན་ད་ཁོ་གང་རེ་ལྗོངས་རྒྱུ་བ་ལ་སོགས་པ་འགྲོ་ཆོག་གི་རེད། སྤང་བླང་གི་གནས་དེ་བློ་ལ་མ་ངེས་པ་བྱས་ཅིག་བླ་མའི་ངག་གམ་ཡང་ན་དཔེ་ཆ་འདྲ་པོ་ཅིག་ལ་ལྟོས་དགོས་ཡོད་ན། ད་དེ་ངས་གནས་སྐབས་ཅིག་ལ་ཡ་དེ་ཁོ་གནས་ཀྱི་བླ་མའི་དྲུང་དུ་བསྡད་ནས་དཔེ་ཆ་ཡག་པོ་བལྟས་ནས། དེ་ནས་པའི་བླ་མའི་ངག་ལ་ཉན་ནས་ཨ་ནི་པའི་བློ་ལ་ངེས་པ་བྱེད་དགོས་པ་རེད་དེ་གསུངས་པ་རེད་བ། དེ་ནས་ཡིན་དུས་ཙང་ནས་དེ་ད་བློ་ལ་ངེས་དགོས་པ་དེ་ད་གལ་ཆེན་པོ་ཞེ་པོ་ཅིག་གོ། ད་གསང་སྔགས་ཀྱི་ཆོ་ག་དེ་ཚོ་གལ་ཆེན་པོ་མ་རེད་ཟེར་བ་མ་རེད་བ། ཡིན་ན་ཡང་ད་བསྟན་པའི་གཞི་མ་དེ་དེ་ནས་འདུལ་བའི་བསྟན་པ་རུ་ཅིག་ཆགས་བསྡད་ཡོད། དེའི་ནང་ནས་དེ་ནས་དཔེར་ན་ཅིག་གཞི་གསུམ་གྱི་ཕྱག་ལེན་དེ་ཚོ་ཆགས་བསྡད་ཀྱི་ཡོད་པ་དེ་གསལ་པོ་གསལ་རྐྱང་རུ་ཅིག་རེད། བསྟན་པ་ཡོད་མེད་ཟེར་གཞི་གསུམ་གྱི་ཕྱག་ལེན་ལ་ནན་ཏན་ཡོད་མེད་དེ་ལ་ཐུག་ཡོད་རེད། དེ་ནས་ཡིན་དུས་ཙང་ནས་ད་དེ་ལ་ནན་ཏན་རུ་བཞག་མེད་པ་བྱས། གཞན་དག་དེ་ཚོ་ཅིག་རྒྱོབ་རྒྱོབ་གསོད་གསོད་དེ་འདྲ་ཤ་ཟ་ཁྲག་འཐུང་ཟེར་དེ་འདྲའི་མང་པོ་ཅིག་དེ་ནས་ཅིག་དུས་རྒྱུན་ང་རང་ཚོ་དཔེར་ན་འཇིག་རྟེན་པ་འདྲ་ཅིག་ལྷ་འདྲེ་གཞི་བདག་ར་བ་དེ་ཚོ་གི་གསོལ་ཁ་ར་བ་དེ་ཚོ་བློ་ལ་མང་པོ་འགྲོ་གི་འདུག་ཁ་ཤས་ཀྱི། དེ་ནས་ད་དེ་ཚོ་ད་བློ་ལ་མ་འགྲོ་ན་ཁོ་འདོན་དཔེ་ཆ་བལྟས་ནས་འདོན་ན་འདོན་ཆོག་པ་ར་བ་དེ་ཚོའི་གྲས་རེད་འདུག་དེ་ཡིན་ན་ཡང་དེ་ཚོ་ཡང་ཁོ་ད་འདོན་འདོན་གཉིས་ཀྱི་ཕལ་ཆེར་བློ་ལ་འགྲོ་བསྡད་ཀྱི་ཡོད་པ་འདྲ། དེ་ནས་ཡིན་དུས་ཡང་དེ་འདྲས་ཀྱི་ཁྱད་པར་ཅིག་མེད་འགྲོ་བསམ་དེ་འདྲས་ཅིག་འདུག་ད་ནི་མཁན་པོ་གི་ལན་ཨ་ནི་ཅི། མཁན་པོ་དེ་ལ་ལན་རྒྱབ་ད། དེ་ལ་ང་ཅིག་ཞུ་ཡ་ཡོད། མཁན་པོ་དེ་ལ་ངས་གསལ་པོ་ཅིག་ད་ང་རང་ཧ་གོ་མ་སོང་། དེ་ཡིན་ན་ཡང་། དེ་ལ་ལན་ག་འདྲ་ཅིག་ཡོད་ཟེར་ན། སྤྱིར་བཏང་གི་དེ་ནི་གསོ་སྦྱོང་གི་ཆོ་ག་བྱེད་པའི་སྐབས་ལ་དེ་ནི་སྦྱོར་བ་དང་དངོས་གཞི་རྗེས་ཀྱི་བྱ་བ་རྣམ་པ་གསུམ་འདུག་བ། དེ་ནས་འདི་ལས་གྲལ་དུ་མ་འདུས་སྔོན་མ་འདུས་གོང་གི་སྦྱོར་བ། ལས་གྲལ་དུ་འདུས་མ་ཐག་གི་སྦྱོར་བ། དེ་ནས་ལས་ལ་ཞུགས་པའི་སྦྱོར་བ། དེ་ནས་གསུངས་ཡོད་དུས། དེ་ནས་ལས་གྲལ་དུ་མ་འདུས་གོང་གི་སྦྱོར་བ་དེ་ག་རེ་ཟེར་ན། བཤགས་པར་བྱ་བ་ན་བཤགས། བསྡམ་པར་བྱ་བ་ན་བསྡམ། རེད་བ། དེ་ནས་བྱིན་གྱིས་བརླབ་པ་ན་བྱིན་གྱིས་བརླབ་དགོས་རེད། ད་དེ་ནས་ཡིན་དུས་ཙང་ན་ཅིག་དགེ་སློང་ཅིག་སོ་སོ་གི་ལས་ལ་མ་འདུས་གོང་ལ་ད་བཟང་པོ་བསམ་བློ་བཏང་ནས། དེ་ནས་གསོ་སྦྱོང་སྔ་མ་ཟིན་ནས་ད་ད་ལྟ་བར་དུ་ཉེས་པ་ཅིག་ཉེས་པ་བྱུང་འདུག་དང་མི་འདུག་བརྟག་དཔྱད་བྱས་ནས། དེ་ནས་ཅིག་དཔེར་ན་ཕམ་པ་དང་ལྷག་མེད་ཀྱི་སྦོམ་པོ་ལྕི་ཡང་འདྲ་བོ་དང་། དེ་ནས་ད་ནང་བཞིན་ལྟུང་བཤགས་འབའ་ཞིག་པ་དང་སོ་སོར་བཤགས་པ་དང་ཉེས་བྱས་ཀྱི་སྡེ་ཚན་གྱི་ལྟུང་བ་གང་ཡང་རུང་བ་ཅིག་བྱུང་འདུག་ན། དེ་ནས་དགེ་སློང་ཁོ་རང་གིས་དེ་ནས་ལྟུང་བ་ནང་མི་མཐུན་པའི་དགེ་སློང་ཅིག་གི་རྩ་ལ་འགྲོ་འདི་འདྲ། དགེ་སློང་གི་དྲུང་དུ་འགྲོ་ད་དེ་ལ་གོ། ཨོ་ད་དགེ་སློང་མང་ཉུང་གི་ཁྱད་པར་ཡོད་རེད་བ། བཤགས་ཡུལ་དགེ་སློང་མང་ཉུང་གི་ཁྱད་པར། གྲངས་མང་ཉུང་གི་ཁྱད་པར་ཡོད་རེད་དེ། ད་གང་ལྟར་ཡང་སོ་སོའི་གི་འབད་རྩོལ་བྱས་ནས་འགྲོ་དགོས་རེད་ཤེས་ཀྱི་འདུག་བ། ད་ཡིན་ན་ཡང་ང་ཚོ་མང་པོ་ཅིག་གིས་ག་རེ་ཟེར་ན། ཅིག་བཤགས་པར་བྱ་བ་ན་བཤགས། བསྡམ་པར་བྱ་བ་ན་བསྡམ་དགོས་རེད་དེ་ཚོ། ད་ག་རེ་ཞུ་ཡ་ཅིག་བྱས་ཙང་། ཆོ་ག་མང་པོ་བྱས་ནས་དེ་བསྡམ་དགོས་པ་གཞི་བཞག་གི་ཐོག་ནས། དེ་ནས་ཡང་འདུ་ཁང་ནང་འགྲོ། དེ་ནས་ད་དགེ་ཚུལ་དེ་ཚོ་ལ་ག་རེ་ཟེར་དེ། ལྟུང་བ་ཕྱིར་བཅོས་ཟེར་མ་རེད། ད་དེ་འདྲ་བྱེད་ཡ་རེད་བྱེད་དོ། དེ་འདྲ་བསྡམ་དགོས་པ་སོ་སོ་སོའི་ཤག་ལ། ད་སོ་སོ་སོའི་འགན་རུ་ཁུར་བྱས། དེ་ནས་ཕར་འགྲོ་དགོས་ཡ་རེད་བྱེད་རེད་མ་གཏོགས་པས་སྔོན་མ་ཡང་ཚང་མ་ཚུར་འཛོམས་ནས་དེ་ནས་བཤགས་པར་བྱ་བ་ན་བཤགས། བསྡམ་པར་བྱ་བ་ན་བསྡམ། དེ་ནས་བྱིན་གྱིས་བརླབ་འོས་པ་ན་བརླབ་ཡ་རེད་དེ་འདྲ་ཅིག་ཡོད་ས་མ་རེད། སྤྱིར་བཏང་གི་ལྟུང་བ་ཐུན་མོང་བ་བྱིན་གྱིས་བརླབ་པ་དང་། ཟེར་མ་རེད། ད་ལྟུང་བ་ཐུན་མོང་བ་ཅིག་ཡོད་རེད་བ། དེ་བྱིན་གྱིས་བརླབ་དུས་ཙང་དགེ་སློང་ཐམས་ཅད་ཚུར་འཛོམས་ནས་བྱིན་གྱིས་བརླབ་དགོས་རེད་བ། དེ་ནས་ཡིན་དུས་ཙང་ནས་ད་གཞན་དག་དེ་སོ་སོ་སོ་ལ་ཅིག་ལྟུང་བ་ཐུན་མོང་མ་ཡིན་པ་ཟེར་མ་རེད། ད་སོ་སོ་སོ་ཉེས་པས་གོས་བསྡད་པ་དེ་སོ་སོའི་འགན་ཁུར་ནས་བཤགས་པ་རུ་བྱེད་དགོས་ཡོད་ས་རེད། དེ་བྱས་པ་གཞི་བཞག་གི་ཐོག་ནས་དེ་ནས་ག་རེ་ཞུ་བས། གཞི་བཞག་བྱས་ཡོང་དུས་ཙང་ནས་དེ་ནས་དགེ་སློང་དེ་ཚོ་ཡར་ནང་ལ་འགྲོ། དེ་ནས་ག་རེ་ཟེར་དགེ་ཚུལ་གྱི་ཕྱིར་བཅོས་བྱས། དེའི་རྗེས་ལ་དགེ་ཚུལ་དེ་ཚོ་མར་ཕྱི་ལོགས་འགྲོ། དེ་ནས་ལྟུང་བ་ཐུན་མོང་བ་ག་རེ་ཟེར་ད་བྱིན་གྱིས་བརླབ་དགོས་ན་ཕྱིར་བཅོས་བྱེད་དགོས་ན་ད་དེ་གི་དེ་འདྲ་བྱས་དེ་འདྲ་རེད་པ་ཅིག་ཡིན་པ་འདྲ། ད་ཡིན་པ་ཡིན་ན་ཡང་ང་ཚོས་དེ་བྱེད་རོགས་བྱེད་དགོས་མ་རེད། ད་འགན་སོ་སོས་འགན་འཁུར་རོགས་བྱེད་དགོས་མ་རེད་བ། དེ་འགན་འཁུར་རོགས་མ་བྱས་དུས་དེ་ནས་ག་རེ་བྱེད་དགོས་རེད་ཟེར་ན། ད་བས་ཚང་མ་འཛུལ་ཤོག་ལབ་ནས། དེ་ནས་ད་བཤགས་པར་བྱ་བ་ན་བཤགས་པ། བསྡམ་པར་བྱ་བ་ན་བསྡམ། ད་བྱིན་གྱིས་བརླབས་པ་དེ་ཚོ་བརླབས་བྱེད་དགོས་པ་རེད། ད་ཡིན་ན་ཡང་བས་དགེ་སློང་རེ་རེ་བཞིན་དུ་ཅང་འགྲོ་གི་ཡོད་མ་རེད་བ། ད་བས་སྐད་བརྒྱབ་ནས་མཉམ་དུ་འདོན་བྱེད་དགོས་རེད། ད་དེ་ག་ཚོད་ཅིག་དངོས་གནས་དྲང་གནས་བཤགས་ཐུབ་ཀྱི་ཡོད་མེད་ཧ་མ་གོ་རེད་བ། གཞན་མ་གཏོགས་འདུལ་བ་གཞི་བཞག་འདྲ་བྱས་ན། ད་སོ་སོ་དངོས་སུ་ཕར་འགྲོ། མི་རེ་རེ་བཞིན་དུ་ཕར་འགྲོ་ནས་སོ་སོ་གི་ཉེས་པ་གང་བྱུང་ན་ཡང་། གསོ་སྦྱོང་སྔ་མ་ཟིན་ནས་ད་ལྟ་བར་དུ་ཉེས་པ་གང་བྱུང་ན་ཡང་། ད་དེ་བས་ག་རེ་ལྟུང་བ་ཁོ་རང་བས་གསལ་པོ་བྱས་བྱས་པའི་མིང་དང་རིགས་པ་གསལ་པོ་བྱས་བརྗོད་ནས། དེ་ནས་མཐོལ་ཞིང་བཤགས་པ་ཟེར་དུས། མཐོལ་ཟེར་དུས་ཙང་ནས་སྦས་གསང་མ་བྱས་པ་བཤད་བཞག་པ་དང་། བཤགས་པ་ཟེར་དུས་ཙང་ནས་ད་འགྱོད་པའི་སྒོ་ནས་བཤགས་པ་རེད་བ། དེ་འདྲ་ཡིན་དུས་ཙང་ཁོ་གསལ་པོ་བྱས་བྱས་བཤད་དགོས་ཡོད་ས་རེད་བ། ཡིན་ན་ཡང་ད་དེང་སང་དེ་འདྲ་ཡོད་མ་རེད། ད་དེ་འདྲས་ཅིག་བྱེད་དགོས་ན་ཡང་དཔེ་དཀའ་ལས་ཁག་པོ་ཡོད་ས་རེད་བསམ་འདུག་ད་ལྟ་བསྟན་པ་ཏོག་ཙམ་ཡོད་བསྡད་པ་དེ་བརླག་འགྲོ་ས་རེད་བསམ་བསམ་རོགས་ཅིག་དྲན་གྱི་འདུག་ཡ། དེ་འདྲ་བྱེད་དགོས་ཟེར་ན། སྔོན་མ་དེ་རུམ་བཏེག་དགོན་པ་ལ་སྐུ་ཀརྨ་རྒྱལ་དབང་16་པ་བཞུགས་བསྡད་པའི་སྐབས་ལ། དེ་ནི་གསར་འདེབས་ཟེར་ཡག་ཅིག་དགོང་དག་རྟག་པར་ཅིག་ཚུགས་ཡག་ཡོད་རེད་ཟེར་འདུག་བ། གསར་འདེབས། གསར་འདེབས་ཟེར་དུས་ཙང་ད་བས་ག་རེ་ཞུ་བས་སྐྱོན་རྐྱང་རྐྱང་བས། ད་ཁྱོད་རང་གི་དེ་རིང་འདི་བྱས་སོང་། བེ་རེ་བྱས་སོང་ཟེར་ད་བས་ཅིག་བཤད། ད་ནས་ད་གྲྭ་རྒན་དེ་ཚོ་རྩ་ནས་དགའ་མ་རེད་ཟེར་འདུག་ད་དེ་ལ། ད་ནི་མཚམས་མཚམས་བས་ཆུ་ཚོད་11་ཙམ་དེ་ལེན། ད་ནས་10་པ་11་ཙམ་ལེན། ད་ནས་གལ་སྲིད་ད་སྐུ་མདུན་ཕེབས་ན། ད་ནི་རྩ་ནས་རྫོགས་ཡ་ཡོད་མ་རེད་ཟེར། ད་ཆུ་ཚོད་12་དང་པོ་ཙམ་འགོར་འགྲོ་རེད་ཟེར་འདུག་ད་བས་ཤེས་ནི་ད་ཁྱོད་ཀྱིས་དེ་རིང་གང་བྱས་སོང་། ད་ཁོ་ཚོ་བས་སྤུ་གུ་ཆུང་ཆུང་དེ་ཚོ་ཁོ་ཅིག་ཐོ་རྒྱབ་བཞིན་ཡོད་ས་ར། ཁྱོད་བས་དེ་རིང་བས་འདོན་པ་འདོན་དུས་ཙང་ནས་བས་ཕར་རྒྱབ་ལོགས་ལ་བས་མིག་ཐེངས་བཞི་ན་བལྟས་སོང་ཟེར། དེ་ཚོ་ཡན་ཆོད་པས་ཐོ་རྒྱབ་ཤོག་རེད་ཟེར། ཅིག་ཅིག་ཅིག་བྱས་སོང་། དེ་མ་ཅིག་ཆོག་རེ་བྱས་སོང་། ད་བས་ཅིག་ཅིག་ད་བས་དེ་ཚོ་ཚང་མ་ལོག་བས་ག་རེ་ཞུ་རེད། ད་སྐྱོན་སྔོག་རེས་འདྲ་བོ་བྱས་ནས་སེམས་མ་རེད་པ། ད་སྔོན་མ་ཡིན་ན་འདྲ་བསྟན་པ་བས་དར་བསྡད་པའི་སྐབས་ལ་ད་སྐྱོན་སྔོག་རེས་གཅིག་པོ་མ་རེད། ཕན་པའི་བསམ་པའི་སྒོ་ནས་རེད་པ། ད་དེང་སང་དེ་འདྲས་ཅིག་བྱེད་དགོས་རེད་ཟེར་ན། ད་སྐྱོན་སྔོག་རེས་འདྲ་ཆགས་འགྲོ་ར། དེ་ད་སྐྱོན་ཁྱོད་ཁོས་དེ་སྐྱོན་བཤད། འདི་ཁོས་སྐྱོན་བཤད། ད་དེ་གང་འཚམ་སོང་ན་དེ་བསྟན་པ་ཁོ་རང་འཇིག་འགྲོ་ས་རེད་པ། དེ། གྲྭ་པ་གསུམ་གྱིས་མི་རག་ན། དེ་ནས་བསྟན་པ་ཁོ་རང་འཇིག་ནས་དེ་དཀའ་ལས་ཁག་པོ་ཡོང་གི་འདུག་དེ་འདྲ་ཡིན་དུས་ཙང་ད་ཅི་བྱེད་འདི་བྱེད་ལ་ཞེ་དྲག་མི་འདུག་ཡ། ད་དེ་ལས་པའི་གསལ་པོ་གཞན་དག་གསུང་རྒྱུ་ཡོད་ན་གསུང་རོགས་གྱིས། ང་ལ་དྲི་བ་ཆུང་ཆུང་ཅིག་འདུག་ར་བ། དྲི་བ་དེ་དྲི་བ་ཡོད་ན། ཕལ་ཆེར་ཡིད་བཞིན་ནོར་བུ་དེ་གསུང་རྒྱུ་དེ་ལྷག་པ་ཞིག་ད་ང་ལ་བཤད་ཕལ་ཆེར་མི་འདུག་ག་རེ་ཟེར་ན་འདི་ང་ཚོ་མདོ་ཁོ་རང་ནང་ཡ་གཅིག་དེ་བཤགས་ཡོད་པ་ན་བཤགས་མ་ཚོགས་པའི་འདི་རོ་ཟེར་ནས་རྒྱ་ཆེར་འགྲེལ་ལ་སོགས་པ་དང་གང་ག་ལུང་ད་ག་རོ་ངེས་མ་དེ་ནས་ཡོད་རེད་བ། ད་ལྟ་དེ་ཕྱག་ལས་མ་དག་པ་རེད་ཟེར་ནས་ཟེར་ཐུབ་མ་རེད་བ། ཡིན་ན་ད་ལྟ་དགོངས་པ་དེ་དེ་མེད་འགྲོ་དྲན་ནས་ཡིན་ནོ་གསུང་བ་ནང་བཞིན་ཁོ་ག་རེ་ཟེར་ནས་ཨ་ནི་སོ་སོ་འགན་མ་ཁུར་ཡིན་ཙང་ཨ་ནི་ཚོགས་ལ་བཤགས་ཀྱི་དེ་ཕལ་ཆེར་དེ་འགྱུར་བ་སོང་ཡོད་ས་རེད། སོ་སོ་ན་ཡིན་མ་གཏོགས་ད་ཨ་ནི་གཞན་དག་གང་མིན། ད་གིན་མཁན་པོ་གི་གསུང་ཡ་ལྷག་མ་ཡིན་ན། ད་གིན་ང་ཚོ་ཞེ་དྲག་གོ་མ་སོང་། དེ་ཁང་པ་དེ་ཡག་པོ་ཞེ་དྲག་མི་འདུག་ཡང་བསྐྱར་ཅིག་དྲི་བ་དེ་རྡོག་རྡོག་ཨ་ནི་ད་ཚོགས་ལ་བཤགས་ཡ་ན་ང་ཚོ་འགྲིག་གི་རེད་བསམ་གི་འདུག་ཚོགས་པ་ནང་ནས་བཤགས་ཡ་ཡིན་ན་ཡང་ཨ་ནི་ད་དང་པོ་ཡང་ཚོགས་འོང་དེ་རྒྱུན་ཆགས་གསུམ་པ་མ་བསྡམས་པའི་སྔ་རོལ་ལ་བཤགས་དགོས་ཀྱི་རེད་བསམ། རྒྱུན་ཆགས་གསུམ་པ་བསྡམས་ཚར་དུས་དགེ་ཚུལ་ནང་གི་ལྟུང་བ་སུམ་ཅུ་ཟེར་ཚར་དུས་བཤགས་དགོས་ཀྱི་རེད་ཟེར། ང་ད་དོགས་པ་དེ་རེད། དེ་གཉིས་ག་པར་བཤགས་དགོས་ཀྱི་རེད་ཟེར་བ་ད། རེད་རེད། ད་དེ་ཡག་གི་ད་དྲན་སོང་། ཨ་ནི་ད་ཤོ་སོ་སྐད་ཆ་མེད་པ་བཟོ་ར། ད་ང་རང་གི་རིག་པའི་གི་བརྟག་དཔྱད་ཅིག་བཟོ་ན། འདུལ་བ་གི་ཁོ་རང་སྤྱི་ཁོག་ནང་ལོགས་ལ་ལྟུང་བ་དེ་བཤགས་པ་ལ་བཤགས་ཡུལ་དེ་ལ་སོ་སོ་མི་རིགས་མ་མཐུན་པ་ཞིག་དགོས་རེད། སོ་སོ་རྣམ་པ་མ་དག་ན་གཞན་བཤགས་ཡུལ་རིག་མ་རེད། དེ་ཙང་དང་པོ་ག་ཚོད་བཤགས་ལ་བཤགས་ན་འདྲ་ཡང་ན་ཚོགས་ལ་ཚུར་ཡོང་དགེ་སློང་དེ་ཚོ་གི་བཤགས། ཨ་ནི་དགེ་ཚུལ་དེ་ཚོ་ཡང་ཡོང་གི། ཨ་ནི་བཤགས་དེ་བཟོ་ན། དཔེ་གྲ་འགྲིག་པོ་ཞེ་དྲག་རེད། ཁོ་ག་རེ་ཟེར་ན་འདུལ་བའི་ཁོ་སྤྱི་ཁོག་དང་མཐུན་གི་རེད་བ། ད་ཡང་བཤགས་ཚར་ན་ཁོ་ག་རེ་བྱས་ན་དེ་རེད། སྤྱིར་བཏང་བཟོ་ན་ནི་གསོ་སྦྱོང་བྱ་རྒྱུའི་སྐབས་ལ་ཁྱིམ་པ་ནི་གསོ་སྦྱོང་ཚོགས་ས་ཡོང་མི་ཆོག་ཟེར་ནས་དེ་ལབ་པ་རེད། དེ་མི་ཆོག་པའི་རྒྱུ་མཚན་དེ་གསོ་སྦྱོང་ཚོགས་ས་དེ་ལ་སོ་སོ་དང་པོ་བཤགས་དགོས་པ་བཤགས། བསྡམ་དགོས་པ་བསྡམ། ཚོགས་ལ་སླེབས་དུས་སྐབས་ལ་གློ་བུར་དུ་བྲེལ་ཆེན་འདྲ་བོ་དང་། དེ་ནས་ཡང་ཨ་ནི་ལུས་བྲལ་བཟོ་བ་ལ་སོགས་པ་དེ་ཞུ་དུས་སྐབས་ལ་ཨ་ནི་གསལ་བོ་ཞེ་པོ་ཞིག་ང་ཚོ་སྐད་ཆ་ནང་བཞིན་ཡིན་ས་རེད། ད་ཕྱིས་སུ་ང་ཚོ་ཆོ་ག་ཟེར་རྫིག་པོ་འདྲ་བོ་ཞིག་ཆགས་དུས་སུ་ གསོ་སྦྱོང་ཚོགས་ས་ལ་ཨ་ནི་ཁྱིམ་པ་ཡོད་ན་ཅིག་ཁོ་ཤེས་ས་མ་རེད། སོ་སོ་ནས་གོ་ན་གོ་གི་མ་རེད། ཨ་ལས་གསོ་སྦྱོང་ཚོགས་མཁན་ཁོ་རང་ཕལ་ཆེར་མདོ་འདོན་མཁན་དེ་མདོ་སྡེ་ཉམས་སུ་མྱོང་ཤེས་ཡོད་མ་རེད་མང་ཆེ་བ་གི། དེ་ག་ལ་ཨ་ནི་ཤ་སྟག་གི་དེ་ཆོ་ག་འདྲ་བོ་ཞིག་མར་འདོན་བསྡད་ཡོད་ན་རང་རང་འདོན་བསྡད་མ་གཏོགས་ཨ་ནི་གསལ་བོ་ཞེ་པོ་ཞིག་མེད་ཡིན་ཙང་། དགག་བྱ་མེད་པ་འདྲ་བོ་ཞིག་འདུག་ཨ། ཁོ་གཟུགས་ཅན་བཤགས་རྒྱུ་སྐབས་ལ་གསལ་བོ་ཞེ་པོ་བཟོ་དགོས་ས་རེད་ཁོ། རྒྱལ་པོ་གསལ་རྒྱལ་དེ་གཟུགས་ཅན་སྙིང་པོ་དེ་ཚོ་བཀག་རེད། དགེ་བཤེས་ལགས། ལགས། ཁོང་གིས་འདི་ལྟུང་བ་ཕྱིར་བཅོས་བཟོ་ཡག་གི་དུས་ཚོད་དེ་ག་དུས་རེད་ཟེར་བ་རེད། རེད་ལགས། ཏན་ཏན། ལྟུང་བ་ཕྱིར་བཅོས་བཟོ་ཡག་གི་དུས་ཚོད་དེ། རེད། དགེ་སློང་ནང་གི་ལྟུང་བ་ཟིན་ལམ་དང་ལྟུང་བ་སོར་ཆུད་གཉིས་ཟེར་བའི། དེ་ཚོ་དང་པོ་བཟོ་ན་ཡོད་ས་རེད། དེ་ལ་ཨ་ནི་འདིའི་གཞི་གསུམ་ཆོ་ག་ནང་ནས་ག་རེ་གསུངས་རེད་ཟེར་ན། དགེ་འདུན་དང་ཚང་མ་ཐག་ཏུ་དགེ་འདུན་འདུ་འོང་ར། ཨོ་རེད། དགེ་འདུན་འདུ་ཚང་མ་ཐག་ཏུ་ཨ་ནི་སྡོམ་གསུམ་སྦྱིན་ཏེ་པད་དཀར་གྱི་སྡོམ་ཚིག་ར། ཀུན་མཁྱེན་པད་དཀར་གྱི་སྡོམ་ཚིག་དེ་ལམ་ཁང་ཚེ་དྲངས་ནས། ལྟུང་བ་ཅན་རྣམས་ལ་ལས་ལ་འཇུག་པའི་སྔའམ་བཤགས་སྡོམ་ཟིན་ལམ་ཟེར། བཤགས་པ་དང་སྡོམ་པ་བྱིན་གྱིས་བརླབས་པ་ཚང་བ་དགོས་ཟེར་བ་རེད། དེའི་ཁ་ལ་རྒྱ་གཞུང་གི་ལུང་དེ་རྒྱ་ཆེར་འགྲེལ་པ་སོགས་ལས་ཟེར། རྒྱ་ཆེར་འགྲེལ་པ་ཟེར་གཞན་དག་སོགས་ཁོངས་དུ་བསྡུས་ཀྱང་རེད། ད་ལུང་ག་འདྲས་ཧ་མ་གོ་གཞན་དག་ཨ་ནི་ལས་གྲལ་དུ་མ་འདུས་པའི་འདུ་རོལ་ནས་སམ་འདུས་མ་ཐག་ཏུ་བཤགས་སྡོམ་ཟིན་ལམ་གང་ལ་གང་དགོས་ཀྱི་ཟ་དགོས་པར་གསུངས་ཡོད་ཟེར་རོ་ཟེར། ད་དེ་རྒྱུ་མཚན་དེ་བཀོད་དགོས་རེད། ད་ང་རང་ཚོ་གི་སང་ལན་ལ། ད་གཞན་པ་མང་ཆེ་ཤོས་ཀྱི་ཕལ་ཆེར་དང་པོ་བཤགས་སྡོམ་ཟེར་དགོས་ས་རེད་དྲན་ཏེ། དེ་ད་རང་ཐད་ཀྱི་གདན་ས་གི་ས་གི་དེ་དང་ཤེས་རབ་གླིང་གཉིས་ཀྱི་ད་ཁྱད་པར་ཤོར་རེད། དེ་ལ་དོགས་པ་དེ་དེ་ང་ཟ་དེ་རེད། དེ་ཟ་འོང་དེ་དེ་གཉིས་ཀྱི་ས་གི་ལ་ག་རེ་རེད་ཟེར་ན། དང་པོ་ཡང་ཚོགས་འོང་དེ་འགན་འཁྲི་དང་ཡང་ཚོགས་འོང་དེ་རྒྱུན་ཆགས་གསུམ་པ་དང་ཆ་ཚང་གསུམ་གྱི་དགོས་དགོས་རེད་ཟེར་བ་ད། དེ་ཆ་ཚང་གསུམ་ཚར་ནས་དགེ་ཚུལ་གྱི་ལྟུང་བ་སོར་ཆུད་དེ་ཟད་ཚར། ཚུལ་ཁྲིམས་རབ་སྔགས་ཚང་མ་བསྡམས་ཚར་རེད། དགེ་ཚུལ་ལྟུང་བ་སོར་ཆུད་ཟད་ཚར་མ་དགེ་ཚུལ་ཕྱིར་ལོག་འགྲོ་ཚར་དེ། ད་གླེང་གཞི་གི་མགོར་ཐུག་དགོས་རེད། སོར་སྡོམ་གྱི་གླེང་གཞི་མགོར་ཐུག་དགོས་རེད། སོར་སྡོམ་གྱི་གླེང་གཞི་མགོར་ཐུག་ནས་གླེང་གཞི་མ་བཏང་ནས་སོ་སོར་ཐར་པའི་མདོ་གི་ནང་ནས་བཤགས་སྡོམ་ཟ་ས་ཞུ་བ་ལྟུང་བ་ཟིན་ལམ་དང་ལྟུང་བ་སོར་ཆུད་ཟེར་དྲི་བ་བཀོད་ས་རེད། དེ་ནས་ཤེས་ཀྱང་དུ་མ་མཐོང་ན་ཨ་ནི་རྫུན་དུ་སྨྲ་བར་འགྱུར་འགྲོ་རེད། རྫུན་དུ་སྨྲ་བ་སོང་ཡིན་ན་ཨ་ནི་བར་དུ་གཅོད་པའི་ཆོས་ཡིན་ཟེར་ས་ང་རང་གསུངས་བསྡད་ཡོད་ར། མདོ་གི་ནང་ན། དེའི་བཀའ་ཐུབ་ཟེར་འོང་དེ་ད་བཤགས་སྡོམ་ཟ་དགོས་དགོས་རེད་ཟེར་རེད། དགེ་སློང་ནང་གི་ལྟུང་བ་སོར་ཆུད་དང་ལྟུང་བ་ཟིན་ལམ་གཉིས་ཀ་དེ་ཟེར་དགོས་དགོས་རེད་ཟེར། དེ་ཟེར་གི་དེ་དེ་ཏོག་ཙམ་སྔ་སེ་འཁྲུལ་བསྡད་གི་དེ་ངས་འགྲིག་གི་རེད་འོ་རེད་ཟེར་འགྲིག་གི་ཡོད་མ་རེད་ཟེར། ད་དེ་རེད་ངས་དྲི་བ་རྡོག་རྡོག་དེ། ཨ་ལས་དེ་ཡག་པོ་ཞེ་པོ་ཅིག་དེ་དྲི་བ་དེ་རེད། དངོས་གནས་བཟོ་ན་དེ། ད་གིན་སྔོན་མ་དེ་ལ་ཡིན་ན་ད། མི་འདི་སོར་སྡོམ་གི་པར་དེ་ལ་ཁྱེད་ཚོ་ལྟུང་བ་སུ་ལ་ཡོད་པ་དེ་མིང་ཞིག་ཟེར་གྱི་ཡོད་རེད་བ། དེ་སྐབས་དུས་ད་མ་གོ་བ་མ་རེད། དེ་ག་རུ་འགྲོ་ཆོག་རེད་བ། ད་ད་ལྟ་དེ་ཕྱག་ལས་གཅིག་དེ་ལ་དེ་ཡས་ན་དེ་ཡག་པོ་འདྲ་ཞིག་འདུག་ཨ་ཁོ། ཡིན་ན་ཡང་ད་ནི་དགེ་ཚུལ་གི་དགེ་སློང་ལ་བཤགས་དེ་ག་ལ། དགེ་ཚུལ་ཡང་མ་ཡོང་བའི་སྔོན་ནས་བཟོ་གི་ས་ས་ཞིག་རེད་འདུག་ཨ། ན་ད་དེ་ནི་དེ་སོགས་གོ་ནི་ལྟུང་བ་ཡག་མི་གོ་མ་རེད། ད་ལྟ་དེ་དེ་ནས་སྐབས་ལ་བཤགས་དགོས་པ་དང་བཤགས་བྱིན་གྱིས་བརླབས་ཡིན་ཏེ་དེ་ཁ་ཐུག་བཟོ་ན་དེ་ལ་མ་འགྲིག་པ་ཞེ་དྲག་ཡིན་ནི། ད་དངོས་སུ་དེ་སོགས་མདོ་འདུལ་བ་ནང་བཞིན་འགྲོ་ཤེས་མེད་ཡིན་ཙང་། ད་དེ་དེ་འདྲ་བོ་ཞིག་ཨོ་ཟེར་འདུག་བ་དེ། དེ་ཁ་ཐུག་ལ། དཔེར་ན་ཁྱེད་ཚོ་སུ་ལ་ལྟུང་བ་ཡིན་པ་དེ་མིང་ཞིག་ཟེར་ས་དེ་ཁ་ཐུག་ལ་གཞི་ནས་བཤགས་དགོས་རེད། དེ་འདི་རེད་ད། གནས་ལ་བླང་དོར་གྱི་མཇུག་དེ་ག་ཐག་ཏུ་ད་བཟོ་དགོས་ར། གནས་ལ་བླང་དོར་ཟེར་ས་མཇུག་དེ་མ་ཐག་ཏུ་ར། དེ་ནས། ད་དེ་ཞིབ་ཅིག་མགོ་ཚོས་མ་སོང་ད། མཁན་པོ། ངས་ཅིག་འགྲེལ་བཤད་རྒྱག་པ། ཀྱི་ཁོང་གི་དྲི་བ་འདི་ལ། སྤྱི་བཏང་གི་དེ། ད་རྒྱུན་ཆགས་གསུམ་པ་ཅིག་ཡོད་རེད། རྒྱུན་ཆགས་གསུམ་པ་ཟེར་ཡ་དེ་རྒྱུན་ཆགས་གསུམ་པ་ཟེར་ལབ་དགོས་ག་རེ་ཟེར་ན། རྒྱུན་དུ་འདོན་ཡ་འདྲ་པོ་ཅིག་ཡིན་ཙང་རེད་བ། རྒྱུན་དུ་འདོན་ཡ་འདྲ་པོ་ཅིག་ཡིན་པ་ཡིན་ཙང་དེ་ལ་ད་རྒྱུན་ཆགས་གསུམ་པ་རེད་དེ་འདྲ་ཅིག་ཟེར་འདུག་བ། དགེ་སློང་རྣམས་ཀྱིས་རབ་ཏུ་བྱུང་བ་རྣམས་ཀྱིས་པའི་རྒྱུན་དུ་འདོན་ཡ་འདྲ་པོ་ཅིག་ཡིན་ཙང་དེར་རྒྱུན་ཆགས་གསུམ་པ་འདྲ་པོ་ཅིག་དེ་འདྲ་གསུང་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་དེ། དངོས་གནས་བྱས་པ་ཡིན་ན་རྒྱ་གར་འདྲ་པོ་ཅིག་ལ་ཡིན་པ་ཡིན་ན་རྒྱུན་ཆགས་གསུམ་པ་དེ་ཉི་མ་རྟག་པར་རེ་ཞིག་ཅིག་ཞུས་པའི་རབ་ཏུ་བྱུང་བ་ཐམས་ཅད་ཚུར་འཛོམས་ནས་དེ་ནས་རྒྱུན་ཆགས་གསུམ་པ་དེ་ཉི་མ་རྟག་པར་རེ་ཞིག་འདོན་དགོས་ཡ་འདྲ་པོ་ཅིག་ཞོགས་པའི་ཞལ་འདོན་གྱི་ཚུལ་འདྲ་པོ་ཅིག་དེ་འདྲའི་འདྲ་པོ་ཅིག་ཚང་མས་འདོན་དགོས་མེད་འགྲོ་སོང་སོང་འདྲ་པོ་ཅིག་ང་ཚོས་དུས་རྒྱུན་གྱི་གསོ་སྦྱོང་གི་སྐབས་ལ་ཡ་ཨ་ནི་ཞོགས་པའི་ཅིག་རྒྱུན་ཆགས་གསུམ་པ་རེ་གསུང་གི་ཡོད་ཟེར་བ། ད་དུས་རྒྱུན་ཉི་མ་རྟག་པར་རྒྱུན་ཆགས་གསུམ་པ་ཅང་འདོན་དུ་མ་རེད་བ། ད་དབྱར་གནས་སྐབས་ལ་འདོན་མ་གཏོགས་པའི་དངོས་གནས་བྱས་ན་རྒྱ་གར་གྱི་ལུགས་སྲོལ་ལ། དེ་ནས་དགེ་མཚན་གྱི་དུས་ཐམས་ཅད་དུ་བྱེད་དགོས་པ་མཚན་ཐོག་ཐག་གི་ཆོ་ག་ཟེར་ལབ་རེད་བ། དེ་ནས་རྒྱུན་པར་འདོན་དགོས་པ་དེ་རྒྱུན་ཆགས་གསུམ་པ་རེད་བ། དེ་ནས་ཉ་སྟོང་དང་ཚེས་བརྒྱད་རྣམས་སུ་བྱེད་དགོས་པ་དེ་ག་རེ་ཟེར་ན་གསོ་སྦྱོང་གི་ཆོ་ག་རེད་བ། དེ་ནས་དེ་ནི་ཆོ་ག་འདུག་སེ་ཡོད་པ་ཡིན་དུས་ཙང་། དེ་ནས་ད་རྒྱུན་ཆགས་གསུམ་པའི་ཆོ་ག་དེ་རབ་ཏུ་བྱུང་བ་ཐམས་ཅད་འདུས་ནས་བྱེད་དགོས་མེད་འགྲོ་སོང་ས་རོ་ཅིག་ང་རང་འདི་འདྲའི་ཅིག་ཚོད་དཔག་རེ་ཞིག་ད། ད་དཔེ་དགེ་ཚུལ་དང་ དགེ་སློང་དང་དེ་ཚོ་རབ་ཏུ་བྱུང་བ་ཐམས་ཅད་འདུས་ནས་རྒྱུན་ཆགས་གསུམ་པ་གསུངས། རྒྱུན་ཆགས་གསུམ་པ་གསུངས་ཚར་དུས་ཙ་ནས་ད་དགེ་ཚུལ་དེ་ཚོ་ནམ་རྒྱུན་ཅིག་བྱེད་སྟངས་རུ་དགེ་ཚུལ་དེ་ཚོ་མར་རྒྱུག་འགྲོ་ཟེར་བ། ཕྱི་ལོགས་རྒྱུག་འགྲོ་བ། དགེ་སློང་དེ་ཚོ་བསྡད་དེ། རེད་བ། དེ་ནས་དགེ་སློང་དེ་ཚོ་ག་རེ་བྱེད་རེད། དགེ་ཚུལ་གྱི། ཧ། དང་པོ་ཡར་ཚོགས་འོང་དེ་དེ་ལ་ང་རང་ཚོ་མཚུར་ཕུ་དང་གདན་ས་ཤེས་རབ་གླིང་གཉིས་ཀྱི་ལུགས་དེ་རེད་མ་གཏོགས་གཞན་པ་གི་ལུགས་ལ་ཡར་ཚོགས་ཚར་ལ་དགེ་སློང་ནང་གི་དེ་ནས་སྒོ་བྱང་ལ་ལྟུང་བ་ཟིན་ལག་དེ་ཟེར་དགོས་རེད། ལྟུང་བ་ཟིན་ལག་དེ་ཟེར། ལྟུང་བ་སོར་ཆུད་གཉིས་ཀ་དགེ་སློང་ནང་གི་ཟེར་ཚར་དེ་ཨ་ནི་ཡར་ལྷ་ཁང་ནང་ལ་ཚོགས་ནས་འདུ་ཁང་ནང་ཚོགས་ཚར་དེ་རྒྱུན་ཆགས་གསུམ་པ་དང་དེ་འདྲ་ཚང་མ་གསུངས། དེ་གསུངས་ཚར་དེ་ཚུལ་ཁྲིམས་རབ་བསྔགས་ཀྱི་མདོ་གི་མཇུག་ལ་དགེ་ཚུལ་ནང་གི་ལྟུང་བ་སོར་ཆུད་དེ་ཟེར། དགེ་ཚུལ་ནང་གི་ལྟུང་བ་སོར་ཆུད་ཟེར་ཚར་ཡོངས་དག་ཕུལ་ཚར་དེ་དགེ་ཚུལ་ཚུར་ལོག་འགྲོ་ནས་ད་དགེ་སློང་ནང་གི་སོ་སོར་ཐར་པའི་མདོ་ཆ་ཚང་དུ་མར་བཏང་འགྲོ་དགོས་རེད། ད་ལུགས་སྲོལ་གཞན་པ་དེ་དཔལ་བརྩེགས་གཉིས་ཀྱི་ལུགས་དེ་ད་སླེབས་འོང་གི་རེད། ད་དཔལ་བརྩེགས་གཉིས་ཀྱི་ལུགས་དེ་ལ་ག་རེ་རེད་ཟེར་ན། དང་པོ་ཡར་ཚོགས་འོང་ནས་འགན་འཁྲི་དང་ཚོགས་འོང་དེ་དང་ནས་ལྷ་ཁང་ནང་དུ་དགེ་ཚུལ་དང་དགེ་སློང་མཉམ་དུ་ཚོགས་ཡོད་པ་རེད། ཚོགས་ནས་རྒྱུན་ཆགས་གསུམ་པ་དང་ཚུལ་ཁྲིམས་རབ་བསྔགས་ཀྱི་མདོ་དང་དགེ་ཚུལ་གྱི་ལྟུང་བ་སོར་ཆུད་དང་དགེ་ཚུལ་གྱི་ལྟུང་བ་ཟིན་ད་ལྟ་དེ་ཅན་གྱི་ཡོངས་དག་ཕུལ་བ་ཚང་མ་ཟེར་ནས་དེ་ནས་དགེ་ཚུལ་ཚུར་ལོག་མ་འགྲོ་ས་སྐྱིད་པ་རེད། དགེ་ཚུལ་ཚུར་ལོག་འགྲོ་འགྲོ་རེད། དགེ་ཚུལ་ཚུར་ལོག་འགྲོ་ཚར་དེ་ད་དགེ་སློང་ནང་གི་ལྟུང་བ་སོར་ཆུད་ཟེར་དགོས་རེད། སྔ་བས། དགེ་སློང་ནང་གི་ལྟུང་བ་སོར་ཆུད་དང་ལྟུང་བ་ཟིན་ལག་སྔ་བས་ཟེར་དགོས་རེད་ད། དེ་ཟེར་འོང་དེ་དགེ་སློང་རང་མ་དག་པའི་སྔ་རང་ལ་གཞན་དག་པ་ཟེར་བ་དེ་ལ་རང་ལ་འགྲིག་གི་རེད་དང་འགྲིག་གི་མ་རེད་དྲི་བ་དེ་རེད། ད་ཧ་གོ་སོང་། ད་ངོས། ད་དེ་ཧ་གོ་ཡ་གོ་གི་རེད་དེ། ད་དེ་ངས་ད་གིན་ཞུས་པ་ཡིན་པ། ད་གིན་ཞུས་པ་ཡིན་པ། དེ་ག་རེ་ཟེར་ན་མི་བསྐྱོད་རྡོ་རྗེ་གི་གཞི་གསུམ་གྱི་ཆོ་ག་ཡོད་རེད། མི་བསྐྱོད་རྡོ་རྗེ་གཞི་གསུམ་གྱི་ཆོ་ག་དེ། དེ་གཙོ་བོ་དེ་ད། རྗེ་བདུན་པ་ཆོས་གྲགས་རྒྱལ་མཚན་མཛད་པའི་གཞི་གསུམ་ཆོ་ག་གཞི་བཞག་ནས་རེད། ད་ལྟ་སྐྱབས་རྗེ་ཀ་ལུ་རིན་པོ་ཆེ་སྐུ་གོང་མས་མཛད་བཞག་པའི་གི་དེ་ནས་གཞི་གསུམ་ཆོ་ག་དེ་ཚོ་ཚང་མ་ལོ། རྗེ་བདུན་པ་ཆོས་གྲགས་རྒྱལ་མཚན་དེ་དང་མཐུན་པོ་ཞིག་ད་ཡོད་རེད་བ། དེ་ནས་ཡིན་དུས་ཙང་ད་རང་ལུགས་འདྲ་བོ་ཅིག་ལ་ཡ་རྗེ་བདུན་པ་ཆོས་གྲགས་རྒྱལ་མཚན་དང་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་དེ་གཉིས་དེ་ལས་ལྷག་པ་འདྲ་བོ་ཅིག་ད་ཕལ་ཆེར་ཅིག་རང་ལུགས་ལ། ད་ཅིག་བཞག་མེད་དེ་ངེས་འགྲོ་ཅི་རེད་བ། དེ་གཞི་གསུམ་གྱི་ཆོ་ག་ད་དེ་ནས་ཡིན་དུས་ཙང་ནས་ད་དེའི་ནང་ལོགས་ལ་ཡ་ག་རེ་དཔེར་ན་མི་བསྐྱོད་རྡོ་རྗེ་དེའི་ནང་ག་རེ་གསུངས་འདུག་ཟེར་ན། ད་དང་པོ་གསོ་སྦྱོང་དུ་མ་འདུས་གོང་ལ་ཟེར་ལ། ད་གསོ་སྦྱོང་དུ་མ་འདུས་གོང་ལ་དེ་ནས་ཚང་མ་ལོ་དེ་ནས་བཤགས་དགོས་པ་བཤགས། བསྡམ་དགོས་པ་བསྡམས་ཏེ་འགྲོ་དགོས་རེད་ཟེར་ལ། ད་དེའི་ནང་ལ་ད་དེ་གཞི་བཞག་བྱས་ནས། དེས་ན་དཔེ་ཆ་དེ་ཚོ་ན་དེ་ལབ་པ་རེད་ད། ད་དེ་གཞི་བཞག་འགྲོ་བྱས་ནས་ཕྱག་ལེན་ཟིན་བྲིས་དེ་ཚོ་ན་ཕལ་ཆེར་དེ་གཞི་བཞག་འགྲོ་བྱས་བསྡམ་དགོས་པ་ན་བསྡམས་དེ་འགྲོ་དགོས་རེད་ད། ད་ཡིན་པས་ནས་ནམ་རྒྱུན་ཕྱག་ལེན་ལ་ག་རེ་ཟེར་ན། དངོས་གནས་བྱས་པ་ཡིན་ན། ལྟུང་བ་ཐུན་མོང་བ་དེ་དགེ་སློང་ཐམས་ཅད་འདུས་ནས་བྱས། གཞན་དག་དེ་ཚོ་ཚང་མ་རང་རང་སོ་སོ་ད་ཐུན་མོང་མ་ཡིན་པ་ཟེར་བ་མ་རེད་པ། ད་དེ་གའི་དེ་ནི་རང་རང་སོ་སོའི་བཤགས་ལ་དེ་སོ་བཤགས་ལ་ཟེར་བ་མ་རེད་པ། ད་སོ་སོ་སོའི་གི་འབད་རྩོལ་བྱས་ནས་དེ་བཤགས་ཡུལ་དེ་བཙལ་ནས་དེ་ལ་བཤགས་པ་བྱས་མ་གཏོགས་པའི་གི་དེ་སྤྱི་པའི་སྒྲིག་འཛུགས་རུ་བྱས་ནས་ཚང་མ་ཚུར་འདུས་ནས་དེ་གཅིག་བཤགས་པ་བྱས་དེ་ལུགས་སྲོལ་དེ་དེ་འདུལ་བའི་ནང་མེད་པ། ད་དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་ད་གིན་གཅིག་དེ་ག་རེ་ཆགས་རེད་ཟེར་ན། ད་དགེ་སློང་རྣམས་ལ་དགེ་ཚུལ་གྱི་ད་རྣམས་ཀྱིས་དེ་ནི་ཡོངས་དག་འབུལ་དགོས་རེད་བ། ཡོངས་དག་འབུལ་ཡོང་དུས་ཙང་ནས་ད་དགེ་སློང་དེ་ཚོ་རྣམ་པར་དག་པ་ཅིག་ཡིན་དགོས་རེད་ད། རྣམ་པར་དག་པ་ཡིན་དགོས་རེད་མ་གཏོགས་ཡོངས་དག་འབུལ་ཡ་མེད་པ་དེ། ཡོངས་དག་ཐུབ་ཀྱི་མ་རེད་བ། དེ་རིང་དེའི་རྒྱུ་མཚན་བརྟེན་ནས་ད་དེ་འགྲིག་གི་མི་འདུག་ཡིན་ན་ཡང་དེ་ད་ང་ཚོ་དཔེ་ཆའི་ཕྱག་ལེན་ནང་དེ་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ངས་ད་གིན་ཞུས་པ་ནང་བཞིན། རྗེ་བདུན་པ་ཆོས་གྲགས་རྒྱ་མཚོ་དང་མི་བསྐྱོད་རྡོ་རྗེ་དེ་ཚོ་གཞི་གསུམ་ནང་ལོགས་ལ་ག་རེ་གསུངས། ལས་གྲལ་དུ་མ་འདུས་གོང་ལ་གོང་ནས་བཤགས་དགོས་པ་རེད། བཤགས་བསྡམ་དགོས་པ་ན་བསྡམས། དེ་ནས་བྱིན་གྱིས་བརླབས་དགོས་པ་ན་བརླབས་པ་གཞི་བཞག་རེད། ད་དུང་དེ་ཡིན་པ་ཙམ་དུ་མ་ཟད་པའི་ལས་གྲལ་དུ་འདུས་མ་ཐག་ཏུ་ཡང་ད་གིན་མ་དྲན་ནས་ལས་གྲལ་དུ་འདུས་མ་ཐག་ཏུ་གློ་བུར་དུ་དྲན་སོང་ན། ད་ག་རེ་བྱེད་དགོས་རེད་ཟེར་ན། དེ་འཁྲིས་ལ་ཡོད་པ་དེ་ལ་བཤགས་དགོས་རེད་ཟེར། ཡིན་ན་ཡང་དེ་ཡིན་ན་དེ་ལས་ཀྱི་ཆོ་ག་བརྗོད་པ་པོ་ཟེར་བ་མ་རེད་པས། ད་ལས་ཀྱི་ཆོ་ག་བརྗོད་པ་པོ་དེ་ག་རེ་ཟེར་ན། ཁོ་ཡང་དེ་བྱེད་དགོས་མ་རེད་ཟེར། ཡིད་ཀྱིས་བྱིན་གྱིས་བརླབས་པ་ཙམ་ཞིག་གིས་དེ་ནི་འགྲིག་གི་རེད་ཟེར། དེ་བཤགས་པ་དེ་དེ་འཁྲིས་ནས་ཁོ་ཡང་དེ་མ་མཛད་པ་འདྲ་བྱེད་དགོས་རེད་བ། ད་ཁོ་རྦད་དེ་གཙོ་བོ་རེད་ཟེར། དེ་ཁོ་ལ་ཡང་དཔེ་ལམ་སང་ཅིག་བཤགས་པ་འདྲ་བྱེད་དགོས་གལ་ན་ལམ་སང་དེ་མ་མཛད་པ་འདྲ་བྱེད་དགོས་རེད་བ། བྱས་ཙང་ཁོ་གི་ཡིད་ཀྱིས་བྱིན་གྱིས་བརླབས་པ་ཙམ་ཞིག་གིས་འགྲིག་གི་རེད། གཞན་དག་ཐམས་ཅད་དེ་ནི། སོ་སོའི་ཉེ་དྲུང་ན་ཡོད་པ་དེ་ལ་བཤགས་པ་བྱེད་དགོས་རེད། ལྟུང་བ་མི་རིགས་མི་མཐུན་པ་ཅིག་ལ་དེ་བཤགས་པ་བྱེད་དགོས་རེད་གསུངས། ད་དེ་ལ་ག་རེ་བསྟན་ཟེར་ན། ད་གིན་བཤགས་པ་བྱས་ནས་མ་དྲན་པ་དེ་དེ་ད་ག་རེ་ཟེར་ན། འདུས་མ་ཐག་ཏུ་དེ་བཤགས་པ་གྱིས་ཟེར་བ་རེད་བ། དེ་བྱེད་དགོས་པ་གཞི་བཞག་རེད། དེ་གཞི་བཞག་པའི་ཐོག་ནས་དེ་བྱེད་དགོས་རེད། ད་ད་གིན་སྔོན་མ་ཅིག་ཕྱག་ལེན་ཞིག་འདུག་བ། དེ་ཡང་སྐོར་བཟང་པོ་རེ་འཇོག་རེ་ག་རེ་ཟེར་ན། ད་ཁོ་དང་པོ་རྒྱུན་ཆགས་གསུམ་པའི་ཆོ་ག་འདོན། རྒྱུན་ཆགས་གསུམ་པ་དེ་ངས་ད་གིན་ཞུས་པ་ནང་བཞིན་རབ་ཏུ་བྱུང་བ་ཐམས་ཅད་ཀྱིས་འདོན་དགོས་ཡ་ཅིག་ཉི་མ་རྟག་པར་རེ་བཞིན་འདོན་དགོས་ཡ་ཡིན་ཙང་། དེ་གསོ་སྦྱོང་གི་སྐབས་ལ་ཡིན་ན་ཡང་ཁྱད་པར་མེད་པ་ཅིག་དེ་ནི་དགེ་ཚུལ་དང་དགེ་སློང་དང་ཚང་མས་མཉམ་དུ་འདོན། དེ་འདོན་ཚར་དུས་ཙང་ནས། དེ་ནས་ད་དགེ་ཚུལ་དེ་ཚོ་མར་ཕྱི་ལོགས་ཐོན་རེད་པ། དེ་ནས་དགེ་སློང་དེ་ཚོ་ཁོ་རང་ཚོ་ལྟུང་བ་ཕྱིར་བཅོས་བྱས། དེ་ནས་ཡང་དགེ་ཚུལ་དེ་ཚོ་ཡར་ཡོང་། དེ་ཡོན་བདག་ཕུལ། དེ་འདྲ་བྱས་ན་དངོས་གནས་བྱས་ན་ད་ཡག་པོ་ད་ཡག་པོ་འདྲ་ཟེར་བ་མ་རེད་པས། འདུལ་བའི་ནང་ལ་ད་དེ་འདྲ་ཅིག་ཡོད་ས་མ་རེད། ག་རེ་ཟེར། སོ་སོ་སོས་བཤགས་མ་གཏོགས་ཅིག་འབད་རྩོལ་ཞིག་བཤགས་མ་གཏོགས་ཚང་མ་རུག་རུག་བྱས་ནས་དེ་ནས་ཅིག་བཤགས་ཅིག་ཟེར་ཡ་ཅིག་ཡོད་མ་རེད་པ། ད་དེ་ནས་ཡིན་དུས་ཙང་ནས་ཕྱག་ལེན་ཞིབ་ཆ་བྱས་ན། ད་དེ་དཀའ་ལས་ཁག་པོ་ཞེ་དྲག་རེད། མི་ཚང་མས་ཅིག་དེ་འགན་འཁུར་རོགས་བྱས་མ་རེད་ད། ངས་འདི་བཤགས་དགོས་པ་ག་རེ་ཡིན། བསྡམ་དགོས་པ་ག་རེ་ཡིན་ཧ་གོ་ར་ཧ་གོ་བ་མ་རེད། བཤགས་དགོས་པའི་གི་ལྟུང་བ་ག་རེ་ཡིན། བསྡམ་དགོས་པའི་གི་ལྟུང་བ་ག་རེ་ཡིན། བྱིན་གྱིས་བརླབས་པའི་ལྟུང་བ་ག་རེ་ཡིན། དེ་ཁོ་རང་ངོས་ཟིན་དགོས་པ་མ་རེད། བཤགས་རྒྱུ་ཕ་ས་ཚུ་ཚད་རེད་ར། ད་དེ་ངོས་ཟིན་རོགས་བྱས་ན་ཡང་དེ་ཅི་བག་མེད་པ་དང་ཉོན་མོངས་པ་དང་དེ་འདྲའི་གི་དབང་གིས་དེ་ནི་བཤགས་རོགས་བྱེད་དགོས་པ་མ་རེད་ད། བཤགས་དགོས་ན་ད་དེ་བ་ཁ་ནས་སྨོས་དགོས་རེད་པ། ཚིག་འདི་ང་འདི་འདྲ་འདི་འདྲ་བྱུང་སོང་ཟེར་ལ་དེ་དཀའ་ལས་ཁག་པོ་ཞེ་དྲག་རེད་པ། ང་ལ། དེ་ཡིན་དུས་ཙང་ད་ཚང་ཚུར་འདུས་ནས་བཤགས་པ་བྱས་བཞག་མ་གཏོགས་ཅིག་ད་ཐབས་ཤེས་ག་མི་འདུག་པ། ད་དེང་སང་སྙིགས་མའི་དུས་ལ། ལགས་སོ། ད་ལྟ་ངའི་ནང་ནས་མཁན་པོ་ཨ་ནི་དེ་རྗེས་ལ་ཁྱེད་རང་། ང་ལ་དྲི་བ་ཆུང་ཆུང་ཅིག་ཨ་དེ་ཨོ་དེ་དྲི་བ་དེ་མཁན་པོ། དེ་ནི་ངས་ལ་ཁོང་ཡིན་དེ་རྗེས་ཁྱེད། ཧ་ལོ། ཨ་ནི། ད་འདི་གསོ་སྦྱོང་བྱས་ནས་སྐབས་སུ་གསོ་སྦྱོང་ལྟུང་བ་ཕྱིར་བཅོས་ཚོགས་སུ་ཕྱིར་བཅོས་བྱས་ནས་སྐབས་སུ་ནི་དགེ་སློང་དགེ་ཚུལ་ཕ་གིས་ཕྱིར་བཅོས་བྱེད་པའི་མཉམ་དུ་ཡང་དགེ་ཚུལ་མ་ཡང་ཕྱིར་བཅོས་བྱེད་པ་མཉམ་དུ་བྱས་བསྡད་པ་དང་། ཡང་ན་དགེ་སློང་ཕ་གིས་ལྟུང་བ་ཕྱིར་བཅོས་བྱས་ཏེ་སྐབས་སུ་འདི་མཉམ་དུ་དགེ་སློང་མ་ཡང་མཉམ་དུ་བྱས་བསྡད་པ་དེ་ནི་ཁ་ཤས་དགོན་སྡེ་ཁག་ཁ་ཤས་དེ་ནི་ལག་ལེན་དེ་ནི་བསྟར་གྱི་ཡོད་ས་རེད་བ། དེ་འདྲ་བྱས་ཏེ་འདིའི་སྐབས་སུ། ནི་དགེ་སློང་ཕ་དང་མ་གཉིས་ཀ་མཉམ་ཚོགས་བྱས་ནས་ལྟུང་བ་ཕྱིར་བཅོས་དེ་ནི་ལས་ཆགས་ཀྱི་ཡོད་ན་མེད་ན། ད་ལས་ཆགས་ཀྱི་ཡོད་ན་ཡོད་པའི་གི་རྒྱབ་རྟེན་ལུང་འདྲ་བོ་ཅིག་དང་མེད་ན་མེད་པའི་ལུང་ཅིག་འོ་དེ་དང་གཅིག་དེ་ནས་གཅིག་དེ་ག་རེ་ཟེར་ན། ཁ་སང་སྔོན་མ་དགེ་བཤེས་ལགས་ཀྱིས་གསུངས་པའི་སྐབས་སུ་དེ་ནས། དེ་གང་ཟག་དགེ་སློང་འདི་ད་དགེ་འདུན་པ་དེ་གསོ་སྦྱོང་བྱས་དུས་སྐབས་སུ་གང་ཟག་གཅིག་ཨ་ནི་གསོ་སྦྱོང་མ་བྱས་ནས་ཡང་མིན་ན་འདོན་པ་ཕུལ་དགོས་རེད། འདོན་པ་མ་ཕུལ་ན་ཨ་ནི་གསོ་སྦྱོང་མ་བྱས་ནས་ཕར་ཕེབས་སོང་ན་འདི་ནི་དགེ་འདུན་དབྱེན་བྱེད་པའི་གི་དེ་ནི་ལས་བསགས་ཀྱི་རེད་རེད་བོ། གང་དེ་འདྲའི་རེད་བོ་གསུངས་སོང་ར། ད་དེ་དེ་འདྲའི་དགེ་འདུན་དབྱེན་བྱེད་པའི་ལས་བྱས་ཟེར་ཡ་དེ་ཅིག་རྒྱབ་རྟེན་ལུང་འདྲ་བོ་ཅིག་ཡོད་ཡིན་ནམ་ཡང་མིན་ན་ནི་དེ་འདྲའི་ཅིག་ག་ཚོད་རེད། དགེ་འདུན་དབྱེན་བྱེད་པའི་གི་ཚད་འདྲ་བོ་ཅིག་ག་འདྲ་ཟེར་ཡོད་ན་དེ་ཅིག་ལན་ཅིག་གནང་རོགས་བྱས་གསུངས། དེ་ནས་ཁྱེད་ཀྱི་དྲི་བ་དེ་ངས་ལན་བཞག་ན་འགྲིག་ཡོད་རེད། ང་ཚོ་དང་པོ་དགེ་སློང་གི་ད་དགེ་སློང་ཚང་མ་ཡང་དང་པོ་འཚོགས་དགོས་འདུག་དེ་ལྟུང་བ་ཕྱིར་བཅོས་བྱེད་དགོས་ར། དེ་ལྟུང་བ་ཕྱིར་བཅོས་དེ་མགོ་ལ་ང་རང་ཚོ་བསྟན་པ་རིན་པོ་ཆེ་ས་བཅད་དང་པོར་གྱུར་པ་བཙུན་པ་འདུལ་བ་འཛིན་པ་ཆེན་པོ། དེ་ནས་དེ་ལྟུང་བ་ཕྱིར་བཅོས་ཆོ་ག་ལ་ཐུགས་གཏད་པ་ཞེས་ཟེར་གྱི་ཡོད་ར། འོ་དེ་དགེ་སློང་གི་ད་དེ་མགོ་ལ་དེ་ནས་ཐུགས་གཏད་པ་ཞེས་ཟེར་བ་དང་བདག་ལ་ཡང་ཐུགས་གཏད་པ་ལ་བཀའ་དྲིན་ཆེ་ལགས་ཞེས་བརྗོད་ཤེས་ཡོད་ར། དེ་ནས་ང་ཚོ་དགེ་ཚུལ་གྱི་ཕྱིར་བཅོས་ཟེར་གོང་དུ་དེ་ལ་དེ་ནས་དགེ་ཚུལ་གྱི་དེ་ལྟུང་བ་ཕྱིར་བཅོས་བྱེད་པའི་གི་མགོ་ལ་ད་ལྟ་ང་ཚོ་ཆོ་ག་མང་པོ་ཅིག་གི་དེ་ཡི་གེ་ཚུར་བསྒྲིགས་ག་དེ་ནང་མི་འདུག་དེ་རྩ་བ་ནས་མི་འདུག་དེ་ཅི་དེ་དགོས་མ་རེད་ཟེར་ཡང་འདྲ་བོ་གི་དེ་འདྲ་ཡོད་རེད་ཚང་དེ་ཆད་སོང་འདྲ་རེད་ཚང་དེ་ག་རེ་རེད་ཟེར་ནས་ང་དྲི་བ་གཅིག་དེ་ཡིན་རེད་བ། དེ་ནས་དྲི་བ་གཅིག་དེ། དགེ་སློང་རྣམས་ཀྱི་གི་ཐོག་མར་ལྟུང་བ་ཕྱིར་བཅོས་ཟེར་དུས་ཁ་ཤས་ཀྱི་ཕྱི་ལོགས་གང་ཆགས་ཐོག་བྱེད་ཀྱི་འདུག་བ། ཁ་ཤས་ཀྱི་ནང་ལ་ནི་སྒོ་དེ་མར་རྒྱག་ནས་བྱེད་ཀྱི་འདུག་དེ་ནས་དེ་ཀྱི་ལྟུང་བ་ཕྱིར་བཅོས་བྱེད་པའི་གི་ཉེན་ཁ་ལ་ཀྱི་དགེ་ཚུལ་རྣམས་ཀྱི་གི་དེ་འདྲའི་མཐོང་རུང་གི་རེད་ཚང་ཀྱི་ཚིག་དང་སྒྲ་ལ་སོགས་པ་གོ་ན་འགྲིག་གི་རེད་ཚང་འགྲིག་གི་མ་རེད་ཟེར་ཡ་འདྲ། ཕྱི་ལོགས་ལ་བྱས་ན་ཀྱི་ཚང་མས་མཐོང་བསྡད་དེ་གོ་བདེ་བ་འདྲ་ཆགས་ཀྱི་འདུག་བ། འོ་དེ་ནི། ད་གང་ཟེར། ངས་ལས་ཡ་དེ་གོང་གི་དགེ་ཚུལ་དང་དགེ་ཚུལ་མ་དང་དགེ་སློང་མའི་སྐོར་གྱི་ཞིག་འདུག་བ། དེ་ལ་ཡ་ངས་ཡག་པོ་ཅིག་གསལ་པོ་ཅིག་ད་དྲན་གྱི་མི་འདུག་འདི་ལམ་ཙམ་རུ་ཞུས་པ་ཡིན། དང་པོ། དང་པོ་དང་པོ། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ། དེ་ནས། དགེ་སློང་མ་དང་དགེ་ཚུལ་མ་དང་། དེ་དགེ་སློང་མ་དང་། དེ་ནས་དགེ་སློང་ཕ་དང་དགེ་ཚུལ་ཕ་དང་། དེ་ཚང་མ་ལ་མཉམ་དུ། དེ་ནས་གསོ་སྦྱོང་དེ་ཚོ་མཉམ་དུ་ཚུགས། དེ་ནས་དབྱར་གནས་ཡང་མཉམ་དུ་ཚུགས། རེད་པ། དེ་འདྲ་བྱས་རེད་པ་དང་པོ་དང་པོ། དེ་འདྲ་ཞིག་ཡོད་མ་རེད་པས། དང་པོ་མཉམ་དུ་བྱས་དེ་ནི་ཁ་ཁ་བྱེད་དགོས་འདུག་ཟེར་ལབ་རེད་བ། རེད། གཅིག་ནས་ད་ཨ་ནི་ད་དང་པོ་ཡིད་བཞིན་ནོར་གཅིག་གསུངས་རེད། མ་ད་ངས་དེ་ངས་བཤད་ཡ་ཅེས་གོ་མི་འདུག་ལ། ག་རེ་ཟེར་དང་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་བཅས་པ་སྔ་ཕྱི་མང་པོ་ཡོད་རེད། ཨོ་རེད་རེད། དང་པོ་དེའི་སྐབས་ལ་ཡ་དཔེར་ན་དེ་ནི་དགེ་སློང་ཕ་མ་དང་དགེ་ཚུལ་ཕ་མ་མཉམ་དུ་ཚུགས་དེ་ར། རེད། མཉམ་དུ་ཚུགས་ནས་གསོ་སྦྱོང་དེ་ཚོ་མཉམ་དུ་ཚུགས། དབྱར་གནས་དང་དགག་དབྱེ་དེ་ཚོ་མཉམ་དུ་ཚུགས། ད་དེ་ནས་དེ་འདྲ་ཅིག་གང་རེད་ཟེར་ན་དེ་ཡང་རྙོག་དྲ་རེ་བྱུང་ནས་ད་ཁ་ཁ་བཟོས། རེད་བ། དེ་ནས་དབྱར་གནས་དང་དགག་དབྱེ་དང་ད་ཡིན་ན་ཡང་དེ་ཡང་དགེ་སློང་ལ་ཞུ་དགོས་རེད་བ། རེད། རེད་བ། རེད། དགེ་སློང་ལ་ཞུ་ནས་དཔེར་ན་གསོ་སྦྱོང་རེ་བ་ཚུགས་པ་ཡིན་ན་ཡང་དེ་ནས་གསོ་སྦྱོང་ཚུགས་ཡ་ད་དགེ་སློང་པའི་གཞི་རྟེན་རེ་བ་ཅིག་ལ་ཡང་སྙན་སེང་ཞུ་ནས་ར། སྙན་སེང་ཞུ་ནས་དགེ་སློང་ག་ས་དེ་གསོ་སྦྱོང་ཚུགས་ཀྱི་ཡིན་སྙན་སེང་ཞུས་ན་མ་གཏོགས་སྙན་སེང་མ་ཞུས་པ་ལ། གསོ་སྦྱོང་ཚུགས་པ་ཡིན་ན་ལྕི་བའི་ཆོས་བརྒྱད་ལས་འདས་འགྲོ་དགོས་རེད་བ། དེ་ལྕི་བའི་ཆོས་བརྒྱད་ཀྱི་ནང་ལོགས་ལ་དེ་ནི་དགེ་སློང་ལ་ཞུ་བ་དེ་གསོལ་དགོས་པ་མང་པོ་ཆགས་རེད་བ། དགེ་སློང་ཕ་ཡི་ཆ་གང་དེ་འདྲ་ཞིག་མང་པོ་ཡོད། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་དང་པོ་དེ་ཕྱིས་སུ་རྗེས་ལ་དེ་ག་རེ་ཟེར་ན་སོ་སོ་སོ་བྱས་དགོས་པ་རེད་ཅེས་དེ་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ལྟ་ད་རྗེས་ཀྱི་གཙོ་ཆེ་བ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བལྟས་ན་ཕལ་ཆེར་ཁ་ཁ་སོ་སོ་བྱེད་དགོས་ཡ་རེད་མ་གཏོགས་མཉམ་དུ་བྱས་ན་ཀྱང་འགྲིག་ག་ཡིན་ན་བསམ་བསམ་རུ་ཅིག་ང་རང་དེ་འདྲ་རུ་དྲན་འདུག་ལགས་སོ། དེ་ནི་ད་ངེད་ཀྱི་ལས་ཀ་གཅིག་དེ་ཁི་དེ་རེད། དེ་གཅིག་ཤེས་ཆོག་པ་ཞིག་རེད་བ། ག་རེ་ཟེར་ན་ངས་ཟེར་ན་དགེ་སློང་མ་སྒྲུབ་དགོས་ཀྱི་འདུག་ཟེར། མ་སྒྲུབ་ན་དེ་ཚོ་དགེ་ཚུལ་མ་དེ་ཚོ་གསོ་སྦྱོང་མ་བཟོ་ན་གསོ་སྦྱོང་མ་བྱས་པའི་ཉེས་པ་ཡོད་རེད་བ་ཟེར། ཁྱེད་དེ་ལ་དེ་ངས་ཨུ་ཚུགས་ཀྱིས་དེ་བྱས། ད་དགེ་བཤེས་དང་ངེད་གཉིས་པའི་དེའི་དོན་དག་ལ་བློ་མཐུན་པ་རེད་རེད། དེ་ག་རེ་རེད་ཟེར་ན། ད་ཁ་ཤས་ཟེར་ན་དགེ་སློང་མ་དགོས་འདུག་ག་རེ་རེད་ཟེར་ན་བུད་མེད་ལ་ཐོབ་ཐང་དགོས་འདུག་ཟེར་ལབ། ད་དེ་ལ་ཕྱོགས་སུ་འགལ་མི་འདུག་ད་གཅིག་ཕྱོགས་གཅིག་ནི་ཕྱོགས་རེད་འདུག་ཕྱོགས་གཅིག་ནི་ཕྱོགས་མི་འདུག་བ་ད། དེ་ནས་ཡིན་ན་ཡང་དམ་པ་ཆོས་ཀྱི་དབང་དུ་བཏང་པ་ཡིན་ན་དགེ་སློང་མ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དཔེར་ན་ང་ཚོ་དགེ་ཚུལ་འདྲ་པོ་ཅིག་ལ་དགེ་སློང་མེད་ན་ག་རེ་ཆགས་འགྲོ་རེད་ད། ཡོངས་གྲགས་ཕུལ་ས་ཡོད་མ་རེད་བ། རེད་བ། ལྟུང་བ་ཕྱིར་བཅོས་བཟོ་འོང་ས་ཡོད་མ་རེད་བ། ཡུལ་ཡོད་མ་རེད་དེ། དགེ་སློང་མེད་ན་དེ་གང་བྱེད་དེ། ད་ལྟུང་བ་ལུང་པ་གང་ཉར་བསྡད་དེ་རེད་བ། ཨོ་དེ་ནང་བཞིན་དེ་ནི་ད་དགེ་ཚུལ་མ་དེ་ད་དཀའ་ལས་ཁག་པོ་རེད་ཅོ། ད་ང་རང་ཚོ་དཔེར་ན་ཅིག་ཀམ་ཚང་རུ་ཕྱིན་པ་ཡིན་ན། སྐད་ཆ་གསལ་པོ་བཤད་བཞག་ན་ཀམ་ཚང་ལ་ད་དགེ་ཚུལ་མ་ཡོད་མ་རེད་ད། ཀམ་ཚང་ལ་དགེ་ཚུལ་མའི་སྡོམ་པ་གནང་གི་མི་འདུག་བ། དེ་གནང་ལུགས་སྲོལ་གནང་གི་མི་འདུག་བ། དེ་ནས་བར་མ་རབ་བྱུང་ཙམ་ཞིག་བསྒྲུབས། དེ་ནས་དགེ་ཚུལ་མ་དེ་གནང་གི་ཡོད་མ་རེད། དེ་ག་རེ་ཟེར་ན་རྒྱལ་དབང་16་པས་གནང་གི་ཡོད་མ་རེད་ལ། དེ་རྒྱལ་དབང་16་པའི་ཞལ་སློབ་དེ་ཚོས་གནང་གི་མེད་པ་འདྲ། ག་རེ་ཟེར་ན་ད་དེ་ཀརྨ་འཕྲིན་ལས་པའི་ལས་ཆོག་ཐོག་གནང་གི་ཡོད་ཟེར་བ། ཀརྨ་འཕྲིན་ལས་པའི་ལས་ཆོག་དེ་ཡིན་དུས་ཙང་དེ་རིང་ནི་ཕལ་ཆེར་དེ་རིང་ཡིན་དུས་ཙང་ནས་ད་དེ་ཁྱད་མཚར་ཅོག་ད་དེ་གསལ་པོ་ལབ་ནས་ཆོག་ས་གི་མི་འདུག་གང་ལྟར་དེ་འདྲ་རེད་ཅིག་རེད། ད་དགེ་ཚུལ་མ་ཡོད་པའི་དབང་དུ་བཏང་པ་ཡིན་ན། ད་དགེ་ཚུལ་མ་དེ་གིས་དཔེར་ན་ལྟུང་བ་ཕྱིར་བཅོས་རེ་བྱེད་དགོས་པ་ཡིན་མིན་ན་ཡིན་གཅིག་མིན་གཅིག་དགེ་སློང་མ་དགོས་རེད་བ། དེ་ནས་དགེ་ཚུལ་མའི་སྡོམ་པ་འབོག་དགོས་པ་ཡིན་ན་དངོས་གནས་བྱས་པ་ཡིན་ན། འདུལ་བ་དང་མཐུན་པ་བྱས་པ་ཡིན་ན་དགེ་སློང་མ་དགོས་པ་མ་གཏོགས་པའི་དེ་ནི་དགེ་སློང་ཕ་དགེ་ཚུལ་མའི་སྡོམ་པ་འབོག་ཟེར་འབོག་ཆོག་ཟེར་ཅིག་ད་ག་ད་ལུང་དབྱར་གྱི་གཞི་ནང་འདི་དེ་ཅིག་སྐད་ཆ་རེད་མ་གཏོགས་གཞན་ད་དམིགས་བསལ་ལ་མ་གཏོགས་པའི་གི་སྤྱིར་བཏང་རབ་བྱེད་པ་ཡིན་ན་དེ་བྱེད་ཆོག་པ་མ་རེད་ད། ཡུལ་དུས་གནས་སྐབས་དེ་ལ་དགེ་སློང་ཕ་མ་རྙེད་པ་ཡིན་ན། དེ་ནི་ཕལ་ཆེར་དགེ་སློང་མ་མ་རྙེད་པ་ཡིན་ན་དགེ་སློང་ཕ་ཡི་དགེ་ཚུལ་མའི་སྡོམ་པ་འབོག་ཆོག་པ་འདྲ་པོ་ཅིག་རེད་མ་གཏོགས་གཞན་ཡུལ་དུས་གནས་སྐབས་དེ་ལ་དེ་ནི་ག་རེ་ཟེར་དགེ་སློང་མ་ཡོད་པ་ཡིན་ན་དེ་འབོག་ཆོག་པ་མ་རེད་ད། དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་དེ་གི་ཅིག་དཀའ་ངལ་རུ་ཆགས་བསྡད་ཡོད། ད་གང་ལྟར་དེ་ཚོ་གནས་ཚུལ་བཤད་མ་རེད། ད་གཞན་དག་དེ་ཚོ་ལན་སྐྱོན་དང་། ད་གིན་ལན་བྱས་པ། ད་གིན་དེ་ཁུལ་དེ་རེད་བ། མ་རེད་མ་རེད་ཁོང་། ཨོ་དེ་དེ་རེད། དེ་དགེ་འདུན་དབྱེན་གྱི་ཅི་ཟ་དེ། ཨོ་དེ་འདི་རེད་དེ། ཨ་ནི་ཁ་སང་ངས་ཞུ་ཡག་དེ་ནང་ལོགས་ལ་དགེ་སློང་གཅིག་ཡིན་ནས་མ་ཡོང་ན་ལས་ཆགས་ཀྱི་ལ་སྒྲུབ་སོ་རེད་མ་གཏོགས་དགེ་འདུན་དབྱེན་མ་རེད། དགེ་འདུན་དབྱེན་ཡོང་བ་ལ་བཞི་རེ་བཞི་རེ་ཕྱོགས་གཉིས་ཀ་ནས་ཚོགས་ཀྱི་ཡིན་ཙང་། དགེ་སློང་བཞི་འདྲ་བོ་ད་འཇོ་ལ་སེར་པོ་ཁ་ནས་ཡི་གེ་གསོ་སྦྱོང་ཚོགས་མི་ནས་མི་བཞི་ལྔ་དེ་ནས་འགྲོ་ན་དེ་ནས་ཉེན་ཁ་ཚ་བོ་ཞེ་དྲག་རེད། དཀྱིལ་འཁོར་བ་བཅས་མེད་ན་རང་བཞིན་གྱི་ཚ་བ་ལྕགས་རི་ཀ་བ་གཅིག་གི་ནང་ལོགས་ལ་མཚམས་གཅིག་ཡིན་ཙང་། ཨ་ནི་དགེ་འདུན་ཨ་ནི་ལས་ཀྱི་ཆོ་ག་ཨ་ནི་དཔེར་ན་གནས་ལ་བློ་མཐུན་བཟོ་ར་གང་དེ་ལ་གནས་ལ་བློ་མཐུན་བཟོ་བའི་གི་ཆོ་ག་ཕལ་ཆེར་བཤད་པ་ན་དགེ་འདུན་དབྱེན་རེད་ད། ཕལ་ཆེར་སོང་པ་ན་དགེ་འདུན་དབྱེན་གྱི་ལས་བསགས་ཚར་རེད། མིག་གི་ཏོ་ཁ་ཡ་མཐོང་ཡ་གི་ཡ་མ་རེད་དེ། ད་ལས་ད་ག་རོ་བསགས་ཚར་རེད། ཡིན་ན་ད་དེ་ང་ཚོ་དོ་སྣང་ཅིག་བཟོ་ན་ཁོ་ཅིག་ཨ་ལས་འདི་ཉེན་ཁ་ཡོད་སོ་སོ་ཞུས་ན་འདུལ་བའི་བསྟན་པ་ལ་གཅེས་སྤྲས་བཟོ་ཞིག་ཕན་ས་རེད་མ་གཏོགས། ད་ཡང་ཧ་ཅང་གསལ་བོ་བཤད་བསྡད་ན་ཉེན་ཁ་ཚ་བོ་ཞིག་འདུག་མི་མང་པོ་སྤྲོ་ལོང་འགྲོ་ར་ཁོ། ཨ་ནི་ང་ཚོ་སྔོན་མ་ནས་ཅི་བསྡད་རེད། ད་ཨ་ནི་གསར་པ་ཞིག་ཟེར་ནས་མི་ཁ་ཤས་ཕུན་སུམ་ཚོགས་པ་ཁ་ཤས་ཀྱི་དེ་བྲེལ་བོ་རེད། ཡིན་ན་ང་ཚོ་གི་བཤད་དེ་དེ་ཡིན་དུས་འདུལ་བ་ནང་བཞིན་གྱི་བཤད་དེ་རེད་མ་གཏོགས་ར་བ། ཡང་འདུལ་བ་ནང་བཞིན་གྱི་བཤད་པ་ཚོ་ཅིག་གི་སོ་སོ་གི་ཞིབ་ཡིད་དུ་ཟེར་གོ་མ་ར། ད་དེ་ནི་དོ་སྣང་བཟོ་ན་བཟོ་བདེ་བོ་ཞེ་དྲག་རེད་འདུག་ཁོ། ཁོ་གར་དཀྱིལ་འཁོར་བ་བསྐྱེད་བཞག་ན་དེ་ནས་བཟོས་ཏེ་ཁོ། གནས་དེ་ལ་དཀྱིལ་འཁོར་བ་བསྐྱེད་ཚར་རྗེས་ལ་དགེ་སློང་རང་བཞིན་གྱི་ཚོགས་ཀྱི་ནང་ལ་དཀྱིལ་འཁོར་བ་ནང་ལོགས་ཉལ་དགོས་མ་རེད། དགེ་སློང་ཁྱེར་ནས་མེད་མ་སོང་ན་གནས་འཇིག་གི་མ་རེད། དེ་བཞིན་ཀུན་ལ་བླང་ཐབས་ཡོང་རྒྱུ་དེ། དཀྱིལ་འཁོར་བ་བསྐྱེད་པའི་ཆོ་ག་ལ་སོགས་པ་བཟོ་དགོས་མ་རེད། ཡང་མིན་ན། མཚམས་བཅད་པ་དང་མཚམས་ལུས་ཀྱི་བཅད་པ་དང་ངག་གི་བཅད་པ་གཉིས་ཡོད་ར། ངག་གི་བཅད་པ་ཆོ་ག་རྒྱག་གི་རེད། ལུས་ཀྱི་བཅད་པ་དེ་ད་ག་རུ་ད་ང་ཚོ་འདི་དཀྱིལ་འཁོར་བ་འདི་ཡིན་ད་ཟེར་ནས་ཕར་རྩིས་རྒྱག་རུ་འགྲོ་གི་རེད་ཁོ། ལུས་ཀྱི་བཅད་པ། མཚམས་བཅད་པ་ནི་མཚམས་ལས་ཀྱི་མཐའ་འོ་ཟེར་ནས་རྒྱ་ཆེར་འགྲེལ་དུ་མདོ་རྩ་བ་ནང་མཚམས་བཅད་པ་དེ་མཚམས་ལས་ཀྱི་མཐའ་རེད་ཟེར་ལས། ད་ཅི་དེ་རེད། ཨ་ནི་དགེ་འདུན་དབྱེན་ཟེར་ད་འདི་ཉེན་ཁ་འདི་རེད། ཨ་ནི་གསོ་སྦྱོང་ཚོགས་དེ་ག་ལ་དང་པོ་འགན་འཁྲི་འདུ་ཡ་དང་མི་བརྟག་དཔྱད་བཟོ་མཁན་ཨ་ཡོང་ལྟ་དགོས་འདུག་མ་གཏོགས། ད་ཟེར་ཚོགས་ཆོག་གི་མི་འདུག་ཨ། བརྟག་དཔྱད་བཟོ་དེ་ག་ལ་བརྟག་དཔྱད་བཟོ་མཁན་དེ་གི། ད་ཚོགས་ཞུགས་གལ་ཆེ་མ་རེད་ཟེར་སེམས་ལ་ཞེ་ཕུད་ལ། ཁོང་ཚོ་དང་མཉམ་དུ་ཚོགས་འདོད་མེད་པ་ཅིག་གློ་བུར་དུ་སླེབས་སོང་ན་དེ་ཚོ་མ་ཡོང་མཉམ་དུ་མི་ཚོགས་པའི་ཆེད་དུ་བརྟག་དཔྱད་བརྟག་དེ་བཟོ་འདུག་འདུག་བཟོ་ནས། ད་ཚོགས་ཞུགས་གལ་ཆེ་གི་མ་རེད་ཟེར་ཡས་དེ་ལ་ད་འདི་ཡོད་རེད་དེ་ནས། ཡིན་ཤག་དེ་ཞུ། ངས་དེའི་བར་དུ་དེ་ལ་ཡ། འབྲེལ་མེད་དོན་གཞན་སྐད་ཆ་ཅིག་བཤད་ཆོག་འབྲེལ་མེད་དོན་གཞན། གཡག་ར་གཡས་གཡོན་གཉིས་ལྟ་བུ་ད་དོན་དག་ཅིག་རྒྱུ་མཚན་ཅིག་བཤད། ད་དེ་ག་རེ་ཞུ་ཡ་ཡོད་ཟེར་ན། ང་དེ་ཡང་ཅིག་འགྲོ་གི་ས་རེད། མ་འགྲོ་གོང་ལ་ག་རེ་ཞུ་ཡ་ཡོད་ཟེར་ན། དོན་དག་གཉིས་ཀྱི་ཐོག་ལ་འགྲེལ་བཤད་ཞུ་ཡ་ཡོད། གཅིག་དེ་ག་རེ་ཡིན་ཟེར་ན། དགོན་པ་ཁག་གི་བཤད་གྲྭ་ཁག་གི་ར། ཁ་སང་སྔོན་མ་ནས་ངས་ཞུས་པ་ནང་བཞིན། བཤད་གྲྭ་ཁག་གི་དགེ་འདུན་པ་ཚོ་ད་ད་ལོ་བོད་ཀྱི་སྒར་ཆེན་སོ་མར་བའི་དེའི་ནང་ལོགས་ལ་བའི་བཞུགས་དགོས་ཀྱི་རེད། དེ་བཞུགས་དགོས་དུས་ཙང་ནས་ཨ་ནི་གྲྭ་པ་15་15་ད་དགོན་པ་ཁ་ཤས་གྲྭ་པ་15་མེད་པ་དེ་འདྲ་ཡོང་སྲིད་ཀྱི་རེད། ད་གང་ལྟར་ཡང་མདོར་ན་ད་གྲྭ་པ་10་ཡོད་ན་10་ལ་ད་འགན་འཁུར་མཁན་རེ་གཅིག་གྲྭ་པ་ལྔ་ཡོད་ན་ལྔ་ལ་འགན་འཁུར་མཁན་རེ་གཅིག་ད་དེ་འདྲའི་རེ་གཅིག་བཟོ་དགོས་འདུག་ཁ་སང་ཞུས་པ་ནང་བཞིན་ད་ཕལ་ཆེར་བཟོས་ཚར་ཡོད་ཀྱི་རེད། དེ་རིང་ཡིན་དུས་ཙང་ན་ད་དེ་ད་དགོན་པ་སོ་སོའི་གི་མིང་ཐོ་ཞིབ་ཆ་དེ་དགེ་འདུན་པ་རེ་ད་གྲྭ་པ་རེ་རེའི་མཚན་དེ་བཀའ་བརྒྱུད་སྨོན་ལམ་འབྱོར་ཐོ་ཚན་པར་དེ། ད་དེ་རིང་དགོང་དག་མ་བྱུང་ན་སང་ཉིན་ཞོགས་པས་ངེས་པར་དུ་དེ་ཕུལ་དགོས། དེ་དགོན་པ་སོ་སོའི་གི་དགེ་འདུན་པ་རེ་རེའི་མཚན་དེ་རེ་རེ་བཞིན་དུ། དེ་ནི་ད་ནང་བཞིན་དེ་དང་མཉམ་དུ་ག་རེ་ཕུལ་དགོས་འདུག་ཟེར་ན། འོ་ད་ང་ཚོའི་གི་དེ་ནི་བཤད་གྲྭ་འདིའི་གི་དེ་ནི་བའི་ག་རེ་ཞུ་ད། ད་བཅུ་དཔོན་ཟེར་ན་འདྲ་དང་འགན་འཁུར་མཁན་མི་15་15་འགན་འཁུར་མཁན་མི་སུ་སུ་ཡིན་པ་དེའི་དེ་ཡང་བའི་ངོས་འཛིན་གསལ་པོ་བྱས་བྱས་ཨ་ནི་ཁོ་ཚོ་ལ་ངོ་སྤྲོད་ཞུ་དགོས་པ། དེ་གཅིག་གནང་རོགས་གནང་ཞུ་ཡ་ཡིན། ད་དེ་ནས་དོན་དག་གཉིས་པ་དེ་ག་རེ་ཡིན་ཞུས་པ་ཡིན་ན། དེ་ནས་ད་དེ་རིང་འདྲ་བོ་བྱས་པ་ཡིན་ན་ཟླ་བ་11་པའི་ཚེས་པ་3་རེད། དེ་ཡིན་དུས་ཙང་ནས་དཔལ་ལྡན་དུས་གསུམ་མཁྱེན་པ་དེ་ནས་ཞི་བར་གཤེགས་པའི་གི་ད་དགོངས་རྫོགས་ཀྱི་དུས་མཆོད་རུ་འཁེལ་ཏེ་ཡོད་རེད། དེ་འདྲ་ཡིན་དུས་ཙང་དཔེར་ན་དགའ་ལྡན་ལྔ་མཆོད་འདྲ་བོ་བྱས་པ་ཡིན་ན་རྗེ་རིན་པོ་ཆེ་དགོངས་པ་རྫོགས་པའི་དུས་རེད་པ། རེད། རེད་པ། རྗེ་རིན་པོ་ཆེ་ད་དགོངས་པ་རྫོགས་པའི་གི་དུས་མཆོད་རུ་འཁེལ་ཏེ་ཡོད་རེད། དེ་དང་མཚུངས་པ་ད་ང་ཚོ་ཅིག་སྒྲུབ་བརྒྱུད་ཀརྨ་ཀམ་ཚང་པའི་ཅིག་བསྟན་པའི་ད་སྲོལ་འབྱེད་ཟེར་ན་འདྲ་འདུག་སྟོན་པ་དབུ་བཙུགས་མཁན་ཟེར་ན་འདྲ་འདུག་དཔལ་ལྡན་དུས་གསུམ་མཁྱེན་པ་རེད། ད་ཁོང་གི་འཁྲུངས་པའི་ལོ་ད་ག་རེ་ཟེར་དུས་ཚོད་ཚེས་གྲངས་གསལ་པོ་ཡོད་མ་རེད། དེ་མེད་དུས་ཙང་ནས་ད་སྐུ་གཤེགས་པའི་གི་དུས་ཚོད་ཚེས་གྲངས་འདྲ་བོ་དེ་ད་རྩ་ཆེ་ཤོས་རུ་ཆགས་བསྡད་ཡོད་རེད། དེ་དེ་རིང་འཁེལ་བསྡད་ཡོད་རེད། ད་ངས་དེ་བཤད་ཡག་དེ་ཕྱིས་དྲགས་ཡིན་མི་འདྲ་གཞན་མ་གཏོགས་ད་ང་ཚོ་ཅིག་དེ་འདོན་ཡག་འདྲ་བྱེད་ཡག་འདྲ་དེ་ཅིག་བྱ་བ་བྱེད་རོགས་ད། ད་བྱེད་རོགས་རེད། དེ་ག་རེ་ཟེར་ན་ངས་དེ་བཤད་ནམ་རྒྱུན་མི་ཚོ་ཞེ་དྲག་ཧ་གོ་མི་འདུག་དེ་དུས་མཆོད་དེ་བྱེད་པ་རེད་བ། བསྐལ་པ་སྔ་མ་སྒྲུབ་བརྒྱུད་ཀྱི་ཕྱག་བཞེས་ལ་དུས་མཆོད་བྱེད་ཡག་གི་ལུགས་སྲོལ་ཡོད་རེད། དུས་ཀྱི་མཆོད་པ་ཟེར་ཡག་དེ་ག་རེ་ཟེར་ན་བླ་མ་སྐུ་གཤེགས་པ་དང་། དེ་ནས་སྐུ་འཁྲུངས་པ་དང་། དེ་ནས་དྲག་ལ་སོགས་པ་དེ་འདྲས་ཀྱི་བའི་འགྲོ་བའི་དོན་རླབས་པོ་ཆེ་མཛད་པའི་སྐབས་ལ་ཡང་དེ་ནས་ ག་རེ་ཞུ་རེད་དེ་ང་ཚོས་ཀྱི་གསོལ་བ་བཏབ་མཆོད་པ་ཕུལ་བ་ཡིན་ན་དེ་ནས་ཕན་ཡོན་ཆེ་བ་ཡོད་རེད། རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་ལས་གསུངས་པ་ནང་བཞིན་ད་དེ་འདྲས་ཀྱི་ག་རེ་ཞུ་རེད། འདས་པའི་ལོ་ཟླ་ཚེས་གྲངས་རྣམས་མ་ནོར་ངེས་པར་བཟུང་ནས་ནི། ད་དེ་འདྲས་ཀྱི་ཚིག་ཅིག་འདུག་ག་དེ་ནས་དུས་སང་ད་ཅིག་བྱ་ཡ་འདུག་ད་ལམ་སང་ལམ་སང་ཅི་བྱེད་འདི་བྱེད་ཅང་མི་འདུག་ག་ད། སྔོན་མ་དེ་དུས་གསུམ་མཁྱེན་པའི་བླ་སྒྲུབ་ཅིག་བརྩམས་ཡོད་རེད། ད་ཡང་དེ་ལ་ནི་ཡང་གཏོར་མ་རེ་ཅིག་ཅིག་བཅག་དགོས་རེད་མ་གཏོགས་ཡང་དེ་ལམ་སང་ལམ་སང་ཅིག་ཡོང་ཨ་ཟེར་མཁན་མི་འདུག་ད་ག་རེ་བྱེད་དགོས་ཡིན་ན། མ་ཡང་ན་གཏོར་མ། གཏོར་མ་སེ་གྲིན། ད་ག་རེ་བྱེད་དགོས་ཡིན་ན་ད་དེ་ཅིག་བསམ་བློ་ཞིག་བཏང་དགོས་མེད་འགྲོ་བསམ་པ་རེ་ཅིག་ད་དེ་མ་བྱུང་ན་ཡང་ཕར་བླ་མ་རྒྱང་འབོད་རེ་འདོན་བཞག་འགྲིག་མི་འགྲོ། རེད་བ། བླ་མ་རྒྱང་འབོད་ནམ་རྒྱུན་ཡིན་ན་ཅིག་མཆོད་མེ་རེ་སྤར་བྱེད་ཀྱི་ཡོད་རེད། ད་ངས་དེ་ཅིག་ཕྱི་ལོགས་ལ་ཅིག་ཕྱིན་བྱས་དེ་རྒྱ་གར་ཡང་དེ་ཅིག་མཚམས་མཚམས་ཅིག་ཁྱད་མཚར་རེད། ད་ཆང་ས་བརྒྱབ་དེ་ངས་སོ་ཞིག་དེ་རྒྱ་གར་ཅིག་བཏང་ཡོང་འདུག་བ་གློག་ཅིག་དེ་འདྲ་ཅིག་ངས་ཅིག་ག་འདྲ་རེ་བྱ་ཐུབ་ཅིག་ལྟ་གི་ཡིན། ད་དེ་གཉིས་པོ་དེ་དོན་དག་དེ་གཉིས་པོ་དེ་རེད། དེའི་ནང་ནས་ད་ངེས་པར་དུ་དེ་འབྱོར་ཐོ་དེ་ཐོ་དེ་དོ་དགོང་དགོང་དག་འམ་སང་ཉིན་ཞོགས་པའི་དགོན་པ་ཁག་གི་ཆོས་འབྲེལ་པ་དེ་ཚོས་ཀྱིས་དེ་ནས་འགན་འཁུར་ནས་ཕུལ་དགོས་འདུག་དེ་མ་ཕུལ་ན་སང་ཉིན་ག་རེ་ཡོང་གི་རེད་ཟེར་ན། གཅིག་བྱས་ན་སྐུ་འགྱེད་རག་མདོག་ཁ་པོ་མ་རེད། རེད་བ། ཐོ་ཏག་ཏག་མ་སྤྲད་ན་སྐུ་འགྱེད་རག་མ་འདྲ། དེ་ནས་ཕར་འགྲོ་དུས་ད་འགྲོ་སོང་གི་བཀའ་བརྒྱུད་སྨོན་ལམ་བཏང་དགོས་རེད། དེ་རག་མདོག་ཁ་པོ་མ་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ད་དེ་དེ་ཚོ་འགན་རུ་འཁུར་བྱས་ཨ་ནི་འབྱོར་ཐོ་ཚན་པ་ལ་ཕར་སྤྲད་དགོས་འདུག་ཁོ་ཚོར་མངོན་ཤེས་ར་མེད། མི་རེ་རེ་བཞིན་མིང་ཧ་གོ་མ་རེད་བ། དེ་ནས་སྤྱི་བཏང་གི་དགོན་པ་སོ་སོ་ལ་མི་གྲངས་ག་ཚོད་ཡོད་མེད་ཀྱི་སྡོམ་རབ་དེ། སྡོམ་གྲངས་དེ་ད་ངས་ཁོ་ཚོར་སྤྲད་བཞིན་ཡོད། དེ་ཡིན་ན་མི་རེ་རེ་གི་མིང་དེ་དགོས་ཀྱི་འདུག་ད་ག་ནང་བཞིན་གྱི་ད་པའི་འགན་འཁུར་མཁན་ད་15་ལས་མང་མཐའ་15་རེད། ད་ཉུང་མཐའ་མི་གཅིག་ཡིན་ན་འགྲིག་གི་རེད། ཁོ་རང་ཁོ་རང་འགན་འཁུར་དགོས་ཀྱི་རེད། ད་གང་ལྟར་དེ་འདྲས་བྱས་ནས་ད་དེ་རེ་རེ་བཞིན་དུ་བྱ་རོགས་འདུག་སེ་ཡིན། ཐུགས་རྗེ་ཆེ།